ཨ་ཡ། ཉན་ཐོས་ཀྱི་དོན་དངོས་རྟོགས། ཉན་ཐོས་ཀྱི་སྦྱོར་ལམ་གྱི་མཚན་ཉིད་ཀྱི་རོ། ད་ཚོགས་ལམ་དེ་སོང་ཚར་བ་རེད་རོ་ང་ཚོ། ད་ལམ་ལྔ་ཡི་ནང་ནས་ཚོགས་ལམ་གཅིག་སྦྱོར་ལམ་གཅིག་ཨ་ནི་མཐོང་ལམ་གཅིག་སྒོམ་ལམ་གཅིག་མི་སློབ་ལམ་གཅིག་ད་དེའི་ནང་ནས་སྦྱོར་ལམ་ཟེར་བ་དེ་སླེབས་རེད་རོ། སྦྱོར་ལམ་ཟེར་དུས་སྒྲ་བཤད་ག་རེ་སོང་། ཌེ་ཕི་ནི་ཤན་འདྲ་བོ་ག་རེ་སོང་། སྦྱོར་ལམ་ཟེར་དུས་ཌེ་ཕི་ནི་ཤན་ཕྲེང་འདོད་ཁྱོད་ཚོ། སྟོང་ཉིད། སྟོང་ཉིད་མངོན་སུམ་དུ་རྟོགས་པའི་ལམ་ལ་སྦྱོར་བའི་སྔོན་འགྲོ་དེ་ལ་མ་རེད། སྦྱོར་ལམ་ཟེར་དུས་ས་བཏགས་སྤ་ཡ་བཏགས་སྦྱ་ན་རོ་སྦྱོར་ར་སྦྱོར་ཟེར་བ་དེ་རོ། སྦྱོར་ཟེར་བ་དེ། ཊེན་སི་ཕོརམ་ལབ་རོ། མཐོང་ལམ་ལ་སྦྱོར་བ་ཅིག་ཊེན་སི་ཕོར་མེ་ཤན་ཟེར་བའི་བཟོ་འདྲ། སྦྱོར་ཟེར་དུས་ད་སོ་སོའི་སྐྱེ་བོའི་ལམ་ནས་ད་ཨ་ཀྱཱ་ཀུན་ཉོན་ལབ་ཀྱོག་དེ་ག་རང་རེད། འཕགས་པའི་ལམ། སྟོང་ཉིད་མངོན་སུམ་རྟོགས་པའི་བློ་ལ་ཡར་སྦྱོར་བའམ། སོ་སོའི་སྐྱེ་བོའི་ལམ་ནས་ཨ་ནི་མཐོང་ལམ་ལ་ཡར་སྦྱོར་མཁན། མཐོང་ལམ་ལ་ཡར་ཊེན་སི་ཕོརམ་བྱེད་མཁན་ཅིག་ཡིན་པ་ཡིན་ཙང་ཨ་ནི་དེ་ལ་སྦྱོར་ལམ་ཟེར་ལབ་རེད་ཟེར་བ། སྦྱོར་ལམ་ཟེར་ལབ་དགོས་རྒྱུ་མཚན་དེ་རེད། ཨ་ནི་དེ་ལ་དོན་དངོས་རྟོགས་དེ་ལ་དོན་དངོས་རྟོགས་སྦྱོར་ལམ་གྱི་མཚན་ཉིད་ལབ་རེད་ཟེར་བ། དོན་དག་མངོན་པར་རྟོགས་པ། མངོན་པར་རྟོགས་པ་ཟེར་དུས་ཧ་གོ་བ་ཟེར་བའི་བཟོ་འདྲ། ང་ཚོ་རི་ཨ་ལ་ཟིང་ཟེར་ཡ་ཅིག་རི་ཨ་ལི་ཊི་ཟེར་ཡ་དེ་འདྲའི་འདྲ་བོ་ཅིག་རོ། ད་དངོས་རྟོགས་ཟེར་ལབ་འོང་དུས་མངོན་པར་རྟོགས་པ་ཟེར། འདི་ལ་དངོས་རྟོགས་ཟེར་བ་དེ་ལ་གཉིས་གོ་རྒྱུ་འདུག་བོད་པའི་སྐད་ནང་ལོགས་ལ་ག་རེ། མངོན་རྟོགས་ཟེར་ལབ་པ་ཡིན་ན། མངོན་པར་རྟོགས་ཟེར་བ་ཅིག་དང་མངོན་རྟོགས་ཟེར་བ་ཅིག་ད་ཁྱད་མཚར། འདི་ནའུན་རེད་དོ། ད་ལྟ་ནའུན་རེད་དོ་ང་ཚོ། མངོན་པར་རྟོགས་པ་ཟེར་ལབ་འོང་དུས་ནའུན་རེད་དོ། མཚམས་མཚམས་ལ་མངོན་པར་རྟོགས་ཟེར་བ་ཡིན་ན་ཡང་མངོན་སུམ་དུ་རྟོགས་ཟེར་ཡ་འདྲ་བོ་ཡང་ཅིག་ཝརབ་ལ་ཏོག་ཙམ་སླེབས་འགྲོ་སླེབས་འགྲོ་འདྲ་བོ་བྱེད་དོ། ད་ལྟ་ནའུན་རེད། ད་གང་ལྟར། རི་ཨ་ལ་ཟེ་ཤན་ཟེར་བའི་བཟོ་འདྲ་རོ། དེ་གཅིག་རོ། དོན་དག་དེ་ལ་མངོན་སུམ་དུ་རྟོགས་ཡོད་རེད་ཟེར་བ། ད་དོན་དག་ག་རེ་ཟེར་བ་ཡིན་ན། སྦྱོར་ལམ་གྱི་གནས་སྐབས་སུ། ད་ཉན་ཐོས་ཡིན་ན། བདག་མེད་ལ་དམིགས་པའི་གི་ལྷག་མཐོང་ཐོབ་ཡོད་རེད་རོ། རང་རྒྱལ་ཡིན་ན་ག་རེ་ཐོབ་ཡོད་རེད། བདག་མེད་ལ་དམིགས་པའི་ལྷག་མཐོང་། བདག་མེད་རེད། དེ་ལས་གཞན་པ་བརྩི་ཡ་ཡོད་རེད་དེ་མ་རེད། ཉན་རང་གཉིས་གཅིག་པོ་མ་རེད་གི་ཞེས། རང་རྒྱུད་པའི་ལུགས་ལ་ཏོག་ཙམ་ཁག་ཡོད་རོ་ད་ལྟ། ཨ་ལེ། འདི་རང་རྒྱུད་པའི་ལུགས་གཞུང་ཤེས་ཡོད་རོ་དེ་ལ། ཨ་ལེ། ཨ་ནི། གོམས་བྱེད་ཀྱི་ལྟ་བ་ལ་མི་འདྲ་བ་གསུམ་ཡོད་རེད་ཟེར་ལབ་རོ། གོམས་བྱེད་ཀྱི་གོམས་པར་བྱ་བའི་གི་ལྟ་བ་དེ་ལ་མི་འདྲ་བ་གསུམ་ཡོད་རེད་ཟེར་ལབ་རོ་རང་རྒྱུད་པའི་ལུགས་ལ། ཆོས་ཀྱི་བདག་མེད་ཀྱི་གང་ཟག་ཆོས་ཀྱི་བདག་མེད་ཟེར་གྱི་རོ་ད། ཆོས་ཀྱི་བདག་མེད་དེ་ལ་གཉིས་ཡོད་རོ། ཆོས་ཀྱི་བདག་མེད་ལ་ཕྲ་རགས་གཉིས་བཞག་མ་རེད། གཉིས་དེ་ག་འདྲ་བཞག་དགོས་རེད། ཆོས་ཀྱི་བདག་མེད་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་གིས་སྟོང་བ་དང་། རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་དེ་ལ་ཆོས་ཀྱི་བདག་མེད་རགས་པ་ཟེར་ལབ་རེད། ད་ལྟ་དེ་ལ་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ། ཨ་ནི། རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་དེ། ཨ་ནི། མངོན་སུམ་དུ་རྟོགས་པའི་གི་བློ་རེད་ཡོད་རེད་ཟེར་བ། སྦྱོར་ལམ་གྱི་གནས་སྐབས་སུ་རང་རྐྱ་ཐུབ་པའི། ཨ་ནི། རང་རྐྱ་ཐུབ་པའི་གི་རྫས་ཡོད་ཀྱིས་སྟོང་བ་རྟོགས་ཡོད་རེད། ཨ་ནི་གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་སྟོང་བ་ལ་དམིགས་པའི་ལྷག་མཐོང་ཐོབ་ཡོད་རེད་ཟེར་བ། སྦྱོར་ལམ་གྱི་གནས་སྐབས་སུ་ཨ་ནི་ལྷག་མཐོང་ཐོབ་ཡོད་རེད། དེ་གཅིག་རོ། ཨ་ནི་ཐེག་པ་ཆེན་པོའི་སྐབས་སུ་ཚོགས་ལམ་སྐབས་སུ། བདག་མེད་མངོན་སུམ། བདེན་པ་བཞི་མངོན་སུམ་དུ། འདིའི་སྐབས་སུ་ད་ཐེག་ཆེན་སྐབས་སུ་ཐེག་ཆེན་ལ། ད་གིན་ཉན་ཐོས་བཅས་བཤད། རང་རྒྱལ་བཅས་བཤད། ད་ཐེག་ཆེན་ལ་བཅས་བཤད་དགོས་རོ་ད་ལྟ། བདེན་པར་གྲུབ་པ། བདེན་པར་མ་གྲུབ་པ། བདེན་པར་གྲུབ་པས་སྟོང་བ་དེ་རྟོགས་པ། བདེན་པར་གྲུབ་པའི་གི་སྟོང་བ། སྟོང་ཉིད་ལ་དམིགས་པའི་གི་ལྷག་མཐོང་ཐོབ་ཡོད་རེད་ཟེར་བ། བདེན་པ་མངོན་པར་རྟོགས་པ་ཟེར་བ། བདེན་པ་ཟེར་བ་དེ་ད་དེ་ལ་སྦྱར་གྱི་རོ། དོན་མངོན་པར་རྟོགས་པ་དོན་དག་དེ་ལ་ཉན་ཐོས་ཡིན་ན། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་གང་ཟག་བདག་མེད་ལ་སྦྱར། ཨ་ནི་རང་རྒྱལ་ཡིན་ན་གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་སྟོང་བ་ལ་སྦྱར། ཨ་ནི་ཐེག་ཆེན་ཡིན་ན་སྟོང་ཉིད་ཡང་བདེན་པར་གྲུབ་པས་སྟོང་བ་ལ་སྦྱར་ཞིང་། ད་དེའི་དོན་དེ་མངོན་པར་རྟོགས་ཡོད་རེད། མངོན་པར་རྟོགས་པའི་བློ་སྐྱེ་རོ། ཉན་ཐོས་ཀྱི་སྦྱོར་ལམ་གྱི་མཚན་ཉིད། ཤེས་ན། དྲུག་གྱིས། ཨ་ནི་བཞི་དེ་བཞག་ཡ་ཡོད་དེ་མེད། དྲུག་ད་དེ་ནི་ག་རེ། རྩེ་མོ། དྲུག་བྱས། རྩེ་མོ་བྱས། དེ་ནས་ ཆོས་མཆོག་བཟོད་པ་བྱས། ཆོས་མཆོག་བྱས། དེ་བྱས་དར་བ། དྲུག་རྩེ་མོ། བཟོད་པ། ཆོས་མཆོག་དེ་འདྲ་བྱས་ཀྱི་བརྩེགས་རེད་རོ། སྦྱོར་ལམ་དེ་ལ་བཞི་བརྩེགས་རེད། དྲུག་བྱས། རྩེ་མོ་བྱས། བཟོད་པ་བྱས། ཆོས་མཆོག་དེ་ཚོ་དཔེ་ཡི་སྟེང་ནས་བཞག་རེད་རོ། དྲུག་དེ་འདི་འདྲ་ཅིག་བཞག་རེད། ང་ཚོ་ས་ལ་དྲུག་ཅིག་སླེབས་འོང་དུས་དྲུག་དེ་ད་ཀྱི་དགུན་ཁ་ཆགས་ནས་དཔྱིད་ཀ་དེ་བ་དྲུག་སླེབས་འོང་དུས་ཆུང་ཆུང་འདྲ་བོ་ཅིག་རོ། དྲུག་ཟེར་བ་དེ་དེ་ལ་དཔེ་བཞག་རེད་རོ། ཨ་ནི་རྩེ་མོ་ཟེར་བ་དེ། སྨྱུག་མ་ངལ་གསོ་བམ་པོ་ཟེར་ཡ་ཅོ། འོ་འདིའི་གི་རྩེ་ལྟ་བུ་ཅིག་ཨ་ནི་ཡར་ཤུགས་ཆེ་རེ་སླེབས་འོང་དུས་ཨ་ནི་དེ་རྩེ་མོ་ཟེར་ལབ་རེད་རོ། ད་ཤུགས་ཆེ་རེ་རྩེ་མོ་ལྟ་བུ། སྨྱུག་མའི་གི་རྩེ་མོ་ལྟ་བུ་ཟེར་ལབ་རེད། བཟོད་པ་ཟེར་བ་དེ་སྡུག་བསྔལ་ཡོད་པ་ཡིན་ན་ཡང་བཟོད་སྒོམ་ཐུབ་རེད། དེ་ཡིན་པ་ཡིན་ཙང་བཟོད་པ་ཟེར་ལབ་རེད་རོ། ཆོས་མཆོག་ཟེར་དུས་ཡག་ཤོས་ཡག་ཤོས་དེ་ཆོས་ཀྱི་ནང་ནས་མཆོག་ཏུ་གྱུར་པ་དེ་ཨ་ནི་ཞི་བ་དེ་རེད་ཟེར་ལབ་རེད། སྦྱོར་ལམ་དྲུག་སོགས་བཞི་ཟེར་བ་དེ་རྩི་ཐོག་དཔེ་ཡི་སྟེང་ནས་བཞག་རེད་ད་དེ། འདིའི་ནང་ལ་ཡོད་རེད། མངོན་རྟོགས་རྒྱན་གྱི་ཁ་ཐོག་གཞུང་ནང་ལ་བདེན་གཉིས་ཟེར་བ་ཅིག་བཤད་རེད། དེའི་ཁ་ཐོག་ལ་ཨ་ནི་འདིའི་བཞི་དེ་དཔེ་རྒྱས་པ་བཤད་རེད། དཔེ་དེ་ཚོ་སྦྱར་ནས་རེ་རེ་རེ་བཤད་རེད་རོ། ད་དེ་ཞིབ་ཅིག་མ་ཤེས་ན་གནད་འགག་ཞིབ་ཞིབ་ཅིག་མ་རེད་དེ་རོ། ཀྱེ་ཡང་མཚམས་མཚམས་ལ་རོབ་ཙམ་ལབ་བྱས་ན་ཡང་ཏེས་ཏེས་ཡང་ངེས་དེ་རོ། མ་འོངས་པ་ལ་ཡང་སླེབས་འོང་དུས་འདི་འདྲ་རེད་གཟབ་གཟབ་འདྲ་བོ་ཅིག་དྲུག་སོགས་བཞི་ཡོད། དང་པོ་གསུམ་ལ་ཆུང་འབྲིང་ཆེན་པོ་གསུམ་གསུམ་ཡོད་རེད་ཟེར་བ། ག་རེ་ཟེར་ན། དྲུག་དེ་ལ་ཆེ་འབྲིང་ཆུང་གསུམ། ཨ་ནི་རྩེ་མོ་དེ་ལ་ཆེ་འབྲིང་ཆུང་གསུམ། བཟོད་པ་དེ་ལ་ཆེ་འབྲིང་ཆུང་གསུམ་ཡོད་རེད་ཟེར་ལབ། ད་ཆོས་མཆོག་ལ་དེ་མེད་དེ། ཆོས་མཆོག་ལ་ཆེ་འབྲིང་ཆུང་གསུམ་ཟེར་ཕྱེ་ཡ་ཡོད་མ་རེད་ཟེར་ལབ་རོ། དུས་མཐའི་སྐད་ཅིག་མ་ཡིན་པའི་ཕྱིར། དུས་མཐའི་སྐད་ཅིག་མ་ཟེར་དུས་ག་འདྲ་ཅིག་ལ་ངོས་ཟིན་དགོས་རེད། དུས་མཐའི་སྐད་ཅིག་མ། སྐད་ཅིག་མ། སྐད་ཅིག་མ་ལ་མང་པོ་ཡོད་རེད་བ། སྐད་ཅིག་མ་ཟེར་དུས་སྐད་ཅིག་མ་དེ་ལ་མང་པོ་ཞེ་པོ་ཅིག་ཡོད་རེད། དུས་མཐའི་སྐད་ཅིག་མ་ཟེར་བ་ཅིག་བརྩི་འདུག་ངེད་ཚོ། སྐད་ཅིག་མ་ཟེར་དུས་མང་པོ་ཅིག་བརྩི་གི་རེད། དཔེར་ན། ང་ཚོ་སྐྱེས་ནས་མ་ཤི་བར་དུ་སྐད་ཅིག་གཅིག་རེད། སྐད་ཅིག་མ་རིང་ཤོས་དེ་དེ་རེད། ང་ཚོ་སྐྱེས་ནས་མ་ཤི་བར་དུ། བསྐལ་པ་ཆགས་ནས་མ་འཇིག་བར་དུ་ལ་ཁོ་རང་སྐད་ཅིག་གཅིག་བརྩི་གི་རེད་རོ། ཨ་ནི། དེ་ནས་ལོ། ཨ་ནི་མི་གཅིག་སྐྱེས་ནས་མ་ཤི་བར་དུ་ལ་སྐད་ཅིག་གཅིག་བརྩི་གི་རེད་རོ་ཁོ་རང་། དེ་ནས་མར་ཐུང་རུ་བཏང་ན་ལོ་གཅིག་ལ་སྐད་ཅིག་གཅིག་བརྩི་གི་རེད་རོ། ཨ་ནི། དུས་གཅིག་ལ་སྐད་ཅིག་གཅིག་བརྩི་གི་རེད། ཟླ་བ་གཅིག་ལ་སྐད་ཅིག་གཅིག་ཨ་ནི་ཞག་མ་གཅིག་ལ་སྐད་ཅིག་གཅིག་སྐད་ཅིག་ཟེར་བ་དེ་ཁོ། དེ་རོ། བྱ་བ་གཅིག་འགོ་བརྩམས་ནས་མ་རྫོགས་བར་དུ་ལ་སྐད་ཅིག་གཅིག་ཟེར་ལབ་རོ། བྱ་བ་གཅིག་འགོ་བརྩམས་ནས་མ་རྫོགས་བར་དུ་ལ་ཨ་ནི་སྐད་ཅིག་གཅིག་སྐད་ཅིག་མ་ཟེར་བ་དེ་ལ་ད་ཁོ། རིང་ཐུང་འདྲ་མི་འདྲ་ཡོད་རེད། སྐད་ཅིག་མ་ཟེར་བ་སྐད་ཅིག་མ་ལབ་འོང་དུས་རིང་ཐུང་འདྲ་མི་འདྲ་ཡོད་རེད། ངེད་ཚོ། མི་རྟག་པ་རགས་པ་དེ་ངེད་ཚོ་གིས་རྟོགས་རེད་ཟེར་ལབ་རེད་རོ། མི་རྟག་པ་རགས་པ་དེ་ངེད་ཚོ་རྟོགས་རེད། སྐད་ཅིག་མ། ཨ་ནི་རགས་པ་དེ་ང་ཚོ་རྟོགས་རེད་ཟེར། ག་རེ་ཟེར་ན། ཨ་ནི་ང་ཚོ་སྐྱེས་ནས་མ་ཤི་བར་དུ་ལ། བྱ་རྫོགས་ཀྱི་བྱ་བ་གཅིག་རྫོགས་ཡོད་ར། བ་ཡ་བཏགས་བྱ། ར་ཙ་བཏགས་རྩ་ན་རོ་རྫོ་རྫོགས། བྱ་རྫོགས་ཀྱི་སྐད་ཅིག་མ། བྱ་བ་གཅིག་རྫོགས་ཡོད་རེད་རོ། བྱ་རྫོགས་ཀྱི་སྐད་ཅིག་མ་ཟེར་དུས་བྱ་བ་གཅིག་རྫོགས་ཡོད། ངེད་ཀྱིས་དྲི་དགོས་པ་ཁྱོད་ཚོ་བྱ་རྫོགས་ཀྱི་སྐད་ཅིག་མ་ཟེར་བ་དེ་ཐ་སྙད་དེ་བྱ་རེད། ད་ཐ་སྙད་དེ་མང་ས་བྱུང་ཡ་རེད། ད་ངེད་ཚོ་དེ་ལ། བྱ་རྫོགས་ཀྱི་སྐད་ཅིག་མ་ཟེར་དུས་བྱ་བ་ཟེར་དུས་ཨེག་ཊི་བི་ཊི་ལབ་འོ་རོ། རྫོགས་ཟེར་དུས་ཀམ་པི་ལིཊ་ཅིག་བྱེད་རོ། བྱ་བ་ཅིག་ཀམ་པི་ལིཊ་རེ་རེ་བྱེད་པ་ལབ་འོ་རོ། ཨེག་ཊི་བི་ཊི་ཅིག་རེ་རེ་ཚར་ཚར་བ་དེ་ལ་བྱ་རྫོགས་ཀྱི་སྐད་ཅིག་མ་ཟེར་ལབ་རོ། བྱ་རྫོགས་ཀྱི་སྐད་ཅིག་མ་དེ་ལ་བསྐལ་པ་ཆགས་ནས་བསྐལ་པ་མ་འཇིག་བར་དུ་བྱ་རྫོགས་ཀྱི་སྐད་ཅིག་མ་གཅིག་བརྩི་རེད། ལོ་གཅིག་ལ་སྐད་ཅིག་མ་གཅིག་བྱ་རྫོགས་སྐད་ཅིག་མ་ཟེར། ཟླ་བ་གཅིག་ལ་བྱ་རྫོགས་མི་སྐད་ཅིག་དུས་མཐའི་སྐད་ཅིག་མ་ཟེར་བ་དེ་གཅིག་ལབ་འདུག་ད་སྐད་ཅིག་མ་ལ་ཆེ་ཆུང་འདྲ་མི་འདྲ་ཡོད་རེད། སྐད་ཅིག་མ། དུས་མཐའི་སྐད་ཅིག་མ་ཟེར་དུས་ག་འདྲས་ཅིག་ལ་ངོས་ཟིན་པ་རེད། ད་འདི་ཧ་གོ་དགོས། ད་འདི་ངེས་པར་ཧ་གོ་དགོས། ད་འདི། ཕྱི་ལ་འཛམ་བུ་གླིང་འདི་སྟོང་བའི་གི་འདི་རེད། འཛམ་བུ་གླིང་སྟོང་བའི་དུས་ཚོད་བརྗོད་ར། འོ་འདི་ལ་དུས་མཐའ། དེའི་གོ་རྟོགས་དེ། དེའི་གོ་རྟོགས་དེ། ཨ་ནི་གཞན་པ་ཁྱོད་ཚོ་བསམ་ཚུལ་ཡོད་དེ་མེད། དུས་མཐའི་སྐད་ཅིག་མ་ཟེར་དུས། དུས་ཚོད་ཅིག་རྫོགས་ན་དུས་ཚོད་དེ་གི་མཐའ་མ་དེ་གི་ལབ་ཀྱི་ཟེར་ལ། ད་ག་ཚོད་པ་རེད། གཞན་པ་ཁྱོད་ཚོ་ལ་བསམ་ཚུལ་ཡོད་དེ་མེད་སུ། སོ་སོ་བསམ་ཚུལ་ག་རེ་ཡོད་ན་ཅིག་ལབ་བྱ་བ་ཡིན་ན། ཨ་ནི་རྗེས་མ་ངས་བྱེད་ཀྱི་རེད་རེད་བ། སོ་སོ་བསམ་ཚུལ་ཅིག་ལབ་བྱ་བ་ཡིན་ན། ཨོ་ང་སྐད་ཆ་དེ་རེད་མི་འདུག་བསམ་བསམ་འདྲ་བོ། ང་སྐད་ཆ་རེད་འདུག་བསམ་བསམ་འདྲ་བོ་ཅིག་འདི་ཧ་གོ་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། འདི་ཧ་གོ་དགོས་ཡ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། དུས་མཐའི་སྐད་ཅིག་རྒན་ལགས་དྲི་བ་ག་རེ་གསུངས་ཡོད་དགོངས་དག་གོ་ན་ཁེ་པོ་འཛུལ་མི་འདུག་རེད། དྲི་བ་དེ་རེད། དུས་མཐའི་སྐད་ཅིག་མ་ཟེར་དུས་ག་འདྲས་ཅིག་ལ་ངོས་ཟིན་དགོས་རེད་ཟེར་ལབ་པ་རེད། དུས་མཐའི་སྐད་ཅིག་མ། དེ་རྗེས་ལ་དགྲ་བཅོམ་པ་ཡིན་གྱི་རེད་ར། དུས་མཐའི་སྐད་ཅིག་མ་རྗེས་ཀྱི་དེ་དགྲ་བཅོམ་པའི་གོ་འཕང་ཡིན་ཟེར། དུས་མཐའི་སྐད་ཅིག་མ་རྗེས་ལ་དགྲ་བཅོམ་པའི་གོ་འཕང་ཡིན། འབྲེལ་ཐོས་ད་དེ་ལ། དུས་མཐའི་སྐད་ཅིག་མ་ཟེར་ན་དུས་ད་ལྟ། དུས་ད་ག་རང་གི་སྐད་ཅིག་མ་གསུང་གི་མ་རེད། དུས་མཐའི་སྐད་ཅིག་མ་ཅིག་དེ་ཅིག་གིས། ད་དེ་དུས་མཐའི་སྐད་ཅིག་མ་ཟེར་བ་དེ་དེ་འདྲས་ལབ་དགོས་རེད་རོ། དུས་ཀྱི་མཐའ་མ་མཐའ་མ་དེ་ག་རེད། སྐྱིད་སྡུག་གོ་བ་རེ་རེ་རེ་བརྒྱབ་སོང་། མི་རེ་རེ་གིས་གོ་བ་རེ་རེ་བརྒྱབ་སོང་། དུས་ཀྱི་མཐའ་མ་དེ་ཟེར་ལབ་འོང་། དུས་ཚོད་ཀྱི་མཐའ་མ་ཟེར་ལབ་འོང་དུས། དུས་ཚོད་ཀྱི་མཐའ་མ་ཟེར་ལབ་འོང་ན། དུས་ཚོད་ཀྱི་ཉུང་ཤོས་ཉུང་ཤོས་དེ་སུ་ཆགས་རེད། ཐ་མ་ཟེར་དུས་ད་སོ་སོ་དཔེར་ན་ཆ་བཞག་ན་ཤེལ་གྱི་ལྷ་མོ་སླེབས་ཀྱི་རེད་བ། འོང་ད་འདི་ཟེར་གཅིག་པ་ཡིན་ཟེར་བ། ཤེལ་གྱི་ལྷ་མོ་དེ་ལ་ནི་ད་འདི་རེད། ད་འདི་རེད་ད། ལོ་གཅིག་ལ་དུས་ཚོད་གཅིག་རེད་ལབ་ཡིན་པ། ཟླ་བ་གཅིག་ལ་དུས་ཚོད་གཅིག་རེད་ལབ་ཡིན་པ། བདུན་ཕྲག་གཅིག་ལ་ཉི་མ་གཅིག་ལ་དུས་ཚོད་གཅིག་རེད་ལབ་ཡིན་པ། ད་ཐུང་རུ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 ་ཐུང་། ཐུང་ཤོས་ཐུང་ཤོས་དེ་ག་རེད་ཟེར་ལབ་ཡོད་རེད། དུས་ཐུང་ཤོས་ཐུང་ཤོས་དེ་ག་རེད་ལབ་ཡོད་རེད། དུས་མཐའི་ཐ་མ། ཐ་མ་སོ་སོ་ཤེལ་གྱི་ལྷ་མོ་དེ་ཤི་ཡ་རེད་ད་དེ། ཤེལ་གྱི་ལྷ་མོ་ད། ཤི་ག་ཤི་དུས་ཤི་ཤི་ག་དུས་ཚོད་ཤི་ས་དེ་མཐའ་ཆ་མ་རེད། ཨེ་འདྲས་ཀྱི་རེད་ད། ད་ལྟ་ཁྱོད་རང་ཚོ་དངོས་པོ་གཅིག་ལ་བརྩི་གཅིག་དེ་མཐའ་མ་མཐའ་མ་ད་ཟེར་ལབ་ཡོད་མ་རེད། ག་རེ་ཟེར་ན་ང་ཚོ་བློ་ཡུལ་དུ་ཤར་འོང་དུས། ལོ་གཅིག་བློ་ཡུལ་ཤར་ཡ་ལ་གའི་དཀའ་ལས་མི་འདུག་མི་ཚེ་གཅིག་ག་བློ་ཡུལ་ཤར་ཡ་ལ་དཀའ་ལས་མི་འདུག་ང་ཚོ་དཀའ་ངལ་ཧ་གོ་གི་འདུག་ཟླ་བ་གཅིག་ཧ་དཀའ་ངལ་མི་འདུག་ཉི་མ་གཅིག་ཧ་གོ་ཡ་ལ་དཀའ་ངལ་མི་འདུག་ཆུ་ཚོད་གཅིག་ཧ་གོ་ཡ་ལ་དཀའ་ངལ་མི་འདུག་ད། ཧ་ཅང་ཁག་པོ། ཤིན་ཏུ་ཤིན་ཏུ་ནས་རྟོགས་ཁག་པོ་རེད། དེ་ཅོག་ཅེས་ཀྱི་དུས་ཚོད་ཅིག་ལ་དུས་མཐའི་སྐད་ཅིག་མ་ཟེར་ལབ་རེད། དེ་རྟོགས་ན་ད་མི་རྟག་པ་རྟོགས་ཟེར་ཡ་དེ་རེད། ང་ཚོ་མི་རྟག་པ་རྟོགས་ཟེར་ཡ་དེ་དང་སྐད་ཅིག་མ་རྟོགས་ཟེར་ཡ་དེ། དེ་རྟོགས་ན་མི་རྟག་པ་རྟོགས་ཡོད་རེད། དེ་ཧ་གོ་ན་མི་རྟག་པ་ཧ་གོ་ཡོད་རེད། འདི་དུས་མཐའི་སྐད་ཅིག་མ་ཟེར་བ་དེ་ངོ་བོ་ལ་ངོས་ཟིན་མ་ཐུབ་ན། མི་རྟག་པ་ཟེར་བ་དེ་བཞག་ཐུབ་ཡོད་མ་རེད། ད་མི་རྟག་པ་ཟེར་བ་དེ་མི་རྟག་པ་ཟེར་དུས་ག་འདྲ་ཅིག་ལ་མི་རྟག་པ་ལབ་ཡོད། མི་རྟག་པ་ཕྲ་མོ་ཟེར་དུས་ག་འདྲ་ཅིག་ལ་མི་རྟག་པ་ཕྲ་མོ་ལབ་ཡོད་ཟེར་དུས། ད་ཏག་ཏག་ཅིག་ལབ་ཐུབ་ཡོད་མ་རེད། ད་ཁྱོད་རང་མི་རྟག་པ་རྟོགས་ཀྱི་འདུག་དང་མི་འདུག་ཁྱོད་རང་མི་རྟག་པ་ཧ་གོ་གི་འདུག་དང་མི་འདུག་ཟེར་དུས། ངས་མི་རྟག་པ་ཧ་གོ་གི་འདུག་ཧ་གོ་གི་མི་འདུག་ཟེར་ལབ་པ་ཡིན་ན་ལབ་ཐུབ་ཡོད་མ་རེད། ད་དེ། ད་ག་ལ་སླེབས་སོང་། གོ་བ་ག་ལ་སླེབས་སོང་། ད་སྐད་ཅིག་སྐད་ཅིག་ད་སྐར་མ་གཅིག་གཅིག་གི་སྔོན་ལ་ད་ཤི་ཡག་གི་དུས་ཚོད། སྐད་ཅིག་གཅིག་ནང་ལ་ཤི་འགྲོ་གི་རེད་ཟེར་བ་ར། དུས་མཐའ་གོ་ཡ་གི་ད་རྒན་ལགས་ཀྱི་འགྲེལ་བཤད་རྒྱག་སྟངས་ལྟར་ན་གོ་བ་ལེན་སྟངས་དེ་འདི་རེད། དུས་མཐའ་དེ་འདྲ་ད་ཁ་ལ་རྗེའུ་མཐའི་གི་དེ་མཐའ་མ་དེ་ལ་དེ་ཅིག་ད་ཁ་ལ་ཅན་ཆགས་འདུག་ག་ལ་ཅིག་བེད་ཁོ་རང་ཕྲ་མོ་ཕྲ་མོ་མཐའ་མ་དེ་ཅིག་ཅིག་ཅན་ཆགས་ཅིག་ར་འོ་འདི་འདྲ་ཅིག་ལབ་ཡོད་ཟེར། དེ་རེད། དེ་ ཤི་ཡ་མ་ཤི་ཡ་དྲན་པ་མ་བྱས་ན་ད་མཐའ་མ་དེ་ཀ་སེ་ཀན་གཅིག་ནང་འགྲོ་གི་རེད་ཟེར་བ་རེད། དེ་མ་རེད། ཤི་ཡག་སྐད་ཆ་བཤད་ཡོད་མ་རེད་ད་ད་ལྟ། ཤི་ཡག་སྐད་ཆ་བཤད་ཡོད་མ་རེད། ཤི་ཡག་སྐད་ཆ་བཤད་མ། འགྱུར་བ་འགྲོ་སྟངས། ཅན་གྱི་བྱེད་ཡག་དེ། ཅན་གྱི་བྱེད་ཡག་དེ། དུས་མཐའི་སྐད་ཅིག་མ་ཟེར་དུས་ག་འདྲ་ཅིག་ངོས་ཟིན་ན། ཨ་ནི། འདི་ཀྱི་སྐྱེས་བུ་དམ་པའི་སེམས་འཁོར་གཅིག་རྟོགས་པའི་སེམས་འཁོར་གཅིག་རྟོགས་པའི་གི་དུས་ཚོད་ལ། ཆ་65་ཟེར་ལབ་རེད། འདི་འདྲ་བྱས་པ་དེའི་ཚེ་ལ་ཨ་ནི་བགོ་བཤའ་བགོ་བཤའ་བགོ་བཤའ་བརྒྱབ། ཆ་65་བྱས། 65་གི་པར་ཅིག་འགྱུར་བ་འགྲོ་བ་ད་ཧ་གོ་ཐུབ་དགོས་རེད། ད་ཧ་གོ་ན་ཁྱོད་རང་མི་རྟག་པ་ཧ་གོ་དུ་ཡོད་རེད་ཟེར་ལབ་རེད། ད་ང་ཚོའི་རྒྱུད་ལ་རྟག་འཛིན་ཡོད་རེད་ཟེར་ཡ་དེ། ང་ཚོ་རྟག་པ་འཛིན་པའི་གི་རྟག་འཛིན་ཡོད་རེད། ང་ཚོའི་རྒྱུད་ལ་མི་རྟག་པ་རྟོགས་པའི་གི་བློ་ཡོད་མ་རེད་ཅེས་ལབ་དགོས་པའི་རྒྱུ་མཚན་དེ། དེ་འགྱུར་བ་འགྲོ་བ་ད་ཧ་གོ་གི་མ་རེད། ཁས་ལེན་མ་རེད། ང་ཚོ་གི་ཁ་སང་མི་དེ་དེ་རིང་ད་ག་རེད་དྲན་ལ། སྔ་དྲོ་མི་དེ་ཕྱི་དྲོ་ད་ག་རེད་དེ། ཨ་ནི་ཆུ་ཚོད་1་སྔོན་དེ་མི་དེ་ཆུ་ཚོད་ད་དེ་འདྲས་བྱས་ན་སྐར་མ་སྐར་མ་འགྱུར་བ་འགྲོ་བ་དེ་ང་ཚོ་མཐོང་ཐུབ་མ་རེད། མི་རྟག་པ་མཐོང་མ་ཐུབ་པའི་རྒྱུ་མཚན་དེ་རེད། ད་མི་རྟག་པ་གོམས་པ་ཡིན་ན་དེ་འདྲའི་སྐད་ཅིག་སྐད་ཅིག་གི་ཨ་ནི་འགྱུར་བ་འགྲོ་བ་དེ། སོ་སོ་གི་གོམས་ཀྱིས་ཉམས་ལེན་བྱས་པ་ཡིན་ན་ཨ་ནི་འཆི་བ་མི་རྟག་པ་ལ་ཟེར་བ་དེ་ལ་ཨ་ནི་ཞེད་ཡོང་རེད། འཆི་བ་མི་རྟག་པ་ཟེར་བ་དེ་ལ་ཞེད་ཡོང་བ་ཡིན་ན་ཨ་ནི་ཆོས་བྱེད་ཡག་དེ་དྲན་ཡོང་རེད། ཨ་ནི་ཆོས་བྱེད་ཡག་དེ་ལས་འབྲས་བཟུང་ཡག་དང་ཐར་པ་དོན་དུ་གཉེར་ཡག་དང་ཨ་ནི་བྱང་ཆུབ་ཀྱི་སེམས་སྒོམ་པ་དང་སྟོང་ཉིད་ལྟ་བ་སྒོམ་པ་ལ་སོགས་པ་དེ་རྐྱེན་དེ་མི་རྟག་པ་སྒོམ་པ་དེ་ལ་བརྟེན་ནས་ཡོང་ཡོད་རེད་ཟེར་ལབ་པ་རེད། རེད་བ། ད་དུས་མཐའི་སྐད་ཅིག་མ་ཟེར་བ་ད་ཧ་གོ་སོང་། ག་རེ་ཟེར་ན། འདི་འདྲས་ཀྱི་སྐྱེས་བུ་དར་མ་ཟེར་ལབ་རེད། སྐྱེས་བུ་དར་མ་ཟེར་ལབ་དགོས་རྒྱུ་མཚན་དེ་མི་རྒན་གོག་དེ་ཚོ་ཡིན་ན་ཨེ་འདྲས་མགྱོགས་པོ་ཞེ་དྲག་བརྡབ་ཐུབ་མ་རེད་ཟེར་ལབ་རེད། འདི་འདྲས་ལྟ་བ་ཡིན་ན། ཨ་ནི་སྤུ་གུ་དེ་ཚོ་ཡིན་ན་འདི་འདྲས་མགྱོགས་པོ་བརྡབ་ཐུབ་མ་རེད། ད་ཅིག་ལོ་གཞོན་གཞོན་ཅིག་གི་འདི་འདྲའི་སེམས་འཁོར་གྱི་རྟོག་པ་དེའི་ཚེ་ན་ཆ་65་ཁྱེར། དེའི་ནང་ལ་པར་གཅིག་འགྱུར་བ་འགྲོ་བ་དེ་ཧ་གོ་ཐུབ་འདུག་ན། ཨ་ནི་མི་རྟག་པ་ཕྲ་མོ་ཟེར་བ་དེ་ཧ་གོ་ཐུབ་ཡོད་རེད། ད་སྐད་ཅིག་མ་ཟེར་བ་དེ་ཧ་གོ་ཐུབ་ཡོད་རེད། ཨ་ནི་མི་རྟག་པ་རྟོགས་ཟེར་དུས་མི་རྟག་པ་ཕྲ་མོ་དེ་རྟོགས་དགོས་རེད། མི་རྟག་པ་རགས་པ། ཁང་པ་ཞིག་འགྲོ་བ་དང་མི་ཤི་འགྲོ་བ་དང་ཨེ་འདྲའི་ང་ཚོ་རྟོགས་ཐུབ་ཡོད་རེད། དེའི་མི་རྟག་པ་རྟོགས་ཐུབ་ལ་མ་རེད། ད་གོ་བ་རག་སོང་། ཁྱོད་ཚོ་དྲི་བ་འདུག་འདུག་འདུག་དེ་ལ། ད་དེ་ལ་འོང་དུས། དེ། ཆུང་ཆུང་ཟེར་བ་དེ། འདི་འདྲས་ཀྱི་སེམས་འཁོར་གཅིག་རྟོགས་པ་དེའི་ཚེ་ན་ཆ་65་ཕྱེ་བའི་གི་ཆ་གཅིག་གི་དུས་ཚོད་མ་གཏོགས་ཡོད་མ་རེད། ད་རང་ལ་མཐོང་ལམ་འགྲོ་ཁྱག་རེད། སྦྱོར་ལམ་གྱི་དང་པོ་དེ། ཨ་ནི་དེའི་བར་རོ་དེ་ལ་ཆུང་ཆུང་ཟེར་ཏོག་ཙམ་སླེབས་ཀྱི་ད་རང་མཐོང་ལམ་ཆགས་འགྲོ་གི་རེད་ཟེར་ལབ། ཁོ་ལ་ཆ་གསུམ་ཕྱེ་ཡ་ཡོད་མ་རེད། ཆེ་འབྲིང་ཆུང་ངུ་ཟེར་བ་ཆ་གསུམ་ཕྱེ་ཡ་ཡོད་མ་རེད། ཨ་ནི་དང་པོ། ཨ་ནི་སྦྱོར་ལམ་དྲུག་རྩེ་མོ་བཟོད་པ་ཆེ། བཟོད་པ་ནི་ཆུང་ཆུང་སླེབས་ཙམ་གྱིས་ཁྱེད་ནི་ད་རང་མཐོང་ལམ་འགྲོ་ཁྱག་རེད། ཁྱོད་ཚོ་འདི་ལ་དོགས་པ་འདྲ་བོ་འདུག་འདུག་མི་འདུག་ཅིག་དགེ་བཤེས་ལགས་ཆོས་མཆོག་བཟོད་པ་གི་རྗེས་ལ་རེད་བ། བཟོད་པའི་རྗེས་ལ་ཨ་ནི་སེ་གོལ་གཅིག་བརྡབས་པ་གི་ཆ་60་ནང་ནས་ཨ་ནི་ཆ་གཅིག་དེའི་སྐབས་ལ་ཨ་ནི་ཆོས་མཆོག་ལ་སླེབས་འགྲོ་གི་རེད་གསུང་གི་རེད། ཆུང་ཆུང་གི་དུས་ཚོད་དེ། ཆུང་ཆུང་ཟེར་ཟེར་གི་མིང་བཏགས་ཟེར། ད་སྐྱེས་ཐོབ་འདི་འདྲ་ཅིག་ལབ་རོགས་ངས་ཚོ། སྐྱེས་ཐོབ་སྦྱོར་ལམ་དང་པོ་རྡོག་རྡོག་ཅིག་བཞག་རོགས། དེ་ལ། དང་པོ་དེ་ལ་དྲུག་ཅིག་གཉིས་པ་དེ་ལ་དྲུག་རྩེ་མོ་ཅིག་དེ་ནས་བཟོད་པ། དེ་ནས་ཆུང་ཆུང་ཟེར་ལབ་རོགས། ད་ཆུང་ཆུང་ཁོ་རང་ལ་དུས་ཚོད་རིང་པོ་ག་ཚོད་ཡོད་རེད་ལབ་སོང་བ་ཡིན་ན། དུས་ཚོད་རིང་པོ་ག་ཚོད་ཡོད་ཟེར་ན། ཆུང་ཆུང་ཟེར་བའི་མིང་བཏགས་ས་རིང་པོ་ག་ཚོད་ཡོད་ཟེར་ན། འདི་འདྲའི་སེམས་འཁོར་གྱི་རྟོག་པ་ཚིག་ནི་ཆ་65་ཆེ། 65འི་གི་ཨ་ནི་གཅིག་དུས་ཚོད་མ་གཏོགས་དེ་གི་མ་རེད། ཁོ་དུས་ཚོད་དཔེ་ཐུང་ཐུང་རེད། དུས་ཚོད་ཞེ་པོ་ཐུང་ཐུང་རེད་དོ། ཨེ་འདྲས་ཀྱི་བྱེད་པ་དེའི་ཚེ་ན་ཆ་65་བྱས་ནས་དེའི་ཆ་གཅིག་གི་དུས་ཚོད་མ་གཏོགས་དེ་གི་མ་རེད་ཟེར་དུས་ཞེ་པོ་དུས་ཚོད་ཐུང་ཐུང་རེད་དོ་ཁོ། དེ་ཕྱི་ལ་ཨ་ནི། མཐོང་ལམ་ལ་སླེབས་འགྲོ་བ་རེད་ལམ་སང་། ད་རུང་མཐོང་ལམ་ཆགས་འགྲོ་གི་རེད། ཨེ་འདྲས་བྱས་འོང་དུས་འདི་ནས་ལས་དྲུག་རྩེ་མོ་བཟོད་པ་བྱས། ཨ་ནི་ཆུང་ཆུང་ཟེར་བ་དུས་ཚོད་ཐུང་ཐུང་གི་དེ་གི་ད་རུང་མཐོང་ལམ་འགྲོ་ཁྱག་རེད་ཁོ། མཐོང་ལམ་ཆགས་འགྲོ་རེད་ད་རུང་། དེ་ད་ད་ལྟ་དེ་ཧ་གོ་དགོས་ཡ་དེ། སྐད་ཅིག་མ་དེ་ལ་གཉིས་བརྩེགས་རེད་རོ། བྱ་རྫོགས་ཀྱི་སྐད་ཅིག་མ་ཟེར་བ་གཅིག་དང་། དུས་མཐའི་སྐད་ཅིག་མ་ཟེར་བ་དེ་གཉིས་དེ་ངེས་པར་ཧ་གོ་དགོས་རེད། བྱ་རྫོགས་ཀྱི་སྐད་ཅིག་མ་ཟེར་བ་དེ་ངེད་ཚོ་ག་བ་ཅིག་བྱ་བ་ཅིག་འགོ་བརྩམས་ནས་མ་རྫོགས་བར་དུ་ལ་བྱ་རྫོགས་ཀྱི་སྐད་ཅིག་མ་གཅིག་ལབ་རོ། དེ་རེད། སྐད་ཅིག་མ་གང་ག་དེ་རེད་རོ། སྐད་ཅིག་མ་ཐམས་ཅད་དེ་རེད། བྱ་བ་ཅིག་འགོ་བརྩམས་ནས་མ་རྫོགས་བར་དུ་སྐད་ཅིག་མ་གཅིག་འགྲོ་གི་རེད། ད་དུས་མཐའི་སྐད་ཅིག་མ་ཟེར་དུས། འདི་འདྲའི་སེམས་འཁོར་གྱི་བརྟག་པ་དེའི་ཚེ་ན་ཆ་65་བྱས་ཀྱི་དེའི་ཆ་ཤས་ཀྱི་དེའི་དུས་ཚོད་ཙམ་གྱི་ད་ཐ་ན་དེ་སྐད་ཅིག་མ་ཟེར་དུས་དུས་ཚོད་ཀྱི་སྐོར་ནས་ཤེས་དགོས་རོགས། ངེད་ཚོ་དུས་ཚོད་རིང་ཐུང་སྐོར་སྐད་ཆ་ཆུང་ཆུང་ཤེས་དགོས་རོགས། དེ་འགྱུར་བ་འགྲོ་སྟངས་ཧ་གོ་དགོས་ཡོད་རོགས། ད་མི་རྟག་པ་སྒོམ་མི་རྟག་པ་སྒོམ་ཟེར་ལབ་འོང་དུས་འགྱུར་བ་མགྱོགས་པོ་མགྱོགས་པོ་འགྲོ་ཡོད་བ། ངེད་ཚོ་འཆི་བ་མི་རྟག་པ་དེ་ཚོ་སྒོམ་དགོས་པ་དེ་ཆོས་བྱེད་པ་དྲན་ཡག་གི་ཆེད་དུ་རོགས། ད་དེ་ཚོ། རོ། ད་དུས་མཐའི་སྐད་ཅིག་མ་དེ་ཚོ་རྟོགས་སོང་བ་ཡིན་ན་ཨ་ནི་སྐད་ཅིག་མ་ཟེར་བ་དེ་མི་རྟག་པ་ཟེར་བ་དེ་ཧ་གོ་འགྲོ་གི་རེད། བྱ་རྫོགས་ཀྱི་སྐད་ཅིག་མ་རྟོགས་པ་ཙམ་གྱིས་མི་རྟག་པ་རྟོགས་ལ་མ་རེད། སྐད་ཅིག་མ་རྟོགས་ལ་མ་རེད། དེ་ལ་གནད་འགག་ཅིག་ཡོད། ད་དེ་ལ་ནམ་རྒྱུན་དུ་མི་རྟག་པ་རྟོགས་དང་མ་རྟོགས། མི་རྟག་པ་སྒོམ་དང་མ་སྒོམ་ཟེར་དུས་མི་རྟག་པ་སྒོམ་དུས་ག་འདྲས་སེ་སྒོམ་ཡོད་ཟེར་ལབ་པ་ཡིན་ན་ཁྱོད་རང་སྐྱེ་སྟོབས་འགྱུར་བ་འགྲོ་ཚུལ་འགྱུར་བ་འགྲོ་ཚུལ་དེ་རེད། ཡིན་ན་ཡང་མི་རྟག་པ་ཕྲ་མོ་ཕྲ་མོ་སྒོམ་པ་ལ་དེ་འདྲས་ཀྱི་སྒོམ་དགོས་རེད། མི་རྟག་པ་ཕྲ་མོ་རྟོགས་པ་ལ་དེ་རྟོགས་དགོས་རེད། མི་རྟག་པ་རྟོགས་ཟེར་བ་དེ་མི་རྟག་པ་ཕྲ་མོ་རྟོགས་པ་ལ་བཞག་དགོས་རེད། གསལ་པོ་ཆགས་སོང་། ཨོ་གསལ་པོ་ཆགས་སོང་ལགས། དོགས་པ་འདུག་ན་དྲི་བ་གཏོང་ཤོག་ཁྱོད་ཚོ། རྒན་ལགས་ནམ་རྒྱུན་ང་ཚོ་སྐད་ཅིག་གཉིས་པ་འདི་རེད། སྐད་ཅིག་འགྱུར་བ་ཐེབས་ཀྱི་ཡོད་རེད་ལབ་ཡ་ཚིག་མང་པོ་བེད་སྤྱོད་བཏང་གི་རེད་བ། ད་ལྟ་འདི་བྱ་རྫོགས་ཀྱི་སྐད་ཅིག་མ་དང་དུས་མཐའི་སྐད་ཅིག་མ་ལབ་ཡ་འདི། ངས་ཞེ་དྲག་ང་རང་གོ་མ་མྱོང་ཟེར་ལབ་ན་ཡིན་ལབ་ཡ་འདྲ་མ་རེད། ནམ་རྒྱུན་ང་འདི་ཁ་ཁ་དབྱེ་བ་བྱས་གོ་མ། སྐད་ཅིག་སྐད་ཅིག་འགྱུར་བ་དང་སྐད་ཅིག་ཕྲ་མོ་དང་ད་ལབ་ཡ་བྱོས་ར། འདི་མ་གཞི་འདི་སྐད་ཅིག་མ་ནམ་རྒྱུན་ལབ་ཡ་དེ་དང་འདི་གོ་བ་ལེན་སྟངས་དེ་གཅིག་པ་ལེན་དགོས་རེད་ཡ། སྐད་ཅིག་མ་ཡིན་ན་ཡི་སྐད་ཅིག་མ་ག་རེ་ལབ་ཀྱི་ཡོད། བྱ་རྫོགས་ཀྱི་སྐད་ཅིག་མ་ཡ་དུས་མཐའི་སྐད་ཅིག་མ། དུས་མཐའི་སྐད་ཅིག་མ་འདི་དཔེ་ཕྲ་བོ་ཞེ་པོ་ཡིན་ཙང་མི་རྟག་པ་སྒོམ་དུས་ཙམ་པ་ལ་འདིའི་ཐོག་ནས་སྒོམ་ཐུབ་ན། ཨ་ནི་ཁ་ལག་ད་ལམ་ཁ་ལ་ཡག་ཏག་ཏག་འགྲོ་གི་རེད་ལབ་ཡ་དེ་འདྲ་རེད། ག་འདྲ་རེད། ཨོ་ད་དེ་རེད་ད། ནམ་རྒྱུན་དུ་མི་རྟག་པ་མི་རྟག་པ་ལབ་དེ་རེད། མི་རྟག་པ་གི་ལབ་རེད་མ་གཏོགས་པ་ལ། མི་རྟག་པ་ལབ་རེད། སྐད་ཅིག་མ་ལབ་རེད། དེ་འདྲའི་ཅིག་གོ་རེད། ད་ཁྱོད་རང་ཚོ་ནམ་རྒྱུན་དུ་མི་རྟག་པ་རེད། མི་རྟག་པ་སྒོམ་དགོས་རེད། སྐད་ཅིག་སྐད་ཅིག་རེད། སྐད་ཅིག་མ་རེད། སྐད་ཅིག་མ་སྒོམ་དགོས་རེད། དེ་འདྲའི་ཅིག་གོ་རེད། ད་དེ་ལ་ བྱ་རྫོགས་ཀྱི་སྐད་ཅིག་མ་གཅིག་དང་དུས་མཐའི་སྐད་ཅིག་མ་ཟེར་ལབ་ཡོང་དུས་གཞུག་ལམ་གྱི་སྐད་ཆ་བཤད་ཡོང་གི་ཡོད་རེད། ད་འདི་འདྲས་ཀྱི་ལབ་ཡོད་རེད། མི་རྟག་པ་སྒོམ་དགོས་རེད། ཨ་ནི་སྐད་ཅིག་སྐད་ཅིག་འགྱུར་བ་འགྲོ་བ་སྒོམ་དགོས་རེད་ཟེར་ལབ་དུས། དེ་ལ་དབྱེ་བ་གཅིག་ཕྱེ་ཡོད་མ་རེད། རགས་པ་ཕྲ་མོ་གཉིས་ཀ་དེའི་ནང་ལོགས་ལ་ཡོད་རེད། ཨ་ནི་ཁྱོད་རང་མི་དེ་ཚོ་འགྱུར་བ་འགྲོ་འགྲོ་བ་དང་རྩྭ་དང་ཤིང་དེ་ཚོ་དབྱར་ཁ་ལ་སྔོན་པོ་རེད་དེ་ཡག་དང་སྟོན་ཁ་དང་དཀར་པོ་རེད་འགྲོ་ཡག་དང་མི་དེ་ཚོ་ཨ་ནི་ལོ་4 5་སྐབས་ལ་བྱིས་པ་ཡིན་པ་20་རེད་ཟེར་ཕོ་གསར་མོ་གསར་ཆགས། དེ་ནས་ག་ལེ་ག་ལེ་རྒན་འཁོགས་ཆགས་འགྲོ་བ་འདི་ཚོ་གང་ག་རགས་པའི་ཁོངས་ལ་རེད་དེ། མི་རྟག་པ་བསམ་བློ་གཏོང་སྟངས་ཁོངས་ལ་འགྲོ་གི་ཡོད་རེད། དེ་ཚོ་གང་ག་མི་རྟག་པའི་བསམ་བློ་གཏོང་སྟངས་ཁོངས་ལ་འགྲོ་གི་ཡོད་རེད། ད་གནད་འགག་དེ་ག་རེ་སླེབས་ཡོང་རེད་ཟེར་ན། ད་ཁྱོད་རང་མི་རྟག་པ་སྒོམ། མི་རྟག་པ་དེ་འདྲའི་རིམ་པས་རིམ་པས་མར་སྒོམ་སྒོམ་སྒོམ་བྱེད་ཡོང་དུས། ང་ཚོ་སེམས་ལ་འགྱུར་བ་ཞེ་པོ་གཏོང་ཐུབ་མ་རེད་དེ། ང་ཚོ་མི་གཅིག་གི་མི་ཚེ་གི་མི་རྟག་པའི་གི་འགྱུར་བ་འགྲོ་ཚུལ་འགྲོ་སྟངས་དེ་བསམ་བློ་གཏོང་བ་ཡིན་ན། ང་ཚོ་ཆོས་བྱེད་ཡ་ཞེ་པོ་ཞེ་པོ་ཅིག་ཤུགས་རྐྱེན་ཐེབས་མ་རེད། ག་ཟེར་ན་ལོ་50 60་ཅིག་བསྡད་ཡ་ཡོད་དྲན་དེ་ར། ལོ་50 60་ཅིག་བསྡད་ཡ་ཡོད་པ་ཡིན་ན་ཨ་ནི་ཞེ་པོ་དངངས་སྐྲག་བྱེད་དགོས་ཡ་ཟེར་གི་མི་འདུག་རོ། ཨ་ནི་ལོ་གཅིག་ལ་བསམ་བློ་གཏོང་བ་ཡིན་ན། ང་ཟླ་བ་12་ཡོད་ད་ལྷོད་ལྷོད་རེད་དོ། ཞེ་པོ་ཞེ་པོ་བྲེལ་བ་བྱེད་དགོས་ཡ་ཟེར་གི་མི་འདུག་བསམ་འདུག་དེ་ལ་དངངས་སྐྲག་བྱེད་དགོས་ཡ་ཞེ་པོ་མི་འདུག་དེ་ཤུགས་རྐྱེན་ཞེ་པོ་ཞེ་པོ་སྤྲད་ཐུབ་མི་འདུག་དེ་ལས་ཟླ་བ་གཅིག་སྒོམ་པ་ཡིན་ན་དུས་ཚོད་ཐུང་རུ་གཏོང་བ་ཡིན་ན། ད་ཟླ་བ་གཅིག་རྗེས་ནས་ཁྱོད་རང་འགྱུར་བ་འགྲོ་གི་རེད་ཤི་གི་རེད་ཟེར་ན། འཆི་བ་མི་རྟག་པའི་སྐོར་ལ་གཅིག་སྒོམ་སོང་ན། ཨོ་ཟླ་བ་གཅིག་ཟེར་དུས་ཞེ་དྲག་ཡོད་མ་རེད་དེ། ཡིན་ན་ཉི་མ་30་ཡོད་རོགས་གཟབ་གཟབ་ཅིག་ཡོད་རེད་བ། ད་དེ་ནས་མར་ཉི་མ་གཅིག་ལ་སྒོམ་བརྒྱབ་ཡོང་བ་ཡིན་ན། ད་ནམ་རྒྱུན་དེ་འདྲའི་ལབ་དང་སྔོན་མ་ཆོས་པ་དེ་ཚོ་དགོང་དག་ཨ་ནི་མར་ཉལ་ཁ་ལ་མོ་ཕོར་པ་དེ་མར་ཁ་བབས་ཀྱི་སང་ཉིན་ཨ་ནི་ལོག་ཡ་ཡོད་ན་མེད་ན་བསམ་ནས་ད་ཤི་ཡག་ཐག་བཅད་ནས་དེ་འདྲའི་མི་རྟག་པ་སྒོམ་ཡོད་རེད་ཟེར་ལབ་བསྡད་འདུག་ད་དེ་སྒོམ་ན་ག་ཆེན་སླེབས་ཚར་འདུག་ད་དེ་མི་རྟག་པ་སྒོམ་ཟེར་ལབ་འོང་དུས་ཉི་མ་གཅིག་མ་གཏོགས་བསྡད་ཡག་གི་རྩིས་མེད་པ་འགྱུར་བ་དེ་འགྲོ་ཡོད་པ་དེ་སེམས་འགུལ་ཐེབས་ཚར་བ་ཡིན་ན། ཉི་མ་གཅིག་གི་ནང་ལོགས་ལ་འགྱུར་བ་འགྲོ་ཡོད་པ་དེ་ཧ་གོ་ཡོང་དུས། ད་ལྟ་ངེད་ཚོ་ཧ་གོ་ཡོད་མ་རེད་ད། ཁ་སང་མི་དེ་ཐུག་དུས་དེ་རིང་ད་རོ་རེ་དྲན་འདུག་ང་ཚོ་གི། ད་རོ་རེ་དྲན་འདུག་འགྱུར་བ་སོང་ཡོད་པ་གཅིག་བསམ་བློ་གཏོང་རྒྱུ་མཚན་འདྲ་ཤེས་རེད་ཅིག་དཔེ་ཆ་འདྲ་ལྟ་བྱེད་འོང་ན། གཞུང་ལུགས་སྐད་ཆ་བཤད་འོང་ན་འོང་རེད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 ་ལབ་དེ་རེད་མ། སེམས་གཏིང་ལ་ཁ་སང་མི་དེ་ད་རུང་ཡིན་དྲན་དུ་རེད། སོ་སོ་ཡིན་དྲན་དུ་རེད། གཞན་དག་རེད་འདུག་དྲན་དེ་ཡོད་ར་ང་ཚོ། དེ་ལ་རྟག་འཛིན་རེད་ལབ་རོགས་རྟག་པ། ད་དེ་ནས་མར་ཆུ་ཚོད་གཅིག་གི་དེ་ནས་མར་སྐར་མ་གཅིག་གི་དེ་ནས་མར་འགྱུར་བ་འགྲོ་འོང་ས་ལ། ཨོ་ད་ཆོས་ཀྱི་མ་ཕྱིན་ན། ད་ལྟ་ཡོད་རྒྱུ་ད་ལྟ་མེད་པ་ཟེར་བ་དེ་ཆགས་འགྲོ་འདུག་གཟབ་གཟབ་འདྲ་བོ་ཅིག་ཆགས་ཡོང་དུས། ད་ནམ་འཆི་ངེས་མེད་ཟེར་བ་འཆི་བ་མི་རྟག་པ་ཟེར་བ་དེ་སྒོམ་ཚུལ་དེ་འདྲ་ཅིག་སླེབས་ཡོད་ར། དེ་གཅིག་གི། གཙོ་ཤོས་གཙོ་ཤོས་དེ་གནད་འགག་ག་རེ་སླེབས་ཡོད་རེད་ཟེར་ན་དེ་གཉིས་ཁྱད་པར་ཕྱེ་དགོས། ད་མི་གཅིག་མི་རྟག་པ་སྒོམ་དུས་མི་རྟག་པ་སྒོམ་དུས་མི་རྟག་པ་སྒོམ། ད་ཁྱོད་མི་རྟག་པ་རྟོགས་སོང་ཡ་ཟེར་ལབ་པ་ཡིན་ན། ད་ལན་ག་རེ་རྒྱག་རེད། ཁྱོད་མི་རྟག་པ་རྟོགས་སོང་ཡ་ལབ་པ་ཡིན་ན། ཁྱོད་སྐད་ཅིག་མ་རྟོགས་སོང་ཡ། ཁྱོད་མི་རྟག་པ་ཧ་གོ་སོང་ཡ་ཟེར་ན། ད་ལན་ག་རེ་རྒྱག་རེད་ང་ཚོ། ད་གནད་འགག་ཅིག་སླེབས་རེད། དེ་དུས་དྲི་བ་ཅིག་སླེབས་རེད། ལོ་དང་ཟླ་བ་འགྱུར་བ་འགྲོ་བ་ད་ཧ་གོ་སོང་། ངས་ད་ཧ་གོ་འདུག་ད་ཧ་གོ་བ་ཙམ་གྱིས་མི་རྟག་པ་རྟོགས་ཟེར་ན་ད་ངས་མི་རྟག་པ་རྟོགས་སོང་། ད་མི་རྟག་པ་རྟོགས་སོང་། ད་ང་ཧ་གོ་སོང་། ང་མི་རྟག་པ་ད་རྟོགས་ཡོད་ཀྱི་མ་རེད། མི་རྟག་པ་ཟེར་བ་ད་རྟོགས་ཁག་པོ་ཞིག་ཡོད་ཀྱི་རེད་ལབ་འདུག་ད་རྟོགས་ཡོད་ཀྱི་མ་རེད་བསམ་བསམ་སོ་སོའི་སེམས་ནང་ལ་དྲི་བ་ཅིག་སླེབས་འདུག་ཁོ་བཤད་ཀྱི་འདུག་ད། ཁྱོད་མི་རྟག་པ་སྒོམ་འདུག་ཁྱོད་རང་མི་རྟག་པ་ཧ་གོ་སོང་ཡ། མི་རྟག་པ་རྟོགས་སོང་ཡ་ཟེར་དྲི་བ་ཅིག་གཏོང་སོང་བ་ཡིན་ན། དེ་ནི་ཁྱོད་རང་ད་ཧ་གོ་ཤེས་སླེབས་རེད། ཨ་ནི། ལོ་དང་ཟླ་བའི་གི་འགྱུར་བ་འགྲོ་ཚུལ་དེ་ཧ་གོ་བ་ཙམ་གྱིས་གི་ཨ་ནི་མི་རྟག་པ་རྟོགས་ཡོད་ན་ངས་མི་རྟག་པ་རྟོགས་ཤག་ད་ང་དེ་ནི་དེ་མི་རྟག་པ་རྟོགས་ཡོད་ན་བ་ཕྱུགས་དང་ཁྱི་དང་བྱེ་མ་གང་གས་གི་མི་རྟག་པ་རྟོགས་འདུག་ཨ་ནི་མི་རྟག་པ་རྟོགས་ཡག་ལས་སླ་བོ་ཞིག་རེད་འདུག་དེ་སྐད་གོ་མི་འདུག་ཟེར། ད་དྲི་བ་ག་ལ་ཡོད་ཟེར་ན། མི་རྟག་པ་རྟོགས་དང་མ་རྟོགས་ཀྱི་ཚད་ཟེར་བ་དེ། འདི་འདྲའི་སེམས་ཁུར་གཅིག་རྟོགས་པ་ཙམ་གྱིས་ཀྱི་ཆ་65་ཁྱད་ཀྱི། དེའི་ནང་ལོགས་ཀྱི་ཆ་གཅིག་འགྱུར་བ་འགྲོ་བ་དེ་ཧ་གོ་དགོས་ཡོད་རེད། ད་ལྟ་ང་ཚོ་ཧ་ཁྱོན་དུ་གོ་ཡོད་པ་རེད། མི་རྟག་པ་རྟོགས་དང་མ་རྟོགས། སྐད་ཅིག་མ་རྟོགས་དང་མ་རྟོགས་ཟེར་བ། སྐད་ཅིག་མ་ཕྲ་མོ་རྟོགས་དགོས་རེད། སྐད་ཅིག་མ་ཕྲ་མོ་ཟེར་དུས་ག་འདྲ་ཅིག་ལ་སྐད་ཅིག་མ་ཕྲ་མོ་ལབ་རེད་ཟེར་དྲི་བ་གཏོང་དུས། དུས་མཐའི་སྐད་ཅིག་མ་ཟེར་བ་དེ་ལ་གོ་དགོས་རེད། དུས་མཐའི་སྐད་ཅིག་མ་ཟེར་བ་དེ་ག་འདྲ་ཅིག་ལབ་རེད་ཟེར་ན། སྐྱེས་བུ་ཐ་མའི་སེམས་ཁུར་གཅིག་རྟོགས་པའི་གི་ཚེ། ཆ་65་བྱས་ནས་དུས་ཚོད་ཆ་65་བྱས་ནས་དེའི་ནང་ནས་དུས་ཚོད་ཀྱི་ཆ་ཤས་ཀྱི་འགྱུར་བ་འགྲོ་བ་དེ། ཨ་ནི་ཧ་གོ་བ་ལ། ཨ་ནི་དུས་མཐའི་སྐད་ཅིག་མ་རྟོགས་ལབ་རེད། དུས་མཐའི་སྐད་ཅིག་མ་ཟེར་བ་དེ་འདྲ་ཅིག་ལ་བཞག་དགོས་རེད། མི་རྟག་པ་ཕྲ་མོ་ཟེར་བ་དེ་འདྲ་ཅིག་ལ་བཞག་དགོས་རེད། སྐད་ཅིག་མ་ཕྲ་མོ་ཟེར་དེ་འདྲ་ཅིག་ལ་བཞག་དགོས་རེད། ལགས་ལགས་རྒན་ལགས་ཐུགས་རྗེ་གནང་། ཨ་ནི་བྱ་རྫོགས་ཀྱི་སྐད་ཅིག་མ་དེ། བྱ་རྫོགས་ཀྱི་སྐད་ཅིག་ལས་ཀ་བྱ་བ་ཅིག་འགོ་བརྩམས་ནས་ཕི་ནིཤ་མ་བྱས་བར་དུ་སི་ཊར་བྱས་ནས་ཨ་ནི་མ་རྫོགས་བར་དུ་དེ་ང་ཚོ་སྐྱེས་ནས་མ་ཤི་བར་དུ་བྱ་རྫོགས་ཀྱི་སྐད་ཅིག་མ་གཅིག་རེད་ང་ཚོ། འགོ་སྐྱེས་ནས་འགོ་བཙུགས་ཡོད་ར། ཤི་དུས་མཇུག་རྫོགས་འགྲོ་ཡོད་ར། བྱ་རྫོགས་ཀྱི་སྐད་ཅིག་མ་གཅིག་རེད། ཨ་ནི་ལས་ཀ་འདྲ་བོ་ཅིག་ན་ཁ་ལག་ཅིག་བཟོ་བ་ཡིན་ན་ང་ཚོ་བག་ལེབ་འདྲ་བོ་ཅིག་བཟོས་ན་བག་ལེབ་ཅིག་བརྫིས་བྱས་ཨ་ནི་སྲེག་བྱས་ཆ་ཚང་ཚར་ས་ན་བྱ་རྫོགས་ཀྱི་སྐད་ཅིག་མ་གཅིག་རེད་གོ། ཨ་ནི་མ་ད་འདི་ཡང་ང་ཚོ་འགོ་ཚུགས་གོ་ར་ནི། འགོ་ཚུགས་དེ། འདི་ཚེ་གོལ་ཅིག་བེད་སྤྱོད་བཏང་གོ་རེད་ག་འདྲ་རེད། དེ་འགྱུར་བ་འགྲོ་ཡོད་པ་དེ་ང་ཚོ་ཧ་གོ་རེད། མི་གཅིག་སྐྱེས་ནས་མ་ཤི་བར་དུ་ འགྱུར་བ་ག་ཚད་འགྲོ་གི་འདུག་ང་ཚོ་ཧ་གོ་དུ་ཡོད་ར། དེ་འགྱུར་བ་འགྲོ་ཡ་མི་འདུག་ཁྱོན་ནས་དྲན་མ་རོགས་ང་ཚོ། ལ་ད་བྱ་རྫོགས་ཀྱི་སྐད་ཅིག་མ་ལབ་དུས་རགས་པ་དེ་བྱས། དུས་མཐའི་སྐད་ཅིག་མ་ལབ་ན་ཕྲ་མོ་དེ་བཞག་ན་འགྲིག་གི་རེད། བྱ་རྫོགས་ཀྱི་སྐད་ཅིག་མ་ཟེར་བ་དེའི་ཁོངས་གཏོགས་ལ་གང་ག་འདུ་འགྲོ་རེད། ཕྲ་མོ་དང་རགས་པ་ཆ་ཚང་འདུ་འགྲོ་རེད། དུས་མཐའི་སྐད་ཅིག་མ་ཟེར་དུས་ད་ཆ་65་བྱས་ནས་དེའི་ནང་ནས་ཆ་ཤས་གཅིག་གི་དུས་ཚོད་ལ་དུས་མཐའི་སྐད་ཅིག་མ་ཟེར་ལབ་རེད། ཨ་ལས་ལགས་ལགས། ད་འདི་ལབ་དུས་དུས་མཐའི་སྐད་ཅིག་མ་དེ་བྱ་རྫོགས་སྐད་ཅིག་མ་ནང་ཚུད་འགྲོ་གི་ར། ཚུད་འགྲོ་རེད། ཁོ་རང་ཚུད་འགྲོ་རོགས། ལགས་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 སོ། ཐུགས་རྗེ་གནང་། ཨ་ནི། ཁྱེད་ཚོ་དོགས་པ་མི་འདུག་དྲི་བ་མི་འདུག་ད་དེ་ལ། གང་ག་ངས་ཚར་བ་ད་ཁྱེད་ཚོ། ཨ་ནི་མ་རེད། ད་ལྟ་འདི་ཆེ་ཆུང་འབྲིང་དང་ནི་ཆོས་མཆོག་ལ་འགྲོ་ཡ་ལ། དུས་མཐའི་སྐད་ཅིག་མ་ཅིག་མ་ཞིག་དགོས་མ་རེད། འདི་ལམ་སང་ལམ་སང་འགྲོ་ཡ་ཡིན་ན་ར་ནི་ག་ཅི་ནས་སེ་ཀེན་ལེ་ཝལ་ཅིག་བཟོས་པ་ལ་ཅིག་མེད། ད་དེ་འདྲས་ཀྱི་བཞག་དང་ཁོ། དཔེ་ཆ་དེ་ཚོའི་ནང་ལ། མདོ་ཡི་དཔེ་ཆ་དེ་ཚོའི་ནང་ལ། ཨེ་འདྲ་ཡི་བཞི་ཅིག་བཤད་ཡོད་ས་རོ། ཁོ་ག་རེ་ཟེར་ན་དཔེ་ཆ་ནང་ལོགས་ལ། གྲོགས་རྩེད་མོ་བཟོད་པ་ཆོས་མཆོག་བཞི་བཤད་ཡོད་ས་རོ། ད་དེ་ཚོ་ལ་བགོ་བཤའ་བརྒྱབ་ནས་ཅིག་བཏང་འོང་ས་ཅིག་མ་དུས་ཚོད་ལ་བགོ་བཤའ་བརྒྱབ་འོང་དུས། དེའི་ཆོས་མཆོག་ཟེར་བ་དེ་དུས་ཚོད་ཐུང་ཐུང་ཅིག་མ་གཏོགས་བསྡད་ཀྱི་མི་འདུག་ལབ་ཟེར། ཁོ་མིང་བཏགས་ཙམ་ཅིག་མ་གཏོགས་པ་ལ་བསྡད་ཀྱི་མི་འདུག་ལབ་ཟེར། ཁོ་རང་དཔྱད་པ་བྱེད་འོང་དུས། ཨ་ལས་ལགས་ལགས་ལགས། ད་འགྲིག་འདུག་རྒན་ལགས། དེ་སྤྱིར་བཏང་གི་མང་པོ་ཞེ་པོ་ཅིག་ལ་ཐ་སྙད་དེ་སྦྱར་ཚུལ་དེ་དེ་རེད་བ། སངས་རྒྱས་ཀྱི་གསུང་བཤད་ཀྱང་མང་པོ་ཞེ་པོ་ཅིག་ལ་ཡང་དཔྱད་པ་ཞེ་དྲག་བྱེད་ཡ་མེད་ཀྱང་མང་པོ་ཡོད་རེད། ཡང་ཁོ་དེ་ལ་ཐམས་ཅད་མཁྱེན་པའི་གི་མཁྱེན་པ་རེད་ཟེར་ལབ་ཡོང་དུས། དཔེར་ན་ངེད་ཚོ་དེ་འདྲས་བྱེད་དུས་དེ་ལབ་རོགས། ཁྱེད་རང་གྱོང་ཕེབས་པ་ཟེར་བ་དེ་དེ་ལབ་རོགས། དེ་འདྲས་བྱས་ནས། སྐྱེ་བ་སྔ་ཕྱི་ཟེར་བ་ཁྱོན་ནས་ཡོད་མ་རེད་ཟེར་ལབ་རོགས། ལས་ཟེར་བ་དེ་གལ་ཁོ་ཡོད་དགོས་མ་རེད། ལས་ཟེར་བ་དེ་དགོས་མ་རེད། སྐྱེ་བ་སྔ་ཕྱི་ཟེར་བ་དེ་ཡོད་མ་རེད། ག་རེ་བྱས་རེད་ཟེར་བ་ཡིན་ན། ཁོ་རྟེན་འབྲེལ་གྱི་ཆོས་ཉིད་ཟེར་བ་ཅིག་ཡོད་རེད་ཁོ་རང་ཁོ་རང་། ཨ་ནི་དཔེར་ན་ཆ་བཞག་ན། སྲན་མ་གང་ག་རྡོག་རྡོག་སྐྱེ་འོང་དུས་སུས་ཀྱི་སྲན་མ་རྡོག་རྡོག་བཟོ་བསྡད་ཡོད་རེད། བཟོ་མཁན་སྐྱེ་ཡོད་མ་རེད། ལས་དེ་ག་སྐྱེ་ཡོད་མ་རེད། ཁོ་རང་སྐྱེ་འོང་དུས་ཁོ་རང་རྡོག་རྡོག་སྐྱེ་རེད། སྲན་མ་ཟེར་བ་དེ་གང་ག་རིལ་རིལ་སྐྱེ་གི་རེད། ཆུ་གང་ག་དེ་ལ་ཕར་འོང་དུས་མར་འགྲོ་བཞག་འདུག་ཆ་ཚང་ཡར་འགྲོ་མཁན་སྐྱེ་མི་འདུག་དེ་ལས་བཟོ་བཞག་རྒྱུ་ག་གེ་ཅིག་མ་རེད། ཁོ་རང་རྟེན་འབྲེལ་གྱི་ཆོས་ཉིད་ཟེར་བ་དེ་འདྲ་ཅིག་ཡོད་རེད། མེ་གང་ག་ཡར་འབར་འགྲོ་གི་འདུག་མར་འབར་མཁན་སྐྱེ་མི་འདུག་ཁོ་རྟེན་འབྲེལ་གྱི་ཆོས་ཉིད་ཟེར་དེ་འདྲ་ཅིག་སླེབས། ང་ཚོ་རྟེན་འབྲེལ་ཆོས་ཉིད་གཞུང་ལུགས་ནང་ལ་རྟེན་འབྲེལ་ཆོས་ཉིད་ད་ལབ་ད་ལབ་གི་རེད། དེ་ན་ཡིན་ན་ཡང་ཁྱེད་རང་གྱོང་ཕེབས་པ་ཟེར་བ་དེ་ཚོ་ལས་ཟེར་བ་ད་དེ་འདྲ་གང་ཡོད་མ་རེད། ཁོ་རང་ཁོ་རང་ལྷན་སྐྱེས་གྲུབ་ཡོང་རེད། ཁོ་རང་དེ་འདྲ་ཅིག་གང་ག་དེ་ལ་མིའི་གི་རྣམ་ཤེས་ཟེར་བ་ལོགས་སུ་གང་ཁོ་ཡོད་མ་རེད། ཁོ་རང་མིའི་གི་གཟུགས་པོ་ལ་བལྟས་ནས་ཨ་ནི་རྣམ་ཤེས་ཟེར་མིང་བཏགས་བཞག་རྒྱུ་རེད། གཟུགས་པོ་དེ་ག་དུས་མེད་པ་ཆགས་ན་རྣམ་ཤེས་ད་ག་རང་མེད་པ་ཆགས་ཟེར། སྐྱེ་བ་སྔ་ཕྱི་ཁས་མི་ལེན་མཁན་དེ་ཚོ་གི་གྲུབ་ཐོབ་དེ་འདྲའི་གྲུབ་རེད། ཁོ་མང་པོ་ཅིག་ཡོང་ཅིག་ངེད་ཚོ་གི་དཔེ་ཆའི་ནང་ལ་དེ་འདྲ་ཡོད་རེད། ཆོས་ཉིད་ཀྱི་རིགས་པ་ཟེར་བའི་གི་སོགས་འདྲ་དེ་ཚོ་རེད། སྐད་ཆ་བཤད་འོང་དུས་དེ་ཚོ་རྟེན་འབྲེལ་ཆོས་ཉིད་རེད་ཟེར་ལབ་དགོས་པ་མང་པོ་ཡོད་རེད། མེ་དེ་ཚོ་འབར་དུས་ཡར་འབར་བ། ཆུ་དེ་ཚོ་མར་འབར་བ་དེ་ཚོ་ག་རེ་རེད་ཟེར་ན་རྟེན་འབྲེལ་ཆོས་ཉིད་རེད་ཟེར་ལབ་དགོས་པ་དེ་འདྲ་མང་པོ་ཡོད་རེད། འོ་ཁ་ཤས་ཁ་ཤས་ཀྱིས་སངས་རྒྱས་མ་གཏོགས་མཁྱེན་ཐུབ་མ་རེད་ཟེར་ལབ། ལས་འབྲས་ཕྲ་ཞིང་ཕྲ་བ་དེ་སངས་རྒྱས་མ་གཏོགས་མཁྱེན་ཐུབ་མ་རེད་ཟེར། ངེད་ཚོ་ག་རེ་ཟེར་ན་མི་ཁ་ཤས་ལ་མཛུབ་རིང་པོ་འདུག་ཁ་ཤས་ལ་མཛུབ་ཐུང་ཐུང་འདུག་ལས་ག་རེ་ག་རེ་བསགས་དགོས་ན་མཛུབ་རིང་པོ་ཆེ་བ་ལས་ག་རེ་བསགས་དགོས་རེད་ཟེར་ན་སངས་རྒྱས་མ་གཏོགས་སུ་གཅིག་ཧ་གོ་མ་རེད་ཟེར་ལབ། འགྲེལ་བཤད་རྒྱག་ཡ་ཡོད་མ་རེད་ཟེར་ལབ། འོ་དེ་འདྲ་ཅིག་རེད། ཨ་ནི་དེའི་སྐོར་ལ་ཁྱེད་ཚོ་དོགས་པ་མི་འདུག་དོགས་པ་འདུག་ན་དོགས་པ་མང་ཟེར་བཤད་གི་བཤད་བྱས་པ་ཡིན་ན། ཨ་ནི་ཆོས་མཆོག་དེ་ལ་བཟུང་བྱེད་ཡ་ཡོད་མ་རེད། དུས་མཐའི་སྐད་ཅིག་མ་ཡིན་པའི་ཕྱིར། དུས་མཐའི་སྐད་ཅིག་མ་ཟེར་བ་དེ་ད་བགོ་བཤའ་རྒྱག་ཡ་གང་མི་འདུག་དེ་ལ་ཐུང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 ་ཞིག་རེད་དོ། དེ་མཐར་མཛོད་ལས། ད་ཁུངས་གཏུགས་ས་ཡོད་ན་མེད་ན་དེ་རེད། ད་མངོན་པ་མཛོད་ཟེར་བ་དེ་སློབ་དཔོན་དབྱིག་གཉེན་གྱིས་བརྩམས་བཞག་རྒྱུ་རོ། འཕགས་པ་ཐོགས་མེད་ཀྱི་སྤུན་ཀྱག་སློབ་དཔོན་དབྱིག་གཉེན་ཟེར་ཡ་རྒྱུ། བཤེས་གཉེན་ཟེར་ཡ་ཅིག་དབྱིག་གཉེན་ཟེར་ཡ་དེ་གིས་བརྩམས་རྒྱུ་རོ། དེ་ནས་སྐད་ཅིག་གཅིག་དེ་བཞིན་ཆོས་མཆོག་སྐད་ཅིག་གཅིག་གི་དུས་ཚོད་མ་གཏོགས་ཡོད་མ་རེད། སྐད་ཅིག་གཅིག་ཟེར་བ་དེ་དུས་མཐའི་སྐད་ཅིག་མ་ལབ་པ་རེད་རོ། ཞེས་གསུངས་པའི་ཕྱིར། ཡང་དབྱེ་ན། ད་དབྱེ་བ་གཅིག་བྱས་པ་ཡིན་ན། མངོན་སུམ་རྗེས་དཔག་བཅད་ཤེས་གསུམ་ཡོད། རེད་བ། ད་སྦྱོར་ལམ་དེ་ལ་མངོན་སུམ་རྗེས་དཔག་བཅད་ཤེས་གསུམ་ཡོད་རེད། ད་མངོན་སུམ་རྗེས་དཔག་བཅད་ཤེས་གསུམ་ཁྱད་པར་ཤོག་དེ་ཡ། དེ་ཁྱེད་ཡིག་ཁ་ཚོ་འཛིན་གྲྭ་སླེབས་རོགས། ད་མངོན་སུམ་རྗེས་དཔག་བཅད་ཤེས་གསུམ་ཁྱད་པར་ཤོག་མངོན་སུམ། དེ་སྐོར་མངོན་སུམ་རྗེས་དཔག་བཅད་ཤེས་རོ། འདི་ལ་རང་ཚོ་ཁ་སང་མངོན་སུམ་དེ་ད་ང་རང་ཚོ་ད་དཔེ་མཚོན་ལས་སླ་པོ་བཞག་ན་དབང་ཤེས་ངོས་ནས་མངོན་སུམ་དུ་མཐོང་བསྡད་ཀྱི་ར། འདི་མངོན་སུམ་དུ་བྱས། མཐོང་མཁན་ཡིན་ད་མཐོང་མཁན་ཟེར་ལབ་དགོས་རེད། མིག་གིས་མཐོང་ཡོད་པ་ཡིན་ཙང་མཐོང་མཁན་ཁོ་རང་ལ་མངོན་སུམ་ལབ་དགོས་རེད་ཟེར། མཐོང་མཁན་མཐོང་མཁན། ཤེས་པ་མཐོང་མཁན། ཡུལ་ཅན་ཤེས་པ་དེ་ལ་མངོན་སུམ་ལབ་དགོས་རེད་ཟེར་ལབ། མཐོང་མཁན་ཤེས་པ་དེ་ལ་མངོན་སུམ་ཆགས་པ་རེད། ད་རྗེས་དཔག་ལབ་ན་ཚོད་དཔག་བྱེད་པ་འདྲ་བོ། ད་ལྟ་ཁ་སང་སྔོན་མ་དཔེ་མཚོན་བཞག་ན། མེ་ཕ་གི་ཐལ་མེ་འབར་བ་མཐོང་དུས་ཙམ་པ་ལ་འདི་བར་ལ་དུ་བ་ཡོད་པ་ཧ་གོ་གི་ཡོད་རྒྱུ་འདི་འདྲའི་ཚོད་དཔག་བཞག་རྒྱུ་འདི་ག་ལ་རྗེས་དཔག་ཆགས་ཀྱི་རེད། ཨ་ནི་བཅད་ཤེས་ལབ་ན་སྐད་ཅིག་གཉིས་པ་ལ་སོང་ལ་ཡིན་བསམ། ང་ཚོ་སྤྱིར་བཏང་གི་ཅིག་སྐད་ཅིག་གཉིས་པ་སྒང་ལ་ད་ཅིག་མངོན་སུམ་དུ་མཐོང་རྒྱུ་ནས་རྗེས་མ་ཡང་འདི་སྒང་ལ་དཔྱད་པ་འདྲ་བོ་ཅིག་ཆགས། སྐད་ཅིག་གཉིས་པ་འདི་འདྲ་བོ་ཆགས། ད་སྒྲ་བཤད་ཡག་པོ་ཆགས་མ་སོང་། ཁྱེད་ཚོ་གཞན་པ་དེ་ཚོ་ལབ་ཡ་ཡོད་དེ་མེད། ཁ་ཚོགས་སླེབས་ཆོག་དེ་ཚོ་ཅིག་ལབ་དེ། དེ་ལ་དེ་ཁྱེད་ལབ་ཆོག་དེ་ལ་ནོར་འཁྲུལ་འདུག་དེ་མི་འདུག་ཨ་ནི་དེ་ལ་སོ་སོ་བསམ་ཚུལ་ཡོད་དེ་མེད་ཅིག་ལབ་དེ། དེ་ཧ་གོ་ན་ཡག་པོ་ཡོད། དེའི་བློ་རིག་གི་འགྲོ་ཐོག་དེ། འདི་ལ་ངས་ཅིག་ཞུ་བ། ཨོ་ལབ་དེ་ལབ་དེ། འདི་ལ་མངོན་སུམ་ལབ་ན། དབང་ཤེས་ལྔ་གི་ཡུལ་ལ་ལྟ་བའི་སྐབས་ལ་ཡུལ་ལ་ད་རེག་ལྟ་བ་ཡིན་ན་འདྲ། ཉན་པ་ཡིན་ན་འདྲ། ག་རེ་བྱས་པ་ཡིན་ན་འོ་དེ་གི་ཤེས་དེ་དེ་ལ་ནི་མངོན་སུམ་བྱས་ར། རྗེས་དཔག་ཟེར་ན་དོན་ག་འདྲ་ཅིག་ན་ཡང་རྒྱུ་མཚན་གྱི་རྗེས་སུ་དཔག་ནས་ནི། རྒྱུ་མཚན་གྱི་རྗེས་སུ་རྒྱུ་མཚན་ལ་བརྟེན་ནས་དེའི་རྗེས་སུ་ནི་ག་རེ། གནས་ཚུལ་ཅིག་ག་རེ་རྟོགས་པ་ཡིན་ན་ཤེས་པ་ཡིན་ན་འོ་དེ་ལ་རྗེས་དཔག་བྱས། རྒྱུ་མཚན་གྱི་རྗེས་སུ་དཔག་པ་བྱས། བཅད་ཤེས་ལབ་ན། འདི་སྔོན་ལ་ག་རེ་མཐོང་བ་དེ་ལ་ཡང་ནས་ཡང་དུ་དྲན་པས་བསམ་བློ་བཏང་བ་དེ་ལ་བཅད་ཤེས་ལབ་ན་འགྲིག་གི་ཡོད་ན། དེ་ཅི། ཨ་ནི་དེ་ཅི་ཅེས་ལབ་ཡ་ཡོད་ཅེས་ལབ་ད། རྒན་ལགས་མངོན་སུམ་ལབ་ན་དབང་ཤེས་ཀྱི་ད་མིག་གིས་མངོན་སུམ་དུ་མཐོང་བ་བྱས། རྣ་ཡིས་མངོན་སུམ་དུ་ཨམ་ཅོག་གོ་བ་རོ་སྒྲ་གོ་བ། ལྕེ་ཡིས་ཁ་ཐུག་རོ་མྱོང་བ་དེ་ཚོ་ཚང་མ་མངོན་སུམ་ཤེས་པ་རེད། ཨ་ནི་དེ་ནས་རྗེས་དཔག་དེ་ད་ལྟ་རྗེས་སུ་རྟགས་ཅིག་བཀོད་ནས་རྗེས་སུ་དཔག་པ། རི་ལ་དུ་བ་མཐོང་ནས་མེ་ཡོད་པའི་དཔག་པ་དེ་རྗེས་དཔག་བྱས། ཨ་ནི་དེ་ནས་བཅད་ཤེས་དེ་ད་ལྟ་ད་དཔེ་བཞག་ན་རྗེས་མ་ད་ལྟ་དགེ་བཤེས་ལགས་མཇལ་རོགས། རྗེས་མ་ཕྱི་རྒྱལ་ལུང་པ་གཞན་པ་ཅིག་ལ་ཡོད་དུས་དགེ་བཤེས་ལགས་མཇལ་དུས་ཨོ་དགེ་བཤེས་ལགས་རེད་ཤག་བསམ་ནས་ཧ་གོ་ཡས་བྱེད་རོགས། འདི་བཅད་ཤེས་རེད། འོ་དེ་འདྲ་རང་བཞག་འདི་ཡིན། ཨོ་དེ་ཅི། ད་རྗེས་དཔག་ཡིན་ན་ཚད་མ་ཡིན་པས་ཁྱབ་པའི་ཕྱིར། ད་ས་སྟོང་ཡིན་ན་ལན་ཤོག་ཤོག་རྟགས་མ་གྲུབ། རྗེས་དཔག་ཡིན་ན་ཚད་མ་ཡིན་པས་མ་ཁྱབ་པར་ཐལ། འདོད། ཁྱབ་པ་ཡིན་པར་ཐལ། རང་གི་རྟེན་རྟགས་ཡང་དག་ལ་བརྟེན་ནས་སྐྱེས་པའི་གསར་དུ་མི་སླུ་བའི་གི་རིག་པ་དེ་ཚད་མའི་རྗེས་དཔག་ཚད་མའི་མཚན་ཉིད་ཡིན་པའི་ཕྱིར། ད་དེ་དེ་རིང་དྲགས་སྐྱེ་ལ། འཁྲུལ་པ་ཟད་པས། ཡིན་པའི་ཕྱིར་ལ་ར། འདི་རེད་ད། རང་གི། རྟགས་ཡང་དག་ལ་བརྟེན་ནས། རང་གི་རྟེན་ཟེར་དུས་རང་གི་རྟེན་ཟེར་དུས་སོ་སོ་བརྟེན་ས་ལ་འོ་རེད། རང་ངེད་ཚོ་ཕ་གི་བརྟེན་ས་ཀྱི་གོ་རང་ར་ཏ་བཏགས་རྟ་འགྲེང་བུ་རྟེ་དེ། རང་གི་བརྟེན་ས། རྟགས་ཡང་དག་ལ་བརྟེན་ནས། རྟགས་ཡང་དག་རང་གི་བརྟེན་ས་རྟགས་ཡང་དག་ལ་བརྟེན་ནས། སྐྱེས་པའི་ཟེར་དུས་ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ་སྐྱེས་རེད་རོ། སྐྱེ་ནི་རེད། དེ་ལ་བརྟེན་དེ་གི་སྐྱེས་རེད་ཟེར་བ། རྟགས་དེ་ལ་བརྟེན་ནས་སྐྱེས་རེད། སྐྱེས་པའི་གསར་དུ་མི་སླུ་བའི་རིག་པ། གསར་དུ་མི་སླུ་བའི་རིག་པ་ཡིན་དགོས་འདུག་གསར་ཟེར་བ་དེ་གའུ་ས་ར་གསར་རེད་རོ། བའུ་ཟ་ར་བཟར་མ་རེད། བའུ་ཟ་ར་བཟར་དང་གའུ་ཟ་ར་གཟར་ཁྱད་པར་ག་ཡོད་རེད་དེ་ཁྱེད་ཀྱིས། གཅིག་གསར་བ། གཅིག་ཁ་གསལ་བོ། གཅིག་གཅིག་ལབ་ན་ཕན་མ་རེད་ད་དེ། ར་ཡོད་ཀྱོག་དེ་ཁ་གསལ་བོ་རེད་ག་རེད། ར་ཡོད་ཀྱོག་དེ་ཁ་གསལ་བོ་མ་རེད། ར་ཡོད་ཀྱོག་དེ་གསར་བ་བྱས། ལ་ཡོད་ཀྱོག་དེ་ཁ་གསལ་བོ། འོ་དེ་རེད་ད། ད་ལྟ་དེ་ར་ཡོད་ཀྱོག་དེ་རེད་ད། རང་གི་རྟེན་རྟགས་ཡང་དག་ལ་བརྟེན་ནས་སྐྱེས་པའི་གསར་དུ་མི་སླུ་བའི་རིག་པ་ཟེར་ལབ་རེད། གསར་དུ་མི་སླུ་བའི་རིག་པ་ཡིན་དགོས་པ་ཡིན་ཙང་རྗེས་དཔག་ལ་ཚད་མ་ཡིན་པས་ཁྱབ་པའི་ཕྱིར། རྟགས་ཡང་དག་ལ་བརྟེན་པའི་གསར་དུ་མི་སླུ་བའི་རིག་པ་དེ་ཚད་མ་ཡིན། ཡིན་ནའི་རྗེས་དཔག་ཚང་མ་ཚད་མ་ཡིན་པ་ཁྱབ་ཀྱི་མ་རེད། ཁྱབ་པ་ཡིན་པར་ཐལ། དེ་རྗེས་དཔག་ཚད་མའི་མཚན་ཉིད་ཡིན་པའི་ཕྱིར། རྗེས་དཔག་ཚད་མའི་མཚན་ཉིད་ཞོག་བྱས་ཙང་དེ་བྱ་བར། རྗེས་དཔག་ཚད་མའི་མཚན་ཉིད་དེ་ལ་རང་གི་རྟེན་རྟགས་ཡང་དག་ལ་བརྟེན་ནས་སྐྱེས་པའི་གསར་དུ་མི་སླུ་བའི་རིག་པ། ཡིན་པའི་ཕྱིར་གསུངས་ར་གི་ལ། ཁྱབ་པ་མ་བྱུང་། ཨ་ནི། རྟགས་ཡང་དག་ལ་བརྟེན་པའི་རྟགས་ཡང་དག་ལ་བརྟེན་ནས་གསར་དུ་མི་སླུ་བའི་རིག་པ་ཡིན་ན་ཚད་མ་ཡིན་པ་ཁྱབ་ཀྱི་རེད། དེ་རྗེས་དཔག་ཚད་མའི་མཚན་ཉིད་ཡིན་པ་ཡིན་ཙང་རྗེས་དཔག་ཡིན་ན་དེ་ཡིན་པས་ཁྱབ་པའི་ཕྱིར། རྗེས་དཔག་ཚད་མ་ཡིན་ན་དེ་ཡིན་པས་ཁྱབ་པའི་ཕྱིར། ན་ནི་དེ་འདྲ་ཡིན་ན་འདོད། ད་གོ་ད་དེ་རེད། ད་གོ་ད་ག་རེ་ཟེར་ན། རྗེས་དཔག་ཡིན་ན་གསར་དུ་མི་སླུ་བའི་རིག་པ་ཡིན་པས་ཁྱབ། རེད། རྗེས་དཔག་ཡིན་ན་བཅད་ཤེས་མ་ཡིན་པས་ཁྱབ། བཅད་ཤེས་ཡིན་ན་རྟགས་ལ་བརྟེན་ནས་མ་སྐྱེ་བས་ཁྱབ་མ་རེད། བཅད་ཤེས་ཡིན་ན་བཅད་ཤེས་ཡིན་མཁན་རྒྱུ་མཚན་ལ་བརྟེན་ནས་སྐྱེ་མཁན་ཡོད་པའི་ཕྱིར། ཁྱབ་པ་མ་བྱུང་། རེད་ཞོག་བཅད་ཤེས་ཡིན་ལ་ཨ་ནི་རྒྱུ་མཚན་ལ་བརྟེན་ནས་སྐྱེ་མཁན་ཅིག་ཞོག་རྒྱུ་མཚན་ལ་བརྟེན་ནས་སྐྱེ། རྟགས་ལ་བརྟེན་ནས་སྐྱེ་མཁན་རེད། ད་རྒྱུ་མཚན་ལ་བརྟེན་ནས་སྐྱེ་མཁན་ཟེར་ལབ་འོང་རེད། རེད། ད་འདི་འདྲ་ཅིག་བྱ་རོགས་ངས་ཚོ། ཨོ་དེ་དཔེར་ན་དུ་བ་ཡོད་རི་ལ་དུ་བ་ཡོད་ཙང་མེ་ཡོད་པ་ད་ཤེས་པ་ཅིག་ཡོད་ར། འོ་འདི་སྐོར་ལ་ཨ་ནི་ཡང་སེམས་ཀྱི་དཔྱད་པ་བྱས་པ་ཡིན་ན་འདི་སྐོར་ལ་བསམ་བློ་བཏང་བ་ཡིན་ན་ནི་བཅད་ཤེས། སྐད་ཅིག་གཉིས་པ་དེ། སྐད་ཅིག་གཉིས་པ། སྐད་ཅིག་གཉིས་པ། རེད། དང་པོ་དེ་གསར་པ་རྟོགས་རོགས་རྗེས་དཔག་རེད། ཡ་གསར་དུ་མི་སླུ་བ། སང་ཉིན་ཡིན་ན་རེད། སྐད་ཅིག་གཉིས་པ་ཟེར་ལབ་དུས་སྐད་ཅིག་ཟེར་བ་དེ། སྐད་ཅིག་ཟེར་བ་དེ་བྱ་རྫོགས་ཀྱི་སྐད་ཅིག་ཡོད་རེད། དུས་མཐའི་སྐད་ཅིག་མ་ཡོད་རེད་རོ། སྐད་ཅིག་མ་དེ་ལ་གཉིས་བཞག་ཡིན་པ། བྱ་རྫོགས་སྐད་ཅིག་དང་དུས་མཐའི་སྐད་ཅིག་མ་བཞག་ཡིན་པ། ཨ་ནི་བྱ་རྫོགས་ཀྱི་སྐད་ཅིག་དེ་བྱ་བ་དེ་འགོ་བརྩམས་ནས་བྱ་རྫོགས་ཀྱི་ཧ་གོ་བ་དེའི་ཚེ་ན་གསར་པ་རྟོགས་པ་རེད། དེ་དུས་རྗེས་དཔག་རེད། སྐད་ཅིག་གཉིས་པ་ནི་བཅད་ཤེས་ཆགས་ས་རེད་ཁོ། གསར་པ་གས་ཁོ་ཧ་གོ་ཡ་ཡོད་མ་རེད། སྔོན་མ་ད་ག་རང་རེད་དེ། དེ་ཡིན་པ་ཡིན་ཙང་བཅད་ཤེས་ཆགས་ས་རེད། གསལ་པོ་ཆགས་སོང་། ཡིན་ན་འདི་ཚད་མ་མ་རེད་གསུངས་ཡིན་པ། ཚད་མ་མ་རེད། སྐད་ཅིག་གཉིས་པ་ནི་ཚད་མ་ལབ་ཡ་ཡོད་མ་རེད། ད་དེ་རང་རྒྱུད་པའི་ལུགས་རེད། ད་རང་རྒྱུད་པའི་ལུགས་རེད། ད་ཐལ་འགྱུར་བའི་ལུགས་ལ་མི་སླུ་བའི་རིག་པ་ཡིན་ན་ཚད་མ་ཡིན་པས་ཁྱབ་རེད། ཐལ་འགྱུར་བའི་ལུགས་ལ། ཨ་ལེ་ལེ། ཨ་ནི་རང་རྒྱུད་པའི་ལུགས་ལ། གསར་དུ་མི་སླུ་བ་ཅིག་དགོས་རེད་ཟེར་ལབ་རེད། ཚད་མ་མ་ཡིན་པའི་རྒྱུ་མཚན་ག་རེ་གི་ལ། ཁོ་གསར་པ་ཧ་གོ་གི་འདུག་ཨ་ལེ་གསར་དུ་ཨ་ལེ་གསར་པ་འདི་གི་ཁྱད་པར་འགྲོ་བ་ར། ཨ་ལེ། ཁོ་སྔོན་མ་ཧ་གོ་ཆོག་དེ་མ་གཏོགས་ཧ་གོ་ཡ་མི་འདུག་ད་ཅི་ཁྱོད་རང་ལབ་ཡིན་པ། ད་ལྟ་དེ་ལ་མཐོང་ཅིག་ཕྱི་རྒྱལ་ལུང་པ་གཞན་དག་ཅིག་མཐོང་དུས་ཁོ་བཅད་ཤེས་རེད་དུ་ཡོད་རེད་ཟེར་ལབ་སོང་། ཁྱོད་རང་ག་རེ་བྱས་ནས་ཟེར་དུས་གསར་པ་ཧ་གོ་ཡ་གི་མི་འདུག་སྔོན་མ་ན་ཧ་གོ་གི་ཡོད་རེད་ཟེར་ལབ་ཡ་དེ་རེད་བ། ཨ་ལེ་ལགས་སོ་ལགས་སོ། ཡིན་ནའི་འདི་འཁྲུལ་ཤེས་མ་རེད། རྗེས་དཔག་ལ་འཁྲུལ་ཤེས་ཡིན་པས་ཁྱབ་རེད། འཁྲུལ་ཤེས་ཟེར་དུས་འཁྲུལ་ཤེས་དང་ལོག་ཤེས་གཉིས་ལོགས་ཀ་རེད། འོ་ན་ང་ཚོ་སྤུ་གུ་དེ་ཚོ་སྐད་ཅིག་ལོག་ཤེས་ཟེར་བ་དེ་ཡིན་པ་གཅིག་ལ་མ་ཡིན་པ་འཛིན་པའམ་ཡང་ན་མ་ཡིན་པ་ཡིན་པ་འཛིན་པ་ཡིན་ན་ལོག་ཤེས་ཟེར་ལབ་རོགས། ལོག་འགྲོ་ཡོད་རོགས། རྦད་དེ་ཨོ་པོ་ཟིཊ་དེ་ཆགས་འགྲོ་ཡོད་རོགས། འཁྲུལ་ཟེར་ལབ་ཡོང་དུས་ཁོ་འདི་འདྲ་ཡོད་རེད་རོགས། སྣང་བའི་གི་ཆ་ལ་ཨེ་ཕི་རིང་དེ་འདྲ་ཁོ་སེམས་ལ་མ་བསམ་ན་ཡང་ཨེ་ཕི་རིང་བྱེད་ཡོང་དུས་འཁྲུལ་ཤེས་ཟེར་ལབ་རེད། འཁྲུལ་ཤེས་དང་ལོག་ཤེས་གཉིས་རྦད་དེ་ཁ་བཞག་དགོས། ལོག་ཤེས་ཟེར་བ་དེ་ཚབས་ཆེན་རེད་རོ། ད་དེ་ཁོ་ཡིན་པ་ལ་མ་ཡིན་པ་འཛིན་ཡོད་རེད། མ་ཡིན་པ་ལ་ཡིན་པ་འཛིན་ཡོད་རེད། འཁྲུལ་ཤེས་ཟེར་བ་དེ་ཚད་མ་ཡིན་མཁན། འཁྲུལ་ཤེས་ཡིན་མཁན་མང་པོ་ཡོད་རེད། ད་ལྟ་རྗེས་དཔག་གི་ཚད་མའམ་རྗེས་དཔག་གི་འཁྲུལ་ཤེས་རེད་ཀྱི། རྗེས་དཔག་འཁྲུལ་ཤེས་རེད། འཁྲུལ་ཤེས་རེད་ལ་ཡིན་སོང་ཡིན། འཁྲུལ་ཤེས་རེད་ཨང་། དོན་སྤྱི་དེ་དོན་ཡིན་པ་སྣང་ཡོད་རེད། སྣང་བའི་ཆ་ལ། རྗེས་དཔག་དེ་འཁྲུལ་ཤེས་ཡིན་པའི་རྒྱུ་མཚན་དེ་དོན་སྤྱི་གི་ཆ་ནས་རེད། དོན་སྤྱི་ཡིན་པའི་ཆ་ནས་རེད། དོན་སྤྱི་དེ་དོན་ཡིན་པ་སྣང་ཡོད། གསལ་ལ་མ་གསལ་བ་དེ་འདྲ་ཅིག་ཤར་འོང་དུས་གསལ་ལ་མ་གསལ་བ་དེ་དང་དོན་དག་གཉིས་དེ་དབྱེ་བ་ཕྱེ་ཐུབ་པར་ཁོ་འདྲེས་དེ་ཅོག་འདྲ་བོ་ཅིག་སྣང་རེད། ཁོ་ལ་སྣང་འོང་དུས་ང་ཚོ་དེ་འདྲ་ཅིག་བསམ་བློ་གཏོང་དང་། རྟོག་པ་དེ་ལ་ཨེ་འདྲ་ཅིག་བསམ་བློ་གཏོང་དང་། ཕར་ཅིག་བསམ་བློ་གཏོང་དང་། ད་ང་ཚོ་རྡ་རམ་ས་འདྲ་བོ་ཅིག་དང་ཡང་རྒྱ་གར་ལུང་པ་འདྲ་ཅིག་བསམ་བློ་གཏོང་དང་། གསལ་ལ་མ་གསལ་འདྲ་བོ་ཅིག་རྡ་རམ་ས་འདྲ་བོ་ཅིག་གོམ་གཅིག་ཅོག་ཏུ་ཁྱོད་རང་ཚོ་རྡ་རམ་ས་གོམ་བརྒྱབ་དུས། རྡ་རམ་ས་འདི་རེད་ཟེར་ཡ་ཅིག་མེད་ཅོག་དེའི་ནང་ལ་ཅིག་གསལ་ལ་མ་གསལ་འདྲ་བོ་ཅིག་ག་རེ་ཟེར་ན་ཨེ་ཕི་རིང་ཟེར་དགོས་པ་རེད། སྣང་ཆ་འདྲ་བོ་ཅིག་མཉམ་དུ་འདྲེས་དེ་ཅོག་ཁ་ཕྱེ་ཡ་མེད་ཅོག་ཅིག་ཡོད་རེད་དེའི་ནང་ལོགས་ལ། དེ་འཁྲུལ་འགྲོ་གི་ཡོད་རེད། ཁོ་རྡ་རམ་ས་ཟེར་དུས་གཙང་མ་གཙང་ཅོག་ཅིག་ཕྱེ་ཐུབ་མི་འདུག་དེ་ལ་ཅིག་ཨེ་ཕི་རིང་མཉམ་དུ་འདྲེས་འགྲོ་གི་འདུག་ཡང་མིག་སི་བྱེད་འགྲོ་གི་འདུག་དེ་ལ་མིག་སི་བྱེད་འགྲོ་གི་འདུག་དེ་ལ་འཁྲུལ་འགྲོ་གི་ཡོད་རེད། ག་ཟེར་ན། སྣང་དེ་ཅོག་དེ་རྡ་རམ་ས་འདྲ་བོ་ཆགས། རྡ་རམ་ས་དེ་སྣང་དེ་ཅོག་དེ་འདྲ་བོ་ཆགས། སྣང་དེ་ཅོག་ཁོ་རང་གཉིས་འདྲེས་དེ་ཅོག་འདྲ་ཁ་མེད་ཅོག་ཅིག་ཆགས་ཡོད་རེད། འདི་སྣང་འོང་དུས་སེམས་ནང་ལ་ཤར་འོང་དུས་ཁྱོད་རང་ཚོ་སྐར་མ་1་ཟ་ཟ་ཟ་ཨོ་ཨེ་འདྲ་མིག་བཙུམ་གོམ་སྐྱོབ་དང་། རྡ་རམ་ས་དེ་ད་ས་ཆ་ག་བ་ཡིན་ན་ཅིག་སྔོན་མའི་གི་ས་ཆ་འགྲོ་མྱོང་ཅོག་ཅིག་སྐར་མ་1་བསམ་བློ་གཏོང་དང་། བོད་ཡིག་ལ་སྣང་ཆ་དེ་དང་ཨེ་ཕི་རིང་ཆ་དེ་དང་། ཨ་ནི་དོན་དག་དངོས་གནས་དེ་གཉིས་མཉམ་དུ་འདྲེས་ཏེ་ཅོག་ཅོག་ཡོང་འདུག་དཔེ་དེ་ཁ་ཁ་ཡོང་འདུག་བསམ་བློ་གཏོང་། མ་རེད། རྒན་ལགས་ཀྱི་དཔེ་མཚོན་འདི་བཞག་ན་ད་ནི་མངོན་སུམ་འདི་མ་གཞི་གཞན་པ་ཚང་མ་འཁྲུལ་ཤེས་རེད་དོ། མངོན་སུམ་མ་གཞི་འཁྲུལ་ཤེས་རེད། འདི་པ་གོང་རྒྱག་སེ་གོང་རྒྱག་སེ་དེ་དྲི་བ་གཏོང་དེ་འདུག་མ་ད་ད་ལྟ་ང་ཚོ་བློ་རིག་བདུན་ནང་ལ་འཁྲུལ་ཤེས་དེ་ཡོད་མ་རེད། བློ་རིག་བདུན་ནང་འཁྲུལ་ཤེས་མང་པོ་ཡོད་རེད། རྗེས་དཔག་འཁྲུལ་ཤེས། དེ་གྲངས་ཀ་དེ་ནང་ལ་འཁྲུལ་ཤེས་ཡོད་མ་རེད། ཡོད་མ་རེད། དེ་ཡོད་མ་རེད། གི་ཡོད་མ་རེད། འཁྲུལ་ཤེས་ཨ་ཅེ་ཟེར་ན་འཁྲུལ་ཤེས་དེ་འདུག་ས་འདུག་ཙམ་པ་ལ་མངོན་སུམ་དུ་མ་མཐོང་ན་འཁྲུལ་ཤེས་ཡིན་འདུག་ཙམ་པ་ལ་ནི་དེ་གང་ཟག་འཁྲུལ་ཤེས་ཆགས་འགྲོ་གི་འདུག་འཁྲུལ་ཤེས་མང་པོ་ཡོད་རེད། ལོག་ཤེས་ཡིན་ན་འཁྲུལ་ཤེས་ཡིན་པས་ཁྱབ་རེད། རྗེས་དཔག་ཡིན་ན་འཁྲུལ་ཤེས་ཡིན་པས་ཁྱབ་རེད། ཡ་ཨ་ནི་འདི་བཅད་ཤེས་ཀྱི་འཁྲུལ་ཤེས་ཆགས་འགྲོ་གི་རེད། བཅད་ཤེས་ལ་འཁྲུལ་མ་འཁྲུལ་གཉིས་ཡོད་རེད། མངོན་སུམ་སྐད་ཅིག་གཉིས་པ་འཁྲུལ་ཤེས་མ་རེད། རྗེས་དཔག་སྐད་ཅིག་གཉིས་པ་འཁྲུལ་ཤེས་རེད། ཨེ་འདྲས་ཀྱི་ཐོག་ད་ཁྱེད་ཚོ་ང་འདི་འདྲས་ཀྱི་གོམ། དཔེར་ན་འདི་འདྲས་ཀྱི་བསམ་བློ་གཏོང་ཡིན། ངས་གི་སེ་ར་དགོན་པའི་གི་ཚོགས་ཁང་ཟེར་གི་མ་རེད། ང་ཚོ་ཚོགས་འཚོགས་སའི་ཁང་པ་ཅིག་ཡོད་རེད། ཧོལ་འདྲ་པོ་ཅིག་ཡོད་རེད། དེ་ལ་བསམ་བློ་གཏོང་རོགས། ཨེ་འདྲས་བསམ་བློ་གཏོང་། མཚམས་མཚམས་ལ་སེ་ར་དགོན་པའི་གི་ཚོགས་ཁང་དུ་ཕར་ཚུར་འགྲོ་འགྲོ་འདུག་མཚམས་མཚམས་ཚོགས་སུ་སླེབས་ཡོང་འདུག་མཚམས་མཚམས་གི་ཕྱེད་ཀ་འདྲ་བོ་ཅིག་དེ་འདྲས་རེད་འདུག་འདུག་ཁོ་ག་རེ་ཟེར་ན་དངོས་གནས་ཀྱི་སེ་ར་དགོན་པ་དེ་དང་ང་རང་སེམས་ལ་ཤར་བསྡད་ཀྱོག་དེ་གཉིས་ལོགས་ཀ་ཕྱེ་ཡག་མེད་ཀྱོག་འདྲ་བོ་ཅིག་མཚམས་མཚམས་ལ་ཕར་འགྲོ་དུས་ཚོགས་ཁྱེར་དུས་ཡང་དེ་བ་ཞྭ་མོ་བསྐོར་བ་ནང་བཞིན་སེ་ར་དགོན་པའི་སྒོ་འདིའི་སྒོ་ལ་བསྡད་འདུག་ཡང་མཚམས་མཚམས་ཁོ་རང་ཕར་རྒྱུག་འགྲོ་འདུག་འོ་འདི་འདྲས་ཅིག་འོ་དེ་ཐང་ཅིག་ཟེར་བ་ཨེ་ཕི་རིང་ཆ་དེ་དང་དངོས་གནས་སེ་ར་དགོན་པ་དེ་གཉིས་ཨ་ནི་འབྲེལ་བའི་གི་སོང་ན་ཟེར་ལ་མ་ཟེར་འགྲོ་བསྡད་འདུག་དེ་འཁྲུལ་ཡོང་ཡོད་ད། དེ་འཁྲུལ་པ་དེ་སུས་བྱས་ཡོད་ཟེར་ན་བག་ཆགས་ཀྱིས་བྱས་ཡོད་ང་ཚོ། དེ་ཤེས་སྒྲིབ་ལབ་རེད་ད། བག་ཆགས་ཤིག་ཡོད་རེད། དོན་སྤྱི་དེ་ཤེས་པ་མ་རེད་པས། དྲན་ཤེས། དོན་སྤྱི། དོན་སྤྱི་དེ་ཤེས་པ་མ་རེད་ད། ཨེ་ཕི་རིང་ཁོ་རང་བཞག་དགོས་རེད་ད། ཡུལ་གྱི་པར་བཞག་དགོས་རེད་ད། ཨོབ་ཇེཀ་པར་བཞག་དགོས་རེད་ད། དོན་སྤྱི་ཟེར་བ་དེ། དོན་སྤྱི་དེ་ཤེས་སྒྲིབ་རེད། དོན་སྤྱི་དེ་ཤེས་སྒྲིབ་མ་རེད། ང་ཚོ་ཤེས་སྒྲིབ་ཟེར་བ་དེ་ཁོ་དེ་ལ་ཨེ་ཕི་རིང་བྱེད་མཁན་ཅིག་ཡོད་རེད་པས། ང་ཚོ་ནུས་པ་འདྲ་བོ་ཅིག་པ་ཝར་འདྲ་བོ་ཅིག་ང་ཚོ་སེམས་སྟེང་ལ་འོ་འདི་ལ་ཤེས་སྒྲིབ་ལབ་རེད། བག་ཆགས་ཟེར་བ་དེ། དོན་སྤྱི་ཁོ་རང་ཤེས་སྒྲིབ་མིན་པ་བྱས། དོན་སྤྱི་ཤར་བཅུག་མཁན་གྱི་ནུས་པ་དེ་ཤེས་སྒྲིབ་ལ་བཞག་དགོས་རེད། འོ་དེ་བཞག་དགོས་རེད། ནུས་པ་དེ་ཤེས་པ་མ་རེད་བ། ཤེས་པ་མ་རེད། ཨ་ནི། འོ་དེ་ཚོ་ང་ཚོ་ཕར་ཤེས་ཚུར་ཤེས་ཏིས་ཏིས་མང་མང་ཤེས་པ་ཡིན་ན་ཨ་ནི་ཏིས་ཏིས་མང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 ་ཏིས་ཏིས་འཛུལ་ཐུབ་རེད། འདི་དེ་ལ་ཤེས་དེ་ཅོག་ཁ་ཤས་ཀྱིས་ཡང་བསྐྱར་ཡང་བསྐྱར་ལབ། ཨ་ནི་མཁྲེགས་པོ་དེ་ཚོ་མར་ཁྱོན་ནས་མ་འཛུལ་ན་ཡར་རྒྱས་འགྲོ་ཡ་ཟེར་གི་ཁོ་ཡོད་མ་རེད། ཁོ་ག་དུས་ཡིན་ན་ད་རང་རེད། ང་ཚོ་ཀྱེ་ཡོད་མི་ཁ་ཤས་ཡིན་འདྲ་འདུག་དེ་ལ་ང་འདི་མོ་ཊ་ནང་འགྲོ་དུས་མི་ཁ་ཤས་འགྲོ་ས་གཅིག་རང་ལ་ག་དུས་ཡིན་ན་མོ་ཊ་ནང་འགྲོ་དུས་འགྲོ་ས་གཅིག་རང་ལ་འགྲོ་གི་འདུག་ད་ཁོ་ཡར་རྒྱས་ཟེར་གི་འགྲོ་ཡ་ཡོད་ས་མ་རེད། དེ་རེད་དེ་ག་དུས་ཡིན་ན་དེ་རེད་འགྲོ་གི་འདུག་ཁ་ཤས་ཀྱིས་འདི་འདྲ་ཅིག་འགྲོ་ཡ་ག་འདྲ་འདུག་ཅིག་ལྟ་ཡ། འདི་ཕར་ཕྱོགས་འདི་འདྲ་ཅིག་འགྲོ་ཡ་འདི་ག་འདྲ་ཅིག་ལྟ་ཡ་ལྟ་ཡ་ཟེར་དེ་འདྲ་གི་ཚུགས་ཚུགས་བྱེད་དུ་འགྲོ་མཁན་མང་པོ་ཞིག་འདུག་འོ་དེའི་སོང་ནས་ང་ཚོ་ལྟ་གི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 ་ཏིས་ཏིས་མ་འདྲ་མ་འདྲ་ཏིས་ཏིས་མ་བཅུག་ན་ཡིན་ཤག་ཤག་དེ་གཅིག་པུ་ལབ། ཁོ་དེ་འོ་ཡོང་ཡག་གི་ཆེད་དུ་གཅིག་པུ་ལབ་དེ་བ་ན་ཡར་རྒྱས་འགྲོ་ཡ་ཅིག་ཡོད་མ་རེད། ད་ཁོ་ད་རང་རེད། ག་དུས་ག་ཚོད་ལབ་དེ་ན་ལོ་10་10་དང་10་20་ག་ཚོད་བྱུང་དེ་ན་ད་རང་རེད། ཡར་རྒྱས་འགྲོ་ཡ་ཅིག་ཡོད་མ་རེད། ཨ་ནི་མི་རྟག་པ་སྒོམ་གི་རེད། བྱང་ཆུབ་སེམས་སྒོམ་གི་རེད། སྟོང་ཉིད་སྒོམ་གི་རེད། སྟོང་ཉིད་ཟེར་དུས་ག་ལབ་པ་རེད་ཟེར་དུས་གང་ཤེས། མི་རྟག་པ་ཟེར་དུས་ག་ལབ་པ་རེད་ཟེར་དུས་ཧ་གོ་མ་སོང་ཟེར། ད་དེ་འདྲའི་ཅོག་ཅོག་ལབ་དེ་དེ་རེད་དེ་ཡར་རྒྱས་ཟེར་ག་གེ་འགྲོ་ཡ་ཡོད་མ་རེད། ད་གང་ལྟར་ང་ཚོ་རྟག་པར་རེ་ཞིག་རྒྱལ་བ་རིན་པོ་ཆེ་འཁྲིས་ལ་ཡོད་དུས་ང་ཚོ་ལོ་30་40་སྔོན་ལ་མི་རྟག་པ་སྒོམ་གི་རེད་ཟེར། མི་རྟག་པ་འཆི་བ་མི་རྟག་པ་སྒོམ་གི་རེད། འཆི་བ་མི་རྟག་པ། འཆི་བ་མི་རྟག་པ་ཟེར་དུས་ག་འདྲས་ཀྱི་ལབ་པ་རེད་ཟེར་ལབ་དུས། ད་ང་ཚོ་ད་ལྟ་ཁག་པོ་འདུག་བ། འཆི་བ་མི་རྟག་པ་ཟེར་དུས་ག་རེ་འཆི་བ་མི་རྟག་ཟེར་ག་འདྲས་ཀྱི་ཧ་གོ་དགོས། ད་འཆི་བ་མི་རྟག་ཧ་གོ་བ་ལ་གོ་ཡག་གི་ཚིག་འདྲ་བོ་ཅིག་ཤོད་དུ་ཟེར་དུས། ད་གང་ཞིག་ཟེར་ཡག་འདྲ་བོ་ཅིག་ཡོད་རོ། ད་གང་ཞིག་ཟེར་ཡག་འདྲ་བོ་ཅིག་ཡོད་རོ། འོ་དེ་རེད་ཡོད་པ། ཏིས་ཏིས་མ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 ་འཛུལ་དགོས་རེད། ད་གང་ལྟར་ག་སི་ས་ཟིན་ན་ཐོམ་ཁོ་རུ་ཁོ་རུ་ཐོམ་ཁོ་རུ་ཁོ་བྱས་ནས་མ་སི་མ་སི་དེ་འདྲ་འགྲོ་དགོས་རེད་ད། རྒན་ལགས་ཀྱིས་ད་རང་རྒྱུད་པའི་ལུགས་ལ་ད་ཚད་མ་གི་གསར་དུ་མི་བསླུ་བ་རེད་ལབ་རོ། ཨ་ནི་ཐེག་ཆེན་པའི་གི་ལུགས་ནང་ལ་ མི་བསླུ་བ་བཅུག་ཐལ་འགྱུར་བ། ཐལ་འགྱུར་བ་ཡི་ལུགས་ནང་ལ་མི་བསླུ་བ་བཅུག་པ་ཟེར་ལབ་རེད། གསར་དུ་ཡོད་མ་རེད་ཟེར་ལབ་རེད། མི་བསླུ་བའི་རིག་པ་ཟེར་ལབ་རེད། མི་བསླུ་བའི་རིག་པ་གསར་དུ་ཡོད་མ་རེད། གསར་དུ་ཡོད་མ་རེད། རང་རྒྱུད་པའི་བློར་གསར་དུ་མི་བསླུ་བའི་རིག་པ་ཟེར་ལབ་རེད། གསར་དུ་མི་བསླུ་བའི་རིག་པ། མི་བསླུ་བའི་རིག་པ། ལགས་ལགས་ལགས། ད་དེ་ཡིན་ད་ང་ཚོ་ད་འོག་ཏུ་གཅིག་འགྲོ་ཡིན་ད། ཞེ་པོ་བཤད་དེ་ག་བྱས་ན་དེ་གཅིག་པུ་ལ་བཤད་དེ་ན་ཕན་ཞེ་དྲག་ཐོགས་ཡ་མེད་ཀྱོག་ཅིག་ལ་ཁ་ཡིད་ལ་འོར་ད་དེ་གི་ཚེ་གཅིག་ལ་ཞེ་པོ་ལབ་དེ་ཐུག་གི་ཚབས་ཆེ་མདོག་བཟོ་ཡ་ཅིག་ཡོད། མི་ཁ་ཤས་ཚབས་ཆེ་མདོག་ཞེ་པོ་བཟོ་ཡ་ཡོད། གྲོགས་གྲོགས་བཤད་དེ་སྙན་པོ་དཔེ་ཡོད་ད་འོ་དེ་འདྲ་བཤད་དེ་གི་དེ་ཚོ། མངོན་སུམ་རྗེས་དཔག་བཅད་ཤེས་སོགས་མཚན་ཉིད་ནི་གོང་དང་འདྲ། གོང་མ་དེ་བ་ལ་བཤད་ཡིན་པ། གང་ཟེར་བ་དེ་གོང་མ་དེ་བ་ལ་ལབ་ཡིན་པ། དེ་ག་དེ་གཅིག་པ་གཅིག་རྐྱང་རེད་ཟེར་རོ། དེའི་ཉན་ཐོས་སྐབས་སུ། དེའི་རང་རྒྱལ་ལ་རིགས་འགྲེ་བོ། རང་རྒྱལ་ལ་རིགས་འགྲེ་ཚུལ་དེ། རིགས་འགྲེ་ཟེར་དུས་ང་ཚོ་ཨ་ནི་འདི་བྱེད་ཡ་རེད་ཟེར་བ། རིགས་འགྲེ་ཟེར་ལབ་འོང་དུས་ད་དེ་གཅིག་པ་གཅིག་རྐྱང་འགྲོ་བྱ་ཡ་རེད་ཟེར་ཡ་ཅོ་ར། རིགས་འགྲེ་ཨང་ག་རེ་དང་འདྲ་འགྲེ་བོ་ཟེར་ཡ་དེ་ཀོ་པི་བྱེད་བྱ་ཡ་རེད་ཟེར་ཡ་ཅོ་ར་ད། ད་རོ་ཀོ་པི་བྱེད་བྱ་ཡ་རེད། ཀ་བར་ཟེར་ལབ་མ་རེད། དབྱིན་ཇི་སྐད་ནང་ལོགས་ལ་ཀ་བར་བྱེད་ཡ་རེད། གོང་མ་དེ་ལ་གོང་མ་དེ་ལ་ག་རེ་ག་རེ་བཤད་ཟེར་བ་ཡིན་ན། ཨ་ནི་དེ་རེད་བ། དེ་ལ་མི་འདྲ་བ་དེ་ག་རེ་བཤད་དགོས། ད་ཉིད་ཀྱི་ལ་ཡིན་མ་ང་ཚོ་ལ་ཡ་དེ་ལབ་དུ་ཡོད་རེད། དོན་དངོས་ཐོག་དེ་རང་རྒྱལ་གྱི་དོན་དངོས་ཐོག་དེ་རང་རྒྱལ་གྱི་སྦྱོར་ལམ་གྱི་མཚན་ཉིད་རེད། ཅེས་བྱེད་རེད་བ། ད་དེ་ལ་ཨ་ནི་དེ་ལ་ཆེ་འབྲིང་ཆུང་། དེ་ལ་གྲོགས་རྩེ་མོ་བཟོད་པ་ཆུང་ཆུང་ཞེས་ཡོད་རེད། ཞེས་བྱེད་རེད་བ། ཨ་ནི་དེའི་ནང་ལ་ཆུང་ཆུང་ཟེར་བ་དེ་དུས་མཐའི་སྐད་ཅིག་མ་རེད། རེད་བ། ཨ་ནི་ད་ག་རེ་བྱེད། ད་སྦྱོར་ལམ་དེ་ལ་མངོན་སུམ་རྗེས་དཔག་བཅད་ཤེས་སོགས་ཡོད་རེད། ད་གོང་དུ་རིགས་འགྲེ་ཡ་ད་ག་རང་རེད་བ། དེ་མ་གཏོགས་གང་ཡོད་མ་རེད་བ། དེ་གཅིག་རེད་བ། ད་དེའི་འོག་ནས་ཁྱད་པར་གང་དང་འདྲ། ཁྱད་པར་གང་དང་བ་ག་རེ་ཡོད་རེད་ཟེར་བ་ཡིན་ན། ཨ་ནི་ཁྱད་པར་དེ་ས་མི་འདྲ་བ་ག་རེ་ཡོད་ཟེར་ན། ཆུང་ཆུང་དེ་དུས་མཐའི་སྐད་ཅིག་མ་རེད། གཞན་པ་གང་ག་གསུམ་གསུམ་ཁྱད་པར་བྱེད་ཡ་ཡོད་རེད། ཆུང་ཆུང་དེ་གཅིག་པུ་ལ་ཨ་ནི་སྐད་ཅིག་གསུམ་བྱེད་ཡ་ཡོད་མ་རེད། ཁོ་དུས་མཐའི་སྐད་ཅིག་མ་རེད་ཅེས་རོ། ཐེག་ཆེན་གྱི་དོན་དངོས་ཐོག་ཐེག་ཆེན་གྱི་སྦྱོར་ལམ་གྱི་མཚན་ཉིད་ཤེས་ན་ཟེར། གྲོགས་སོགས་བཞི་ཡོད། གྲོགས་རྩེ་མོ་བཟོད་པ་ཆུང་ཆུང་བཞི་ཡོད་རེད། དེ་རེ་རེ་ལའང་ཆུང་འབྲིང་ཆེན་པོ་གསུམ་གསུམ། དབྱེ་བ་སྟེ་ཟེར་བ། དབྱེ་ཟེར་བ་དེ་ད་འོ་བ་ཡ་ད་དབྱངས་རིང་པོའི་དབྱེ་ཟེར་དུས་ག་ལབ་རེད། ཕྱེ་བ། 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 དབྱེ་བ། Types། དབྱེ་བ་ཕྱེ་བ་ར། Divide, divide ཁ་ཕྱེ་བ་ཡིན་ན་ཟེར་བ། འོ་དེ་གཅིག་ཨ་ནི། དགེ་ལགས། ད་དགོངས་དག་འདི་ངེད་ལ་ཡག་པོ་ཞིག་དགེ་ལགས་འགྲེལ་བཤད་མང་པོ་རྒྱག་རྒྱག་ཟེར་ན་ང་དོན་དངོས་ཐོག་ལ་དེ་བློ་ལ་དེ་ཤར་ཁག་པོ་ཤག་ཉན་ཐོས་ཀྱི་དོན་དངོས་ཐོག་རང་རྒྱལ་གྱི་དོན་དངོས་ཐོག་ལ་ཡོད་ར། དོན་དངོས་ཐོག་དོན་དངོས་ཐོག་ཟེར་བ་དོན་ཟེར་བ་དེ་ག་ལ་སྦྱར་དགོས་རེད་ཟེར་ན། དོན་ཟེར་བ་དེ་ག་ལ་སྦྱར་སོང་ད་གིན། ཉན་ཐོས་ལ་ག་ལ་སྦྱར་སོང་དོན་ཟེར་བ་དེ། འདི་སྤང་བྱ་གི་དམིགས་པ་འདི་རེད་པས། སྟོང་ཉིད་རྟོགས་ཡ་གི་དམིགས་པ་འདི་ལ་གོ་རེད། ཉན་ཐོས་ལ། ཡ། ཨ་ཅག་དཀོན་མཆོག་གི་ལོབ་ཏུ་དོན་ཟེར་བ་དེ་ག་ལ་སྦྱར་སོང་། ད་ལྟ་རང་ད་ལྟ་རང་གསུངས་སོང་། ད་ལྟ་རང་གསུངས་ད་ལྟ་རང་བྱས་སོང་། དོན་དེ་ད་ལྟ་དགེ་བཤེས་ལགས་འདི། ད་རང་ར་ག་རེ། ཡ་དེ་ཁྱེད་ཀྱི་ཡིད། དེ་འདི་ག་ས་རང་གང་ཟག་རང་རྐྱ་ཐུབ་པ་དང་འདི་བདེན་པ་བདེན་པ་དང་ག་ས་བདེན་པར་གྲུབ་པས་སྟོང་བ་དང་གཟུགས་དང་གཟུགས་འཛིན་ཚད་མ་གཞན་གྱིས་སྟོང་བ་དང་ཨ་ནི་ག་རེ་ས། ད་རང་རེད། གཙོ་བོ་དེ་ལ་སྦྱར་ན་འགྲིག་གི་རེད། རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་དང་། འོ་དེ་རེད། གཙོ་བོ་ག་རེ་ཟེར་ན་ཉན་ཐོས་བྱས་ན། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་དེ་དོན་དག་རེད། ཧ་གོ་ཡག་གི་དོན་དག་དེ་རེད། ཨ་ནི་རང་རྒྱལ་བྱས་ན་གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་སྟོང་བ་དེ་ཧ་གོ་ཡག་གི་དོན་དག་དེ་རེད། དོན་ཟེར་བ་དེ། ཨ་ནི་ཐེག་ཆེན་བྱས་ན། བདེན་པར་གྲུབ་པས་སྟོང་བ་དེ་དོན་དག་དེ་དོན་ཧ་གོ་ཡག་དེ་དེ་རེད། ད། མངོན་པར་རྟོགས་པ་ཟེར་དུས་དེ་ཧ་གོ་མཁན་ཟེར་ལབ་པ་རེད། མངོན་པར་རྟོགས་པ་ཟེར་དེ་ཧ་གོ་མཁན་ཟེར་ལབ་པ་རེད། དེ་རྟོགས་མཁན་ཟེར་ལབ་པ་རེད། མངོན་པར་རྟོགས་པ་ཟེར་ལབ་པ་དེ་ཧ་གོ་མཁན་ཟེར་ལབ་པ་རེད། ད་ཟེར་བ་ཆགས་སོང་། མི་རྟག་དོན་མི་རྟག་པ་མངོན་སུམ་དོན་མི་རྟག་པ་རྟོགས་མཁན། དོན་སྟོང་ཉིད་རྟོགས་མཁན། དོན་བདག་མེད་རྟོགས་མཁན། དོན། ཕྱི་རོལ་དོན་དུ་གྲུབ་པས་སྟོང་བ་རྟོགས་མཁན། ད་རང་རེད། དོན་ཟེར་བ་དེ་ཕར་རྒྱ་ཆེ་ཡང་དོན་མངོན་རྟོགས་ཟེར་ལབ་རེད། མངོན་རྟོགས་ལ་དོ་ཧ་གོ་མཁན་གྱི་བློ་འདི་རེད། ཧ་གོ་མཁན་བློ། མངོན་སུམ་དུ་རྟོགས་པ། མངོན་སུམ་མ་རེད་ད་ལྟ་དེ། ཨ་ལས། མངོན་སུམ་རྟོགས་ཐུབ་མ་རེད། ཡིན་ན་ད་མངོན་པར་རྟོགས་པ་ཟེར་བ་ཐ་སྙད་ཅིག་རེད། དེ་ཟེར་ཞེ་སའི་མིང་འདྲ་བོ་ཅིག་རེད། མངོན་པར་རྟོགས་པ་ཟེར་ལབ་དེ། མངོན་པར་ལབ་དུས་དགེ་བཤེས་ལགས་མངོན་པར་རྟོགས་པ་དེ་ཡོན་ཏན་ཅིག་ལ་གོ་ན་འགྲིག་ཨོ་ཡོན་ཏན་ལ་གོ་དགོས་རེད། ལམ་གྱི་ལམ་དུ་ཐོགས་ཀྱི་རེད། མངོན་པར་རྟོགས་པ་ལམ་དུ་ཐོགས་ཀྱི་རེད། ཨ་ལས་འདི་སྔོན་དུ་ཡང་ཉི་མ་ཐེངས་མ་གཅིག་ ཤུགས་ཆེན་པོ་ལབ་དེ་ལབ་པ་རེད་ལ། དེ་གོ་དོན་འདྲ་མི་འདྲ་སླེབས་པ་རེད། མཚམས་མཚམས་ལ་དེ་ཤུགས་ཆེན་པོ་ལ་གོ་འོང་རེད། མཚམས་མཚམས་ལ་རྟོགས་པའི་སྐབས་སུ་མངོན་སུམ་དུ་རྟོགས་པ་ཤུགས་ཆེན་པོ་གོ་འོང་རེད། མཚམས་མཚམས་ལ་དོན་མངོན་པར་རྟོགས་པ་ཟེར་ལབ་འོང་དུས་ཡང་ཅིག་ཤུགས་ཆེན་པོ་རྟོགས་མཁན་དེ་ལ་གོ་འོང་བའི་བཟོ་འདྲ་ཟེར་མི་འདོད་དེ། མངོན་སུམ་རང་ལ་གོ་མ་དེ། ལོས་ལོས་ལོས། བྱས་ན། ད་དེ་སྤྱོད་པའི་མངོན་སུམ་རྗེས་དཔག་བཅད་ཤེས་སོགས་ཡོད་ཚེ་ཡིན་ན་ལྔ་དང་འདས་མ་དངོས་རྟོགས། ད་དེ་ཚར་བ་ཅིག་རེད་བ། ད་དེ་ཁྱེད་ལ་ཚར་བ་ཅིག་རེད་བ། དེ་ཁྱེད་ལ་གཅིག་པ་རེད་བ། ད་བདེན་པ་དངོས་རྟོགས་མཐོང་ལམ་གྱི་མཚན་ཉིད། རེད་བ། ད་མཐོང་ལམ་ཟེར་བ་དེ་ལ་ག་རེ་ཧ་གོ་མཁན་ཆགས་འདུག་ཟེར་ན། བདེན་པ་མངོན་པར་རྟོགས་པ་ལབ་རེད་རོ། བདེན་པ་མངོན་པར་རྟོགས་པ་ཟེར་དུས་ག་འདྲ་ཅིག་རེད་ཡ། ཅེས་ལོག་ཏུ་ཁྱོད་ཚོ་གིས་ལོག་རྟོག་བདེན་པ་ཟེར་བ་དེ་ག་ལབ། བདེན་པ་མངོན་རྟོགས། རྫུན་མ་མིན་པ། རྫུན་མ་མིན་པ་དངོས་གནས་དྲང་གནས་དེ་རྟོགས་སོང་གསུངས། ཨོ་དངོས་གནས་དྲང་གནས་ཀྱི་དེ་ནས་བདེན་པ་ཟེར་བ་དེ་ག་ལ་གོ་རེད། མཐོང་ལམ་སྐབས་སུ་བདེན་པ་ཟེར་བ་དེ་ག་ལ་གོ་རེད། རང་ངོས་ནས་གྲུབ་པས་སྟོང་བ་དེ། རང་ངོས་ནས་གྲུབ་པའི་གི་སྟོང་བ་བྱེད། ད་ད་ལྟ་རང་རྒྱུད་པའི་ལུགས་ལ་ཤེས་འུར་ད་ད། རང་བཞིན་གྱིས་གྲུབ། དེ་བྱེད། དེ་ལས་གཞན་པ་སུ་ལ་ཡག་ཡོད་ཁྱོད་ཚོ། སྟོང་ཉིད་ལ་རྒྱག་ས་ཅག་གོ་ཉོག་གི། མཐོང་ལམ་གྱི་མཚན་ཉིད་ལ་བདེན་པ་མངོན་པར་རྟོགས་པ་ཟེར་ལབ་འདུག་བདེན་བཞི་རེད། བདེན་བཞི། བདེན་བཞི་ལ་སྦྱར་དགོས་རེད་དེ། ཨ་ལས་དེ། ཡ་བདེན་པ་བཞི། བདེན་པ་བཞི་མངོན་པར་རྟོགས་པ་ཟེར་ལབ་འོང་དུས་ད་ལྟ་མངོན་ཟེར་བ་ད་མངོན་སུམ་རྟོགས་པ་ལ་སྦྱར་ཡོད་རེད། ད་སྐབས་དེ་ལ། བདེན་པ་བཞི་མངོན་སུམ་དུ་རྟོགས་པ་རྟོགས་པའི་གི་སྐབས་ལ་ཨ་ནི་མཐོང་ལམ་ཐོབ་རེད་ཟེར་ལབ་འདུག་ཨ་ནི་ད་ད་ལྟ་འདི་ཡོད། ད་ལྟ་དེ། བདེན་པ་མངོན་པར་དུ་རྟོགས་པ་དེའི་ཚེ་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུངས་ཀྱི། ཨ་ནི་འཁོར་ལྔ་སྡེ་བཟང་པོ་ལ་བདེན་པ་བཞི་མཐོང་ལམ་རྒྱུད་ལ་སྐྱེ་བ་ལ་སྐྱེ་བ་ན་ལྷ་རྣམས་ཀྱིས་ཨ་ལ་ལ་ཞེས་སྒྲ་བསྒྲགས་སོ་ཟེར་ཡག་འདྲ་བོ་ཅིག་ཡོད་རེད། ད་གང་ལྟར་བདེན་པ་བཞི་དང་མངོན་སུམ་དུ་རྟོགས་རེད་ཟེར་ལབ་རེད། ད་གང་ལྟར་གཙོ་བོ་དེ་བདེན་པ་མངོན་པར་རྟོགས་པ་ཨ་ནི་མཐོང་ལམ་གྱི་མཚན་ཉིད་ཅིག་རེད་བ། ད་དེ་ལ་བཤད་ན་ཉན་ཐོས་ཀྱི་མཐོང་ལམ་སོགས་གསུམ་ཡོད། ཉན་ཐོས་ཀྱི་རང་རྒྱལ་གྱི་ཐེག་ཆེན་གྱི་གསུམ་ཅིག་རེད་བ། མཐོང་ལམ་དེ་ལ་གསུམ་ཅིག་དེ་ཧ་མ་གོ་མེད་པ་ཅིག་རེད་བ། ཉན་ཐོས་ཀྱི་བདེན་པ་མངོན་རྟོགས་ཉན་ཐོས་ཀྱི་མཐོང་ལམ་གྱི་མཚན་ཉིད། དབྱེ་བ་སོགས་བཤད་ཟིན། ཕྱི་ལ་དབྱེ་བ་དེ་མངོན་སུམ་རྗེས་དཔག་དང་དེ་བཅད་ཤེས་གསུམ་དེ་རེད། དེ་ཡང་ཡོད་རེད། ད་ལྟ་དེ་ལ་དབྱེ་བ་དེ། བཤད་ཟིན་ཟེར་ལབ་འདུག་བཤད་ཟིན་པ་དེ་ཐེ་ཕ་ཆེ་ཡིན་གྱི་རེད། སྤྱིར་བཏང་གི། འདི། མངོན་སུམ་རྗེས་དཔག་བཅད་ཤེས་གསུམ་ཡོད་རེད། ད་ལྟ་མཐོང་ལམ་གནས་སྐབས་སུ། དེ་གཅིག་ད་ཉན་ཐོས་ཀྱི་མཐོང་ལམ་བར་ཆད་མེད་ལམ་གང་ཞིག་གཉིས་པ་དེ་མཉམ་རྗེས་གཉིས་ཡིན་ས་རེད། ད་ཧ་ལམ། མཉམ་གཞག་ཡེ་ཤེས་དང་རྗེས་ཐོབ་ཡེ་ཤེས་ཟེར་བ་ཞིག་ཡོད་ར། དེ་གཉིས་ཡིན་ས་རེད། འདི་གཉིས་དེ། ཨ་ལས་ལོ། ད་འདི་གོང་དེ་ནས་ཅིག་བཤད་ཚར་ཡིན་ས་རེད། ད་ག་བ་ལ་བཤད་ཚར་ཡིན་ན། མཉམ་གཞག་ཡེ་ཤེས་དང་རྗེས་ཐོབ་ཡེ་ཤེས་གཉིས་ཁྱད་པར་ག་འདྲས་བཞག་མཉམ་གཞག་དེ་སྒོམ་བརྒྱབ་པའི་གནས་སྐབས་དང་རྗེས་ཐོབ་ཟེར་སྒོམ་ནས་ལྡང་ཚར་སྐབས་ཀྱི་གནས་སྐབས། དེ་གཅིག་ད། ཉན་ཐོས་ཀྱི་མཐོང་ལམ་གྱི་མཚན་ཉིད་དབྱེ་བ་སོགས་བཤད་ཟིན། ཉན་ཐོས་ཀྱི་མཐོང་ལམ་བར་ཆད་མེད་ལམ་གང་ཞིག་རང་གི་ངོ་སྐལ་གྱི་སྤང་བྱར་གྱུར་པའི་འདོད་པའི་སས་བསྡུས་ཀྱི་སྡུག་བསྔལ་མཐོང་སྤང་གི་དངོས་གཉེན་བྱེད་པ་དེ་ཉན་ཐོས་ཀྱི་མཐོང་ལམ་སྡུག་བསྔལ་ཆོས་བཟོད་ཀྱི་མཚན་ཉིད་ཟེར། ད་དེ་མཁྲེགས་པོ་ཅིག་རེད། གོ་ཡ་ཞེ་པོ་ཅིག་ཡོད་མ་རེད། ཡིན་ན་ཡང་ཧ་གོ་བསྡད་ན་ཡག་པོ་ཡོད་རེད། ད་ཏོག་ཙམ་ཐུགས་བློ་ཙམ་ཅིག་ཡོད་པ་ཡིན་ན་ཡང་ད་ལྟ་100%ཧ་མ་གོ་ན་རྗེས་མ་ཡང་ཅིག་སླེབས་འོང་དུས་འོ་དེ་ཅིག་དེ་འདྲ་ཅིག་ཡོད་ད་བསམ་བསམ་འདྲ་ཅིག་སླེབས་ཡག་ཅིག་ཡོད་རེད། ཡང་ད་དེ་ཁག་པོ་རེད་དེ་ཁག་པོ་རེད་བཞག་བཞག་པ་ཡིན་ན་དེ་དཔེ་ཁྲིད་ཞེ་དྲག་འགྲོ་མ་དགོས་པའི་བཟོ་འདྲ། ཤེས་དེ་ཆོག་དེ་ནི་ཤེས་དེ་ཡོད་རེད། ཁག་པོ་དེ་ནི་མ་ཤེས་ན་དེ་ནི་ཞེ་དྲག་ཞེ་དྲག་དཔེ་ཁྲིད་འགྲོ་མ་འགྲོ་དེ་འདྲའི་འདྲ་ཟིག་མ་རེད། དེ་ཅི་ཡོད་དེ་དེ་རེད། མཐོང་ལམ་བར་ཆད་མེད་ལམ་ཟེར་བ་དེ་ག་འདྲས་ཅིག་ལ་གོ་གི་རེད་ཟེར་ན། ཉན་ཐོས་མཐོང་ལམ་བར་ཆད་མེད་ལམ་རེད། རང་རྒྱལ་མཐོང་ལམ་བར་ཆད་མེད་ལམ་རེད། ཨ་ནི། ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་རེད། མཐོང་ལམ་ཡིན་ན་རེད། སྒོམ་ལམ་ཡིན་ན་རེད། བར་ཆད་མེད་པའི་གི་ལམ་ཟེར་བ་དེ་མཐོང་ལམ་དང་སྒོམ་ལམ་གཉིས་མ་གཏོགས་ཡོད་མ་རེད། ལམ་ལྔ་ཡི་ནང་ལོགས་ལ་ཚོགས་ལམ་ལ་བར་ཆད་མེད་ལམ་ཟེར་བ་དེ་ཡོད་མ་རེད། སྦྱོར་ལམ་གནས་སྐབས་སུ་བར་ཆད་མེད་ལམ་ཟེར་བ་དེ་ཡོད་མ་རེད། མི་སློབ་ལམ་གྱི་གནས་སྐབས་སུ་བར་ཆད་མེད་ལམ་ཟེར་བ་དེ་ཡོད་མ་རེད། འོག་ནས་མར་སོ་སོ་སྐྱེ་བོའི་ལམ་གཉིས་ལ་བར་ཆད་མེད་ལམ་ཟེར་བ་དེ་ལབ་ས་ཡོད་མ་རེད། གོང་ནས་ཡར་མི་སློབ་ལམ་དེ་ལ་བར་ཆད་མེད་ལམ་ཟེར་བ་དེ་ལབ་ས་ཡོད་མ་རེད། བར་ཆད་མེད་པའི་ལམ་ཟེར་བ་དེ་ལབ་ས་ཡོད་མ་རེད། ད་འཕགས་པའི་གི་ལམ་མཐོང་ལམ་དང་སྒོམ་ལམ་གཉིས་ལ་བར་ཆད་མེད་པའི་ལམ་ཟེར་བ་དེ་བརྩི་གི་རེད། དེ་གནད་འགག་ག་རེ་ཡིན་གྱི་རེད་དྲན་གྱི་འདུག་ཁྱོད་ཚོ། བར་ཆད་མེད་པའི་ལམ་ཟེར་དུས། ཉོན་སྒྲིབ་སྤང་བར་བྱེད་པ་ལ་བར་དུ་གཅོད་མཁན་དེ། སྟོང་ཉིད་རྟོགས་པའི་གི་བྱེད་སྒོ་ར། ནི་སྟོང་ཉིད་རྟོགས་ཚར་ན་ནི་ད་བར་ཆད་མེད་པ་ཆགས་འགྲོ་ར། འདི་ཨེ་ནི་ཅི་རྟགས་ཁྱོད་ཚོ་ཚུད་དེ། ཉན་ཐོས་ཀྱི་མཐོང་ལམ་གང་ཞེས་ཟེར། མཚན་ཉིད་ཀྱི་ཟུར་གཅིག་བྱེད། ཉན་ཐོས་ཀྱི་མཐོང་ལམ་དེ་ལ་ཁ་ཤས་ཡོད་པ་ད་ཟེར་བ་རེད་དོ། མཐོང་ལམ་གང་ཞེས་ལབ་འོང་དུས། ད་ཉན་ཐོས་ཀྱི་མཐོང་ལམ་བར་ཆད་མེད་ལམ་མ་ཡིན་པ་མཐོང་ལམ་ཁ་ཤས་ཡོད་པ་ད་ཟེར་བ་གཏོང་ཡོད་རེད། གང་ཞེས་ལབ་འོང་དུས་དེ་ཡིན་པ་གྱིས་ལབ། རང་གི་ངོ་སྐལ་གྱི་སྤང་བྱ་གྱུར་པའི། ངོ་སྐལ་ཟེར་དུས་ག་ལབ་རེད། ངོ་སྐལ་ཟེར་དུས་ག་ལབ་རེད། ཁོ་རང་གི་སྐལ་ལ། རང་གི་སྐལ་ལ་ཟེར་ལབ་རེད། སྤང་བྱ་གྱུར་པའི། རང་གི་སྐལ་ལ་སྤང་བྱ། འདོད་པའི་སས་བསྡུས་ཀྱི་སྡུག་བསྔལ་མཐོང་སྤང་གི་དངོས་གཉེན་བྱེད་པ། འདོད་པའི་སས་བསྡུས་ཟེར་བ་དེ་ལ་བསམ་བློ་ཅིག་གཏོང་དགོས་རེད་རོ། འདོད་པའི་སས་བསྡུས་ཟེར་བ་དེ་ལ་བསམ་བློ་ཅིག་གཏོང་དགོས་རེད། དེ་གཞུང་ལུགས་ལྟ་མཁན་ཅིག་ཡིན་པ་ཡིན་ན་སས་བསྡུས་ཟེར་བ་དེ་ཧ་མ་གོ་ན་དཔེ་མི་སྲིད་པའི་ཁག་པོ་ཡོད་རེད། སས་བསྡུས་ཟེར་བ་དེ་ཧ་མ་གོ་ན། སས་བསྡུས་ཟེར་བ་དེ་ཅིག་ཧ་གོ་བ་ཅིག་དངོས་གཉེན་ཟེར་བ་དེ་ཅིག་ཧ་གོ་དགོས་རེད། དེའི་ནང་ལ་པ་ཏྲ་ཧ་གོ་དགོས་ཁྱབ་ཆེ་ཤོས་ཀྱི་ག་རེ་ཟེར་ན། དངོས་གཉེན་ཟེར་བ་ཅིག་འདུག་འདི་ཧ་གོ་དགོས་རེད། འདི་ངེས་པར་ཧ་གོ་དགོས་རེད། དངོས་གཉེན་ཟེར་བ་དེ། ཨ་ནི། སས་བསྡུས་ཟེར་བ་དེ་ངེས་པར་ཧ་གོ་དགོས་རེད། འདི་གི་མཚན་ཉིད་ནང་ལོགས་ལ། ངོ་སྐལ་གྱི་སྤང་བྱ་ཟེར་བ་དེ་ཅིག་ཧ་གོ་དགོས་རེད། ཨ་ནི། ད་དེ་གསུམ་དེ་ཚང་བསྡད་པ་ཡིན་ན། ད་གཙོ་བོ་དངོས་གཉེན་ཟེར་བ་དེ་ལབ་ན་བར་ཆད་མེད་ལམ་དེ་ཆགས་རོགས་ད་དེ། ད་ངོ་སྐལ་ཟེར་བ་དེ་སོ་སོ་གི་སྐལ་ལ་སྤང་བྱ་དེ་བཞག་སས་བསྡུས་ཟེར་བ་ག་འདྲ་ཅིག་ལ་གོ། འདོད་པའི་སས་བསྡུས་ཡོད་རེད། ཁམས་གོང་མའི་སས་བསྡུས་ཡོད་རེད། གཟུགས་ཀྱི་སས་བསྡུས་ཡོད་རེད། གཟུགས་མེད་ཀྱི་སས་བསྡུས་ཡོད་རེད། སས་བསྡུས་ཟེར་བ་དེ་ག་འདྲ་ཅིག་ལ་ཧ་གོ། ངེད་ཚོ་ཁ་ཤས་ལབ་ཚར་ཡིན་ད། ཁ་ཉིན་ག་རེ་ཡིན་ན། ས་ལམ་ཡིན་ན། ག་བ་ཡིན་ན། ཡང་ན་ལམ་རིམ་ཡིན་ན། ད་ཁ་ཤས་ལབ་ཡིན་ད། ཡ། རྒན་ལགས་སས་བསྡུས་མང་པོ་ལ་ས་བྱེད་བྱེད་ལ། སོ་སོ་གི་སས་ལབ་ཡ་དེ་ཁ་སང་ཉི་མ་འདོད་ཁམས་ལབ་དགོས་རེད། འདོད་པ་གི་སོ་སོ་ཆགས་ས་གི་ཆགས་པ་སྐྱེ་ས་གི་སས་ལབ་དགོས་རེད། ཆགས་པ་ཆགས་ས་འདོད་པ་སྐྱེ་ས་གི་སོ་སོ་ཁོངས་གཏོགས་བརྗོད་ར། འོ་དེ་འདྲ་རོ་ཅིག་གོ། བསམ་བློ་འཁོར་བསམ་ས་ད་ཉི་མ་མང་པོ་བཤད་ད་བཤད། སྤྱིར་བཏང་ལབ་པ་ཙམ་གྱིས་གི་ཡག་པོ་ཆགས་ཤག་ད་གང་ལྟར་སླེབས་ས་དེ་ལ་སླེབས་ཡོང་འདུག་དེ་ཅེ་སེ་ར་ཅེ་ཁྱོད་ཚོ་ཤོག་ལ་ཤོག་ལབ་རོགས། ཁོང་པའི་གོ་དེ་བ་སླེབས་ཤག་ཡིན་ལ་གོ་དེ་ལས་ལ་ཕ་ཅོ་ཕ་ཡིན་ད་ཚོ་ཅོ་མ་ཡིན་དེ་ལ་སླེབས་ཚར་ཤག་ད་དེ་ལ་ཡིན་ན་ཡོ་ཕ་ཅོ་right side དང་left side ཡ་གོ་མི་འདུག་ང་ཁ་ཉིན་མི་གཅིག་ཞབས་སྟེགས་ཀྱི་ཐོག་སོ། ཞོགས་ཀྱི་སྔ་བོ་ང་གོ་དུས་དེ་ལ་གོ་དུས། ཨ་ནི་ག་དུས་སླེབས་ན་དྲན་སོང་། བོད་པ་ཅིག་སླེབས་སོང་། ཨ་ནི་ཁ་ཐོག་འགྲོ་སའི་དབྱིན་ཇིའི་ཁོག་པ་ཁ་ཐོག་གི་ཁ་ཐོག་ཅིག་ཡོད་ར་དེ་གོ་འདུག་དབྱིན་ཇི་དུ་མ་ཐོག་སོང་ག་ཡིན་ལ་ཡིན་ས་ར། ཨ་ནི་ང་དེའི་ཁོག་པ་དེ་འགྲོ་དགོས་ལ་ཡིན་ས་ར། ཁོག་པ་ལེན་པ་བསྟན་ཡིན་ས་ར། ཨ་ནི་དབྱིན་ཇི་དེ་ངའི་ཁོག་པ་ཚ་ཁ་ཐོག་གཏོང་སོང་ཚོར། འོ་དེ་འདྲ་བོ། ད་སླེབས་ཡ་དེ་ལ་སླེབས་ཤག་དེ་གས་ལབ་པ་ཙམ་གྱིས་ཡིན་ད། ད་ཕར་ཕྱོགས་འགྲོ་དགོས་ད་ཚུར་ཕྱོགས་འགྲོ་དགོས་ཤེས་ནི་རེད་ཤག་ད་དེ་ལས་གཞན་པ་ཁྱོད་རང་ཚོ་སས་བསྡུས་ཟེར་བ་དེ་བསམ་བློ་ག་འདྲས་ཀྱི་སླེབས་འདུག་ས་ཟེར་བ་དེ་ལ་ས་ཟེར་བ་དེ་ལ་གོ་བ་ཞིག་རྒྱག་དགོས་རེད་རོ། སས་ཟེར་བ་དེ་བྱེད་སྒྲ་རྒྱག་ཡོད་རེད། ས་ཡི་བསྡུས་ལབ་འོ་དུས་བསྡུས་ཟེར་དུས་collect ཟེར་ཡག་འདྲ་བོ་ཅིག་རོ། Collect ཟེར་ཡག་འདྲ་བོ་ཅིག་རོ། ས་ཡི་བསྡུས་ཟེར་འདི་ནི་ཡི་གེ་དེ་རིང་པོ་ཅིག་བཟོ་བ་ཡིན་ན། ཨེ་འདྲ་ཅིག་རེད། ང་ཚོ་ཡི་གེ་རིང་པོ་ཅིག་བཟོ་བ་ཡིན་ན་འདི། ས་ཡི་བསྡུས་ཟེར་ཡ་དེ་རེད་རོ། སས་བསྡུས་ཟེར་དུས་ཡི་གེ་སྟབས་བདེ་རུ་གཏོང་ནས་བྲིས་ཤེས་རེད་མ་གཏོགས་པ་ལ་ས་ཡི་བསྡུས་ཟེར་ལབ་རེད། འདོད་པའི་ཁོངས་སུ་གཏོགས་པའི་ས། ཨ་ཅག་དཀོན་མཆོག་གིས་འདོད་པའི་ཁོངས་སུ་གཏོགས་པ་ཅེས་དེ་ཁྱད་དུ་ཟེར་ལ་མ་ཟེར་ལ་ཞེ་དྲག་ཅིག་གོ་ཡ་མི་འདུག་ད། ད་གཞན་པ་དེ་ཚོ་ལབ་ཡ་ཡོད་དེ་མེད། ཁྱོད་ཚོ་བརྩེ་བོ་འདྲ་བོ་ལབ་ཡ་ཡོད་དེ་མེད། སོ་སོ་བསམ་ཚུལ་ཁ་ལབ་ན་འགྲིག་ད་འགྲིག་གི་མ་རེད། བསམ་ཚུལ་ལ་ཆགས་པས་བསྡུས་པ་བཞག་ན་འགྲིག་པ་རེད། ད་རེད། ད་དེ་ཅི་ལབ་ཡ་དེ་ཐག་ཉེ་ཤོས་ཆགས་རེད་ད། ག་རེ་ཟེར་ན་ངེད་ཚོ་འདི་བྱེད་ཡ་ཅི་ཡོད། འདི་གེམ་རྩེ་ས་ལས་འདི་ལེན་ཡ་ཅི་ཡོད། འདི་མ་གཡོག་འདི་པེ་ཤ་ཚབ་ཚབ་པེ་ཤ་རག་ཡ་ཅི་ཡོད། འབོ་ཆེ་ཤོས་པེ་ཤ་གུ་གོ་འདྲ་བོ་འདི་གཡུག་ཡ་ཅི་ཡོད། མེ་ལ་རྩེ་ས་ལ་འོ་དེ་ཐག་ཉེ་ཤོས་དེ་ད། ག་རེ་ཟེར་ན་འདི་ལ། འདོད་པ་ཟེར་དུས་ཁམས་བཟོ་ཡོད་ར། ངེད་ཚོ་གཟུགས་མེད་འདོད་པ་ཟེར་ཁམས་བཟོ་ཡོད་ར། ཁམས་གསུམ་གི་ས་ཟེར་བ་དེ་འདོད་ཆགས་ལབ་པ་རེད། འདོད་ཆགས་ལབ། ས་ཟེར་བ་དེ་འདོད་ཆགས་ལབ་པ་རེད། བསྡུས་ཟེར་དུས་དེ་བདག་པོ་བརྒྱབ་པ་ལྟ་བུ་ལབ་རེད། སས་བསྡུས་ལབ་འོང་དུས། ཁོ་ལ་བརྟེན་ནས་འདོད་པའི་འདོད་ཆགས་དེ་ཨིན་ཁི་རི་ཇི་བྱེད་ཀྱི་རེད་ལབ་པ་རེད། ཁོ་ལ་བརྟེན་ནས་འདོད་པའི་འདོད་ཆགས་དེ་ཨིན་ཁི་རི་ཇི་བྱེད་འདུག་ན་ཁོ་འདོད་པའི་སས་བསྡུས་རེད་ལབ་པ་རེད། ཁོ་ལ་བརྟེན་ནས་གཟུགས་ཀྱི་སས་བསྡུས་གཟུགས་ཀྱི་འདོད་ཆགས་དེ་ཨིན་ཁི་རི་ཇི་བྱེད་འདུག་པ་ཡིན་ན་ཁོ་གཟུགས་ཀྱི་སས་བསྡུས་རེད་ལབ། ཁོ་ལ་བརྟེན་ནས་གཟུགས་མེད་ཀྱི་སས་བསྡུས་དེ་ཡར་རྒྱས་འགྲོ་གི་འདུག་པ་ཡིན་ན་ཁོ་གཟུགས་མེད་ཀྱི་སས་བསྡུས་རེད་ལབ། ཁོ་བདག་པོ་བརྒྱབ་པ་ལྟ་བུ་རེད། ཁོ་ལ་བརྟེན་ནས་འདོད་ཆགས་དེ་ཤུགས་ཆེ་རུ་འགྲོ་གི་འདུག་ལབ། དེ་ཡིན་པ་ཡིན་ཙང་དེའི་གི་ས་ཡི་བདག་པོ་བརྒྱབ་པ་ལྟ་བུ་ཆགས་བསྡད་ཡོད་རེད་ལབ། ད་ག་ནས་རེད་ཟེར་ན་ཨེ་འདྲ་ཅིག་རེད། ང་ཚོ་སས་བསྡུས་ཟེར་བ་དེ་ང་ཚོ་རྒྱུད་ལ་ད་ལྟ་འདོད་པའི་སས་བསྡུས་ཡོད་རེད། སོ་སོ་བསམ་བློ་གཏོང་ཅིག་ལབ་པ་ཡིན་ན། ཡོད་རེད། འདོད་པའི་སས་བསྡུས་ཀྱི་འདོད་ཆགས། ཡོད་རེད། འདོད་ཆགས་དེ་ལ་བརྩི་དགོས། འདོད་པའི་སས་བསྡུས་ཡོད་རེད་བ། ང་ཚོ་རྒྱུད་ལ་རེད་བ། ཡོད་རེད། ང་ཚོ་རྒྱུད་ལ་འདོད་པའི་ས་ཡོད་རེད་རེད་བ། འདོད་པའི་ས་ཡོད་རེད། ཨ་ནི་ང་ཚོ་རྒྱུད་ལ་གཟུགས་དང་གཟུགས་མེད་ཀྱི་སས་བསྡུས་ཡོད་རེད་དམ་མ་རེད། ཡོད་རེད། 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 ཡོད་རེད་བསམ་མི་འདུག་གཟུགས་ཀྱི་འདོད་ཆགས་ཡོད་རེད་དམ་མ་རེད་ང་ཚོ་རྒྱུད་ལ། ཡོད་རེད། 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 གཟུགས་ཀྱི་འདོད་ཆགས་ཟེར་ཡིན་ད་ང་ཚོ་རྒྱུད་ལ། གཟུགས་ཀྱི་འདོད་ཆགས་ད་གང་ཞིག་གཟུགས་མེད་ཀྱི་འདོད་ཆགས་ཡོད་རེད་དམ་མ་རེད། གཟུགས། གཟུགས་མེད་གང་ཞིག་གཟུགས་ད་ཡོད་རེད། གཟུགས་ཁམས་ལ། ཁམས་གཟུགས་ཁམས་ལ་འོར་ད་ད་གཟུགས་དང་གཟུགས་མེད་གཟུགས་ཁམས་ལ་འོར་ད་ཁམས་གསུམ་བརྩི་འོར་ད་གཟུགས་ཟེར་བ་དེ་ཁམས་གསུམ་བརྩི་འོར་ད་ད་ད། ཁམས་གོང་མ་དེ་ཚོ་ཨ་ནི་ཁམས་འོག་མ་ལ་སྐྱོན་དུ་ལྟ་ཡ་དེ་ཡོད། ཁམས་འོག་མའི་གི་སྐྱོན་འདི་གས་དེ་ཧ་གོ་ནས་ཨ་ནི་ཁམས་གོང་མ་ལ་མངོན་པར་བསྟོད་དགོས་ར། ཁམས་གོང་མ་ལ་སླེབས་དགོས་འདུག་བསམ་པའི་ཁམས་གོང་མའི་གི་ཡོན་ཏན་དེ་གི་རྗེས་སུ་འབྲང་དགོས་ར། ཁམས་འོག་མ་ལ་གཟུགས་དང་འདོད་གཉིས་ཆ་ཡོད་རེད་གསུངས། ང་ཚོའི་རྒྱུད་ལ་གང་ལྟར་གཟུགས་ཀྱི་འདོད་ཆགས་དང་གཟུགས་མེད་འདོད་ཆགས་ཡོད་རེད་དམ་མ་རེད། གཟུགས་ཀྱི་འདོད་ཆགས་དེ་ཡོད་རེད། གཟུགས་མེད། གཟུགས་ལ་ནི་རྒན་ལགས་གཟུགས་ཁམས་ཀྱི་འདོད་ཆགས་ལ་གཟུགས་ཁམས་ཀྱི་འདོད་ཆགས། དེ་ཡོད་མ་རེད་བསམ་གི། གཟུགས་ཁམས་དང་གཟུགས་དང་གཟུགས་མེད་ཀྱི་འདོད་ཆགས་ང་འདོད་ཁམས་ཀྱི་མི་ལ་ཡོད་ཀྱི་མ་རེད་བསམ་གི་འདུག་ཨོ། ཡོད་ཀྱི་མ་རེད་བསམ་འདུག་ན་མེད་པའི་རྒྱུ་མཚན། ཁོ་ཚོས་ཀྱི། ང་ཚོས་ཀྱི་འདོད་པའི་ཆགས་ས་འདི་དང་ཁོ་ཚོ་འདི་ལོགས་ཀ་རེད་བ། ད་དཔེར་ན་འདི་འདྲའི་ང་ཚོའི་རྒྱུད་ལ་གཟུགས་དང་གཟུགས་མེད་ཀྱི་འདོད་ཆགས་ཁྱོན་ནས་ཡོད་མ་རེད། མེད་པའི་རྒྱུ་མཚན་དེ་ག་རེ་ཆགས་ཟེར་ན། ང་ཚོ་འདོད་པའི་གི་འདོད་ཆགས་ཤུགས་ཆེན་པོ་ཅིག་ཡོད་པ་ཡིན་ཙང་། ང་ཚོའི་རྒྱུད་ལ་གཟུགས་དང་གཟུགས་མེད་ཀྱི་སེམས་ཟེར་བ་དེ་ཞི་གནས་ཐོག་ལྷག་མཐོང་ཁྱོན་ནས་ཡོད་མ་རེད། ང་ཚོའི་རྒྱུད་ལ་ཞི་གནས་ཐོག་ལྷག་མཐོང་། འདོད་པའི་གི་འདོད་ཆགས་དེ་ཞི་གནས་ལྷག་མཐོང་གི་བར་ཆད་ཡོད་ན་མེད་ན་དེ་རེད། ཞི་གནས་དང་ལྷག་མཐོང་ཐོབ་སོང་ན་འདོད་པའི་འདོད་ཆགས་མེད་པ་ཆགས་འགྲོ་གི་རེད། ཨ་ནི་ང་ཚོའི་རྒྱུད་ཀྱི་འདོད་ཆགས་དེ་གཟུགས་ཀྱི་འདོད་ཆགས་དང་གཟུགས་མེད་ཀྱི་འདོད་ཆགས་ཆགས་འགྲོ་གི་རེད། འགྱུར་བ་འགྲོ་འགྲོ་གི་རེད། རྒན་ལགས་ང་ཚོ་འདོད་ཁམས་ཀྱི་ཆགས་པ་འདི་གཟུགས་སྒྲ་དྲི་རོ་རེག་བྱ་ལ་བཞག་ར། ང་ཚོ་གི་ཆགས་པའི་ཡུལ་ལ་བཞག་ར། ཆགས་ཡུལ་དེ་རེད། ཡིན་ན་ཡང་དེ་དེ་འདྲ་ཅིག་རེད་རོ། འདོད་ཁམས་པའི་གང་ཟག་གི་རྒྱུད་ལ་གཟུགས་དང་གཟུགས་མེད་ཀྱི་སེམས་ད་ཡོད་རེད། གཟུགས་དང་གཟུགས་མེད་ཀྱི་འདོད་ཆགས་ཡོད་རེད། དཔེར་ན། གཟུགས་དང་གཟུགས་མེད་ཀྱི་ཞི་གནས་དང་ལྷག་མཐོང་ཐོབ་བསྡད་མཁན་ཕྱི་རོལ་པ་དེ་ཚོའི་རྒྱུད་ལ་འདོད་པའི་འདོད་ཆགས་ཡོད་མ་རེད་ཁོ་ཚོའི་རྒྱུད་ལ། གནས་སྐབས་འདོད་པའི་འདོད་ཆགས་རྦད་དེ་སྤོང་ཡོད་མ་རེད་དེ། གཟུགས་ཆགས་མེད་བཟོ་བྱ་བའི་སོགས་འདྲ་གྱིས་ནི་ནུས་པ་མེད་ཀྱང་ཆགས་བསྡད་ཡོད་རེད། བསམ་གཏན་གོམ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 ་རྒྱབ། འདོད་པའི་གི་འདོད་ཡོན་དེ་ཚོ་ལ་ཆགས་པ་སྤོང་དང་། དཔེར་ན་ཆ་བཞག་ན་ངེད་ཚོ་འདི་མི་འདོད། ཝཱ་ར་ཎ་སི་དེ་ཚོ་ལ་འགྲོ་དུས་ས་ཏུ་ཟེར་ཡག་ཅིག་འགའ་ཤས་འདུག་སྐྲ་རིང་པོ་བྱས་བསྡད་རྒྱུ་དེ་ཚོ། ཨ་ནི་དེ་ཚོ་འདོད་པའི་གི་འདོད་ཡོན་ལ་ཆགས་ཞེན་བྱུང་ནི་མི་འདུག་དུག་ལོག་གོན་མི་འདུག་ཁ་ལག་ལ་གྱོན་མི་འདུག་ཨ་ནི་གཟུགས་ལ་གྱོན་ཆགས་ཞེན་མི་འདུག་ཆགས་ཞེན་ག་གེ་ཅིག་མི་འདུག་ཁོ་རང་ཚོ་མི་ཚེ་ཁོ་རང་བློ་ལྡོག་བྱས་ནས་སྒོམ་རྒྱབ་བསྡད་བསྡད་འདུག་འདུག་དཔེར་ན་གངས་རིན་པོ་ཆེ་དེའི་ནང་ལ་ཧིན་དི་གི་བླ་མ་དེ་འདྲས་སྒོམ་རྒྱབ་ནས་པདྨ་རོ་ཁོ་རང་སྒོམ་རྒྱབ་ནས་བསྡད་བསྡད་འདུག་དེ་ག་རེ་ཟེར་ན་འདོད་པའི་གི་གཟུགས་སྒྲ་དྲི་རོ་ལ་ཆགས་ཞེན་སྐྱེ་རྒྱུ་ཡོད་མ་རེད། ཁོ་ཚོ་རྒྱུད་ལ། ཆགས་ཞེན་དེ་ས་བོན་ཆགས་ཞེན་དེ་ས་བོན་སྤོང་ཡོད་རེད་ཟེར་ན་རྩ་བ་ནས་མེད་པ་བཟོ་ཡོད་རེད་ཟེར་ན་རྩ་བ་ནས་མེད་པ་བཟོ་ཡོད་མ་རེད། གནས་སྐབས་ཙམ་གྱི་གཟུགས་ཆགས་མེད་བཟོ་བསྡད་པའི་སྐབས་སུ་གཟུགས་ཡོད་མ་རེད། དེ་ནང་བཞིན་མར་མགོ་མནན་བསྡད་ཡོད་རེད་ཟེར་ལབ་པ་རེད་ཁོ་ཚོ། དེ་ཚོའི་རྒྱུད་ལ། དེ་ཚོའི་རྒྱུད་ཀྱི་འདོད་ཆགས་དེ་ཚོ་ག་རེ་ཆགས་རེད་ཟེར་ན་གཟུགས་དང་གཟུགས་མེད་ཀྱི་འདོད་ཆགས་ཆགས་རེད། ག་རེ་ཟེར་ན། གཟུགས་ཀྱི་ཡུལ་ལ་ཆགས་ཡོད་རེད། གཟུགས་མེད་ཀྱི་ཡུལ་ལ་ཆགས་ཡོད་རེད། ཁམས་གོང་མ་ཐོབ་ན་བསམ་པའི་གི་ཆགས་ཞེན་དེ་ཡོད་རེད། ཀུན་རྫོབ་རྒྱུད་ཀྱི་ཆགས་ཞེན་དེ་ཚོ། ཀུན་རྫོབ་རྒྱུད་ཀྱི་ཆགས་ཞེན་དེ་ཚོ་འདོད་པའི་གི་འདོད་ཡོན་ལ་ཁྱོན་ནས་ཆགས་ཡོད་མ་རེད་ཅེས། དེ་ལ་གོ་རྒྱུ་འདུག་སའི་དུས་ཟེར་བ་དེ་ལ། རིམ་པས་རིམ་པས་ཡར་འགྲོ་ཚུལ་དུ་གོ་ཡ་འདུག་གང་ལྟར། ཁམས་གོང་མའི་གི་ང་ཚོའི་རྒྱུད་ལ། ཁམས་གོང་མའི་གི་འདོད་ཆགས་དེ་སྐྱེ་བ་ཡོད་རེད། ག་འདྲ་སྐྱེ་གི་རེད་ཟེར་བ་ཡིན་ན། ང་ཚོ་སྒོམ་རྒྱག་སྒོམ་རྒྱག་འདོད་པ་ཟེར་ན་ང་ཚོ་འཛམ་བུ་གླིང་འདི་གི་གཟུགས་རེད། སྒྲ་རེད། དྲི་རེད། རོ་རེད། རེག་བྱ་རེད། གོས་ལོག་དང་འདི་ཚོ་ཅིག་ཆ་ཤས་མེད་པ་ཆགས་སོང་བ་ཡིན་ན། ས་རྡུལ་པ་པོ་དེ་ཚོ་ནང་བཞིན་གྱི་ཆགས་སོང་བ་ཡིན་ན། ཨ་ནི་དེ་ལ་འཛམ་བུ་གླིང་དེ་ལ་ཆ་ཤས་ཁྱོན་ནས་མེད་པ་ཆགས་སོང་བ་ཡིན་ན། ད་རྦད་དེ་མེད་པ་བཟོ་ཐུབ་ཡོད་མ་རེད་དེ། ཨ་ནི་ཁམས་གོང་མའི་གི་སེམས་དེ་ཐོབ་འགྲོ་གི་ཡོད་རེད། ཁོ་ཁམས་གོང་མའི་གི་ཅིག་དེ་ལ་ཁམས་གོང་མ་ལ་རྐྱང་རྐྱང་ཆགས་ཡོད་རེད། གཟུགས་དང་གཟུགས་མེད་ཀྱི་ཕྱོགས་ལ་རྐྱང་རྐྱང་ཆགས་ཡོད་རེད། འདི་ལ་ཁྱོན་ནས་ཆགས་ཡོད་མ་རེད། ད་དེ་མ་ཆགས་ཚར་དུས་གནས་སྐབས་སྤངས་ལབ་རེད། གནས་སྐབས་སྤངས་རེད་ལབ་རེད། གཟུགས་ཆགས་མེད་བཟོ་བ་ལྟ་བུ་ཁོ་ནུས་པ་ཁྱོན་ནས་མེད། གཏན་ནས་སྤོང་ཡོད་མ་རེད། རྩ་བ་ཉིད་ནས་མེད་པ་བཟོ། ག་རེ་བྱས་ནས་ཟེར་ན། ཤི་ནས་ཡང་བསྐྱར་འདོད་པ་ལ་སྐྱེ་བ་ལོག་ན་སྔོན་མ་ནང་བཞིན་ད་ག་རང་སླེབས་བསྡད་ཀྱི་རེད་ལབ་རེད། ཤི་ནས་སྐྱེ་བ་རྗེས་མ་འདོད་པ་ལ་སྐྱེ་བ་ལོག་ན་སྐྱེ་བ་ཕྱི་མ་དེ་ལ་ད་རུང་ཡང་ཆགས་པ་དེ་སླེབས་བསྡད་ཀྱི་རེད་ལབ་རེད། ད་ང་ཚོ་བར་ཆད་མེད་ལམ་ཟེར་བ་དེ་དང་གཉེན་པོ་སྟོང་ཉིད་རྟོགས་པའི་ཤེས་རབ་ལ་བརྟེན་ནས་སྤང་བ་ཡིན་ན། རྩ་བ་ཉིད་ནས་ཚུར་སླེབས་ཡ་ཡོད་མ་རེད། སྤོང་ན་ས་བོན་སྤོང་དགོས་ཟེར་ཡ་དེ་རེད། ད་ནི་བག་ཆགས་སྤོང་དགོས་རེད། ས་བོན་སྤོང་དགོས་རེད། དཔེར་ན་ང་ཚོ་འབྲུ་ལྟ་བུ་བྱས་ན་ས་བོན་ཁྱོན་ནས་མར་སྨིན་ཡ་མེད་ཀྱོག་བཟོས་བྱས་ན་ནི་ག་ཚོད་བཏབ་ན་ཡང་སྐྱེ་ཡ་ཡོད་མ་རེད་བ། ས་བོན་དེ་མེད་པ་མ་བཟོས་ན་མགོ་ལ་ཕར་གཏུབ་པ་ཡིན་ན་ཡང་བསྐྱར་སྐྱེ་ཡོང་རོགས། ཤིང་གི་རྩ་བ་ནས་མ་གཏུབ་ན་ཤིང་མགོ་ལ་ག་ཚོད་གཏུབ་ན་ཡང་སྐྱེ་ཡོང་རོགས། ཕྱི་རོལ་པ་དེ་ཚོ་ཉོན་མོངས་སྤོང་སྟངས་དེ་ཤིང་གི་རྩ་བ་མ་བཅད་ཀྱི་མགོ་ལ་ཕར་གཏུབ་པ་དེ་གཅིག་པ་གཅིག་རྐྱང་རེད། སྟོང་ཉིད་རྟོགས་པའི་ཤེས་རབ་དང་བདག་ཉིད་མེད་རྟོགས་པའི་ཤེས་རབ་གོམས་པ་ལ་བརྟེན་ནས་ཉོན་མོངས་སྤོང་དུས་ས་བོན་སྤོང་རེད། ས་བོན་སྤོང་ཡོད་པ་ཡིན་ཙང་རྩ་བ་ནས་མེད་པ་སྤོང་འགྲོ་གི་རེད་ལབ། རྒན་ལགས། ད་ཕྱི་རོལ་པའི་གི་ད་ལྟ་འདོད་ཡོན་ལ་ཉེས་དམིགས་ལྟ་ནས་སྤང་བ་བྱེད། ཡིན་ནའི་འདི་ལ་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་གཉེན་པོ་མ་བསྟེན་ནས་སྤང་གི་ཡོད་རེད་གསུང་གི་ཡོད་རེད། ཕྱི་རོལ་པའི་གི་སྡུག་བསྔལ་ལ་ཉེས་དམིགས་བལྟ་གི་ཡོད་མ་རེད་ཁོང་ཚོ། འཁོར་བ་ལ་ཉེས་དམིགས་བལྟ་གི་ཡོད་མ་རེད་ཁོང་ཚོ་གི། ཚེ་འདིའི་གི་འདོད་ཡོན་དང་འདོད་པ་ལ་ཉེས་དམིགས་བལྟ་གི་ཡོད་རེད། ག་རེ་ཟེར་ན་འཁོར་བ་ལ་ཉེས་དམིགས་མ་ལྟ་བའི་རྒྱུ་མཚན་དེ་ཁམས་གོང་མ་ལ་ཉེས་དམིགས་བལྟ་གི་ཡོད་མ་རེད་ཁོ། གཟུགས་ཁམས་ལ་སྐྱེས་ན་འགྲིག་འདུག་དྲན་དུ་ཡོད་རེད། གཟུགས་མེད་ལ་སྐྱེས་ན་འགྲིག་འདུག་དྲན་དུ་ཡོད་རེད། དེ་ལ་སྐྱེས་ན་འགྲིག་འདུག་དྲན་པའི་བསམ་བློ་དེ་ཡོད་ན། འཁོར་བ་ལ་ཉེས་དམིགས་བལྟ་གི་ཡོད་མ་རེད། ངེས་འབྱུང་གི་བསམ་པ་ཡོད་མ་རེད། ཁོ་འཁོར་བ་རེད། དེ་ཚོ་གང་ག་འཁོར་བ་རེད། དེ་ལ་ཆགས་བསྡད་འདུག་ཁོ། འདོད་པ་ལ་ཆགས་ཞེན་ཡོད་མ་རེད་དེ། གཟུགས་དང་གཟུགས་མེད་ལ་ཆགས་འོང་དུས་གཟུགས་དང་གཟུགས་མེད་དེ་འཁོར་བ་རེད། དེ་ལ་སྐྱེས་ན་འགྲིག་འདུག་དྲན་བསྡད་འདུག་ཕྱི་རོལ་པ་དེ་ཚོ། འདོད་པའི་ཉོན་མོངས་ལ་འདི་ལྟ་གི་ཡོད་མ་རེད་པས། མི་སྡུག་པ་ལྟ་གི་ཡོད་མ་རེད་པས། འདོད་པའི་གི་འདོད་ཡོན་ལ་དགའ་གི་ཡོད་མ་རེད། ད་ཁོ་སྤོང་བར་འདོད་ཡོད་རེད། ངེས་འབྱུང་སྐྱེས་བསྡད་ཡོད་རེད། ཡིན་ནའི་འདི་སྤང་སྟངས་འདི་ལ་མི་སྡུག་པ་ལྟ་ནས་སྤང་གི་སྤང་བ་བྱེད། ཤེས་རབ་ཀྱིས་སྤང་གི་ཡོད་མ་རེད། ཨེ་འདྲ་རེད་པས། འདི་རེད་རོ། ད་ཞི་རགས་རྣམ་པ་ཅན་ཟེར་ལབ་རེད། དེ་སྤོང་ཚུལ་དེ་ཞི་རགས་རྣམ་པ། ཞི་བ་ཟེར་དུས་ཞི་བ་ལབ་དགོས་རེད། ཞི་བ་ཟེར་དུས་ཡང་ན་ཞི་བ་པིས་ལབ་ཡ་རྒྱུ། རགས་པ་ཟེར་བ་དེ། ད་ལྟ་དེ་ང་ཚོ་དེ་ལབ་མ་རེད། གྷི་རོ་སི་ལབ་མ་རེད། གྷི་རོ་སི་ལབ་མ་རེད། དེ་འདྲའི་དེ་ཁམས་འོག་མ་དེ་ལ་རགས་པ་ལྟ་གི་རེད། ག་རེ་ལྟ་གི་རེད་ཟེར་ན། ང་ཚོ་ད་འདོད་པ་ལ་ཕྱི་རོལ་པ་དེ་ཚོ་འདོད་པ་ལ་རགས་པ་ལྟ་གི་རེད་ཟེར། ས་རྡུལ་དེ་ཚོ་ག་རེ་ལྟ་གི་རེད་ཟེར་ན། འདོད་པ་ལ་ནད་མང་བ། ན་ཚ་མང་བ། རྙོག་དྲ་མང་བ། ཨ་ནི་འཁྲུག་ཟིང་མང་བ། སྐྱིད་པོ་ཁྱོན་ནས་མི་འདུག་ཁམས་གོང་མ་གཟུགས་ཁམས་ལ་སྐྱེས་སོང་ན་སྐྱིད་པོ་རེད་ཤག་དམག་འཁྲུག་ནི་མི་འདུག་ནད་ནི་མི་འདུག་ན་ཚ་ནི་མི་འདུག་ཚེ་རིང་པོ་རེད་ཤག་ཞི་བ་དང་རགས་པ་ཟེར། ཁམས་གོང་མ་ལ་ཞི་བ་ལྟ་གི། འོག་མ་ལ་སྐྱིད་པོ་མི་འདུག་ཟེར་རགས་པ་ལྟ་ནས་དེ་སྤོང་ཚུལ་དེ་རེད། ད་ཞི་གནས་དང་། ཞི་གནས་རྐྱང་རྐྱང་སྒོམ། ཨ་ནི་སྒོམ་རྐྱང་རྐྱང་བརྒྱབ་ནས་ཞི་གནས་དང་ལྷག་མཐོང་གྲུབ་འདུག་གྲུབ་པ་དེ་དེས་གྲུབ་ཡོད་རེད། ད་འདོད་པའི་ཉོན་མོངས་སྤོང་ཟེར་ན་མ་ཟེར་ན། དེ་འདྲའི་གི་མར་མགོ་གནོན་བྱ་བའི་བཟོ་འདྲ་མ་གཏོགས་རྦད་དེ་སྤོང་ཐུབ་ཡོད་མ་རེད། ཞི་རགས་རྣམ་པ་ཅན་གྱི་སྒོ་ནས་སྤོང་ཟེར་ལབ་རེད། ཕྱི་རོལ་པའི་གི་སྤང་ཡ་དེ་ཞི་རགས་ཀྱི་རྣམ་པ་བལྟས་ནས་སྤོང་ཟེར་ལབ་རེད། ཞི་རགས། ཞི་བ་བྱེད། རགས་པ་བྱེད། ར་ན་བཏགས་རྣ་མ་རྣམ་པ་ཟེར་རོ། ཨ་སི་པེག་ཊི་ཟེར་ཡ་ཅོ། རྣམ་པ་ཟེར་ཡ་དེ་ཨ་སི་པེག་ཊི་ཟེར་ཡ་ཅོ། ཞི་རགས་ཀྱི་རྣམ་པ་བལྟས་ནས་ཨ་ནི་སྤང་གི་རེད། ཞི་རགས་ཀྱི་རྣམ་པ་བལྟས་ནས་སྤོང་བ་ཡིན་ན་རྦད་དེ་སྤོང་ཐུབ་མ་རེད། ཚུར་སྐྱེ་ཡོང་རེད་ལབ། ལྟ་དུས་འདི་རགས་པ་འདི་ལ་ཡིད་དུ་མི་འོང་བ་ལྟ་བ་ར། ལྟ་བ་རེད། ཡིད་དུ་མི་འོང་བ་གི་རྣམ་པ་མཐོང་ནས་ཨ་ནི་འདི་ལ་སྤང་བའི་འདོད་པ་སླེབས་ཡོད་རེད། དེ་རེད། དེ་སླེབས་ཡོད་རེད། ཨ་ནི་ཡིན། ད་ང་རང་གྲུབ་ནས་དེ་རེད་ད། ཁྱོད་རང་ཞི་རགས་ཀྱི་རྣམ་པ་བལྟས་ནས། ཨ་ནི་གར་དང་གར་ཉམས་ལེན་བྱས་ན་འགྲིག་ཡོད་མ་རེད། གང་ལྟར་འགྲིག་ཡོད་མ་རེད། ཁ་གོང་མ་དེ་འཁོར་བ་རང་རེད་ད་ཁྱོད་རང་། དེ་ལ་ཞི་བ་བཏང་ནས་དེ་ཐོབ་ཡ་རེད། དེ་ཡག་པོ་ཅིག་རེད་འདུག་བསམ་དོན་དུ་གཉེར་བ་ཡིན་ན་ཕན་ག་གེ་ཅིག་ཐོགས་ཡོད་མ་རེད། དེ་འཁོར་བ་རང་རེད་ད་གང་ལྟར་ཁྱོད་རང་། དོན་དག་ཏོག་ཏོག་འཁོར་བ་གཅིག་སྤོང་ཡ་སེམས་འཁོར་ཡ་འཁོར་བ་གཅིག་ཐོབ་ཡ་སེམས་དེ་བ་དེ་གཅིག་པ་རེད་ཤག་ལབ་ད། འདི་ལ་རགས་པ་ལྟ་བ་ཙམ་གྱིས་འདི་སྤང་བར་འདོད་པའི་བློ་འདི་སྐྱེ་དགོས་ཡས་ཀྱི་ངེས་པ་གང་ཡང་མི་འདུག་ཨ། ག་བ་ག་བ། ཞི་གནས་ལྷག་མཐོང་མ་ཐོབ་བར་དུ་ལྷག་མཐོང་མ་ཐོབ་བར་དུ་སྤོང་ཐུབ་མ་རེད། འདི་ལ་སྤང་ཡས་ཀྱི་འདོད་པ་སླེབས་ས་མ་རེད་བ། རགས་པ་མཐོང་བ་ཙམ་གྱིས། དེ་སླེབས་ས་རོ། དེ་ག་འདྲས་ཀྱི་སླེབས་ས་རེད་ཟེར་ན་ངེད་ཚོ་རོ། ལུང་པ་སྐྱོ་བོ་དེ་ཚོ་ལས་ལུང་པ་ཡག་ག་དེ་ཚོ་མང་པོ་ཅིག་འགྲོ་གི་ཡོད་རེད་རོ། དེ་ག་རེ་ཟེར་ན་ཞི་རགས་རྣམ་པ་བཏགས་ཡོད་རེད་དེ་ཚོ་གི། ཞི་རགས་རྣམ་པ་བཏགས་ཡོད་རེད། ཕར་སླེབས་སོང་ན་ལུང་པ་སྐྱོ་བ་དང་མར་གཡུག་ཉེན་གྲོགས་ཡོད་རེད། ལུང་པ་དྲག་ག་ཅིག་ལ་འགྲོ་ཉེན་གྲོགས་ཡོད་རེད། ཡིན་ན་ཡང་ཁྱོད་དེ་ག་གི་ཁྱོད་རང་དེ་གི་ཁུ་ཅིག་ཕན་ཐོགས་ཡོད་མ་རེད། ལུང་པ་དྲག་ག་དེ་ཡོད་འཁོར་བ་རང་རེད། ཁྱོད་རང་གཅིག་པ་གཅིག་རྐྱང་རེད་ཟེར་ལབ་ཡོད་རེད། ད་ལྟ་འགྲོ་ཐོག་དེ་ཡོད་རེད། དེ་འགྲོ་ཐོག་དེ་གཅིག་པ་གཅིག་རྐྱང་རེད། དེའི་འགྲོ་ཐོག་དེ་རེད། ཡིན་ནའི་རགས་པ་སོང་བ་ཙམ་གྱིས་འདི་ལ་ཡིད་དུ་མི་འོང་བའི་མཐོང་གི་ཡོད་པའི་ཁྱབ་པ་གང་ཡང་མི་འདུག་ཨ། མར་མ། རགས་པ་མཐོང་ཟེར་བ་དེ་ཡིད་དུ་མི་འོང་བ་མཐོང་ལབ། གཞན་པ་རགས་པ་ག་མཐོང་ཡ་ཡོད། ཨ་ལེ་ལེ་ལེ། རགས་པ་མི་འདུག་གོ་ཡ་དེ་ཡིད་དུ་མི་འོང་བ་གོ་ར། ཨོ་པོ་ཙེ་ཙེ་ཁོ་རང་ཞི་བ་ལབ་འདུག་ཨ་ནི་དེ་ལ་བལྟས་ན་རགས་པ་ཟེར་ལབ་འོང་དུས་ཁོ་ཡིད་དུ་མི་འོང་བ་ད་ག་རང་རེད་དོ། ཞི་བ་ལབ་འོང་དུས་མ་ཞི་བ་ལབ་རོ། ཞི་བ་འདི་ཞིབ་ཞིབ་ལ་གསུང་གོ་ར། མར་མར་ཞི་བ་ཟེར་དུས་དེ་ཞི་བའི་ལྟེ་བ་པིས། པིས། ཁ་ཡག་ཟེར་ཡ་ཁ་ཡག་ཟེར་ཡ་ཅིག་ལ་མ་རེད། ཁྲག་འཁྲུ་བ་ཆགས་ཏེ་འགྱོ། པིས། ཨ་ནི་མ་སོང་ད་འོང་འདི་ལ་ན་གོ་བ་འགྲོ་ཞིག་ཏུ་སླེབས་ཀྱི་འདུག་གཞན་པ་ཞིབ་ཞིབ་དང་རགས་པ་ལ་རང་གོ་བ་སླེབས་མ་སོང་། ལེ་ལེ་ལེ། ཨ་ནི་ཞི་བ་འོ། དགེ་བཤེས་ལགས། ཞི་བ། དགེ་བཤེས་ལགས་ད་ལྟ་ཁམས་གོང་མ་ལ་ད་ལྟ་གཟུགས་དང་གཟུགས་མེད་གཉིས་ཡོད་རེད་བ། དེ་ནས་ད་ལྟ་འདོད་པ་དེ་ཚོ་འདོད་ཡོན་ལ་འོ་རེད། འདོད་ཡོན་གྱི་གཟུགས་ཅིག་ཡོད་རེད་ད། གཟུགས་སྒྲ་དྲི་རོ་རེག་བྱ་ལ་ཡོད་རེད་བ། ད་འདོད་ཡོན་ལྔ་ལ་ཁོང་ཚོ་ནས་རགས་པར་ལྟ་ནས་ཨ་ནི་ཁམས་གོང་མ་ལ་ཞི་བར་ལྟ་དུས་ད་ནི་ཁམས་གོང་མའི་གི་ད་ལྟ་གཟུགས་དང་གཟུགས་མེད་གཉིས་ཡོད་པའི་ནང་ནས་གཟུགས་དེ་ལ་སྐྱེ་བ་ལེན་པ་ཡིན་ན་ད་ཞི་བར་ལྟ་གི་ཡོད་ན་དེའི་གཟུགས་དེ་དང་འདོད་པའི་གི་འདོད་ཡོན་གྱི་གཟུགས་གཉིས་ལ་ཁྱད་པར་ག་རེ་ཡོད་ན། དེ་རེད་བ། ཁམས་གོང་མ་དེ་ཚོ་ད་དེ། ཁམས་གོང་མ་དེ་ཚོ་ལྷ་ཡི་ཡུལ་ཟེར་བ་དེ་རེད་བ། ད་ང་ཚོ་ཕི་ཡོར་ལེན་ཟེར་ཡ་དེ་ཆགས་ཡོད་རེད་བ། ལྷ་ཡུལ་ཟེར་ཡ་དེ་ཆགས་ཡོད་རེད་བ། ལྷ་ཡུལ་ཟེར་བ་དེ་ལ་དུག་ལོག་ག་རེ་ཡིན་ན་ཡོད་དེ་ཀྱོ། དཀའ་ངལ་ཟེར་སྐྱེ་མེད་ཀྱོ། ཟ་ཡག་ག་རེ་ཟ་ན་ཟ་ཆོག་ཀྱོ། གཙོ་བོ་ཟས་རགས་པ་ལ་བརྟེན་མི་དགོས་ཀྱོ། ཨ་ནི་ཀྱེ་ཏིང་ངེ་འཛིན་གྱི་ཟས་ཟ་ན་དེ་ཆོག་ཀྱོ། ལྷ་དེ་ལྷ་ཡི་བུ་དང་བུ་མོ་ཟེར་བ་དཔེ་སོ་སོ་གི་གཟུགས་པོ་དང་གྲུབ་ཐོབ་དང་ག་རེ་ཡིན་ན་མི་ལ་ལྟོས་པ་ཡིན་ན་དཔེ་སྙིང་རྗེ་བོ་ཧ་ལས་པའི་གི་ཡིད་འོང་འཕྲོག་པ་རྐྱང་རྐྱང་། ཨེ་འདྲས་ཀྱི་ཞེ་པོ་ཅིག་སྐྱིད་པོ་ཅིག་ཡོད་ཟེར་ལབ་རོ། དེ་ཞི་བ་ལྟ་དགོས་པའི་རྒྱུ་མཚན་དེ་དེ་རོ། དེ་ལ་སྐྱིད་པོ་ཞེ་པོ་རེད་ཤག་པས། ཟ་འཐུང་ཡིན་ན་སྐྱིད་པོ་འདུག་ལས་ཀ་ཡིན་ན་དཀའ་ལས་མི་འདུག་གོན་ཡག་ཡིན་ན་སྤུས་དག་འདུག་ཨ་ནི་བུ་དང་བུ་མོ་འགྲོ་མཉམ་དུ་འགྲོ་རོགས་འདུག་རོགས་ཡིན་ན་དཔེ་སྙིང་རྗེ་བོ་འདུག་བསམ་ནས་འདུག་པ་ལ་ལྟ་བ་ཡིན་ན་དཔེ་ཞེ་པོ་ཅིག་རེད་འདུག་དྲན་འོང་རོ། དེ་ལ་ལྟ་ནས་ཞི་རགས་ལྟ་ཚུལ་དེ་རོ། འདི་ལ་འདུག་པ་གཙོ་བོ་དཔེ་ཆའི་ནང་ལ་དེ་ལབ་རེད། ནད་མང་བ་དང་ཚེ་ཐུང་བ་ཟེར་ལབ་ཡོད་རེད། ཨ་ནི་ལྷ་དེ་ཚོ་ན་ཡག་ཞེ་དྲག་མེད་ཡིན་ས་རེད། གཟུགས་ཡོད་པ་གང་ཞིག་ལ་ཡིན་ནའི་གི་ང་ཚོ་འདོད་པའི་གི་གཟུགས་དེ་འདོད་པ་ཁམས་པ་ལ་ཡོད་པའི་གཟུགས་དེ་ཨ་ནི་ག་རེ་ཟ། སྐྱོན་མང་པོ་ན་ཚ་མང་པོ་དང་དེ་ནས་ཁ་ལག་ཟ་དགོས་ཡ་དང་དུག་ལོག་གོན་དགོས་ཡ་དང་དེ་འདྲའི་མང་པོ་ཅིག་བྱས། ཨ་ནི་ཡང་ད་ལྟ་ཁམས་གོང་མའི་གི་གཟུགས་ལ་སྐྱེས་པ་ཡིན་ན་གཟུགས་ཁམས་ལ་སྐྱེས་པ་ཡིན་ན་གཟུགས་ཡོད་ན་ལས་དེ་ནས་ག་རེ་ཟ་ཟས་རགས་པ་ལ་བརྟེན་ཟས་ལ་བརྟེན་མི་དགོས་པ་དང་ཨ་ནི་ནད་ན་ཚ་མེད་པ་དང་ཨ་ནི་གཟུགས་མཛེས་པ་དང་ལང་ཚོ་དར་བ་དེ་འདྲ་ཡོད་རེད། དེ་བྱས་ནས་ཁམས་གོང་མ་ལ་ཞི་བར་ལྟ་དགོས་རེད། ད་རེད། ཁམས་གོང་མ་ལ་ཞི་བ་ལྟ་བའི་རྒྱུ་མཚན་དེ་རེད། ད་དེ་ནས་ཁོ་ཚོ་ཡར་ལ་སྐྱེས་ཚར་དུས་ཁོ་ཚོ་ཤི་མ་རན་བར་དུ་ལ་སྐྱིད་པོ་ཞེ་པོ་ཡོད་རེད་ལབ་འདུག་ལྷ་ཡུལ་ཟེར་བ་དེ། ཤི་ཁ་ལ་མོ་ལ་ད་ཀྱེ་ཉི་མ་དུས་ཟེར་འོང་དུས་དེ་ནས་ད་ཁྱོད་རང་ཤི་རན་འདུག་ཟེར་ལབ་འོང་དུས། དེ་ནས་གཞི་ནས་ཀྱི་ད་སོ་སོ་གི་ཤི་ཡག་དེ་སྐྱེ་བ་རྗེས་མ་ག་བ་ལ་སྐྱེ་བ་ལེན་ཡོད་པ་དེ་ཆ་ཚང་མཐོང་བྱས། ཉི་མ་དུས་ནང་ལ་ཧོབ་ཁ་ལ་རྒན་གོག་ཆགས་རེད་ལབ་ན་རྒན་གོག་ཆགས་དུས་ཁོ། དེ་བར་དུ་ལ་ལོ་ཆུང་ཆུང་དེ་དེ་རེད་ལབ་འདུག་ད་ཧོབ་ཁ་ལ་རྒན་གོག་ཆགས་འོང་ནས་དེ་ནས་རོགས་པ་མ་རག་བྱས་ནས་སོ་སོ་དྲི་མ་སྡུག་ཅག་ཅིག་ཁོ་ཚོར་བ་བྱས་ནས་ད་སྐྱེ་བ་རྗེས་མ་ག་བ་སྐྱེ་བ་ལེན་གྱི་འདུག་ཆ་ཚང་མཐོང་བྱས། ཨ་ནི། ལྷ་ཤི་ཐེ་ཕོག་པ་ལྟ་བུ་ལབ་ཡ་ཇོ། ལྷ་ཤི་ཐེ་ཕོག་པ་ཟེར་བ་དེ་ད་ཞུ་ཀྱི་ད་ང་ཚོ་འདི་ལ་འཛམ་གླིང་འདི་ལ་ན་ཀེན་སར་ན་བའི་སོགས་རེད་ཡིན་ས་རེད། ད་ཀེན་སར་ན་ཡ་ཟེར་ན་ད་དྲག་ཡ་མེད། ད་ང་ཤི་ནི་རེད་བསམ་སྡུག་བསྔལ་ཞེ་པོ་ཅིག་ཡོད་རོ། དེའི་སོགས་འདྲ་ལྷ་ཤི་ཐེ་ཕོག་པ་ཟེར་བ་དེ་འདྲ་ཅིག་ལབ་རེད། དེ་བར་དུ་ལ་སྐྱིད་པོ་ཅོག་ཅོག་ཡོད་ས་རེད་ད། ཨོ་རེད། ཤི་ག་ལ་ལ་མ་ཤི། དེ་ནས་དེ་ད་དེ་རོ་ཕྱི་རོལ་པ་དེ་ཚོ་གི་དེའི་གོང་ལ་འགྲོ་ས་ཡོད་པ་དེ་ཁས་ལེན་ཡོད་མ་རེད་ད་ཁོ་རང་ཚོ། ཨ་ལས། ཁོ་རང་ཚོ་ལྟ་གྲུབ་གྲུབ་མཐའི་ནང་ལ་ཡོད་མ་རེད། ཐར་པ་ཟེར་བ་ཐམས་ཅད་མཁྱེན་པ་ཟེར་བ་དེ་ཡོད་མ་རེད་ད་ཁོ་རང་ཚོ། ད་དེའི་གོང་ལ་འགྲོ་ས་ཡོད་པ་དེ་ཁོ་རང་ཚོ་ཁས་ལེན་ཡོད་མ་རེད། དེ་གཅིག་པུ་ཁས་ལེན་ཡོད་ད། ད་ང་ཚོ་གི་ཆོས་ལུགས་དེ་ལྟ་གྲུབ་དེའི་གོང་ལ་ཡང་འགྲོ་གི་ཡོད་རེད། ཁོ་ཚོ་དེ་མ་གཏོགས་ཁས་ལེན་ཡོད་མ་རེད། ད་ཁོ་རང་ཚོ་ཐོབ་ཡ་མཐར་ཐུག་དེ་རེད་ད། རྒན་ལགས། འདི་དྲི་བ་དེ་འདི་ལ་ལོགས་ཆགས་ཡོད་དོ། ད་ལྟ་ང་ཚོས་འདི་ནང་པའི་ལྟ་གྲུབ་འདི་ཕྱི་རོལ་པ་ལས་མཆོག་ཏུ་ཡིན་གསུང་གི་ཡོད་རེད་བ། ཨ་ནི་འདི་ལྟ་བ་མཆོག་འཛིན་ལ་འགྲོ་གི་ཡོད་རེད། ལྟ་བ་མཆོག་འཛིན། ལྟ་བ་མཆོག་འཛིན་ཟེར་བ་དེ། ལྟ་བ་མཆོག་འཛིན་ཟེར་བ་དེ་དེ་རེད་ད། སྡུག་ཅག་ཅིག་ལ་གོ་གི་རེད། ལྟ་བ་མཆོག་འཛིན་ཟེར་བ་དེ། ལྟ་བ་མཆོག་མ་ཡིན་པ་ལ་ལྟ་བ་མཆོག་ཏུ་འཛིན་པའི་བློ་ཅིག་ལ་ལྟ་བ་མཆོག་འཛིན་ཟེར་ལབ་རེད། མིང་འདོགས་ས་ཅིག་ཡོད་ར། མིང་བཏགས་ས་དེ་ལ་ག་འདྲ་ཅིག་ལ་བཏགས་རེད་ཟེར་ན། ལྟ་བ་མཆོག་མ་ཡིན་པ་ལ་ལྟ་བ་མཆོག་ཏུ་གྲུབ་པ་འཛིན་པའི་གི་བློ་ཅིག་ལ་ལྟ་བ་མཆོག་འཛིན་ཟེར་ལབ། ཨ་ལས། ལགས། ཁོ་མིང་བཏགས་ས་ཁོ་རང་དེ་འདྲ་ཅིག་ལ་བཏགས་རེད། ལྟ་བ་མཆོག་འཛིན་ཟེར་ལབ་འོང་དུས་ལྟ་བ་ཡག་པོ་ཅིག་ཡག་པོ་འཛིན་པའི་བློ་དེ་ལ་ལྟ་བ་ཡང་དག་ཟེར་ལབ་རོགས་ང་ཚོ། ལྟ་བ་མཆོག་འཛིན་དེ་དུས་སྡུག་ཅག་ཅིག་ལ་གོ་འགྲོ་རེད། ཁོ་འགྲེལ་བཤད་རྒྱབ་དུས་ག་རེ་ཟེར་ན། ལྟ་བ་མཆོག་མ་ཡིན་པ་ཅིག་ལ་ལྟ་བ་མཆོག་ཏུ་གྲུབ་པ་འཛིན་པའི་བློ་ཟེར་ལབ། ཨ་ལས། ལྟ་བ་མཆོག་འཛིན་དང་ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་ཟེར་ཡ་དེ་ཚོ་ཕྱི་རོལ་པའི་གི་ལྟ་གྲུབ་རོ། ཁོ་རང་ཚོ་གི་ལྟ་བ་ཡག་པོ་མ་ཡིན་ན་ཡང་ལྟ་བ་མཆོག་ཏུ་གྲུབ་པ་འཛིན་གྱི་ཡོད་རེད་ཟེར་ཡ་དེ་རོ། ཨ་ལས། དེ་ལ་ང་སྐད་ཆ་ཞིག་དྲིས་པ་ད། ད་སེམས་རྒྱུད་ཀྱི་ད་དངོས་གནས་དགྲ་ཤ་གཙང་མ་ཡག་པོ་དེ་འདོད་པའི་འདོད་ཆགས་སྐྱེ་བ་བྱེད་མཁན་དེ་སས་བསྡུས་རེད་ལབ་དགོས་རེད། ཆོས་ལ་བརྟེན་ནས་འདོད་པའི་འདོད་ཆགས་ཨིན་ཁི་རེཇ་བྱས་འདུག་ན་ཁྱོད་འདོད་པའི་སས་བསྡུས་རེད་ལབ་དགོས་རེད། ད་ཚིག་དེ་བཞག་དགོས་རེད། ཆོས། ཁ་ཡ་ད་ཆ་ནང་ལ་ཆོས་དེ་ཆོས་ཟེར་ལབ་རེད། ཆོས་ཁའི་ནང་ལ་དཔེ་ཆ་རྒྱག་འོང་དུས་ཁྱོད་རང་ཟེར་བའི་བཟོ་རེད། ཁྱོད་རང་ལབ་དུས་དཔེ་ཆའི་ནང་ལ་ཁྱོད་རང་ཟེར་བ་དེ་འདི་ལ་གོ་རེད་ད་ང་ཚོ་ཡང་། ཁྱོད་རང་ལ་ཁྱེད་རང་ལ་བ་ར་གི་ལ། ཁྱོད་རང་ལ་བ་རེད། ཁྱོད་རང་། ཨ་ལས་འོང་ཁྱེད་རང་ལ་ཁྱེད་རང་། དེ་ལ་གཅིག་དྲིས་པ་རེད། ཁྱོད་ལ་བརྟེན་ནས། བརྟེན་ནས། ཨ་ལས་ཁྱོད་ལ་བརྟེན་ནས་ཨ་ནི་ཁྱོད། ཨ་ནི། ཁྱོད་ལ་འདོད་པའི་ད་ཁྱོད་ཟེར་བ་དེ་ཁྱོད་ཟེར་བ་དེ་གང་ག་ལ་གོ་རེད། བུམ་པ་ལ་ད་མཚན་ཉིད་དཔེ་ཆ་གཏོང་མཁན་དེ་ཚོ་ང་ཚོ་ནམ་རྒྱུན་ཡིན་ན་ཁྱོད་ཟེར་ལབ་དུས་མི་འདྲ་བོ་ཅིག་ལ་མ་གཏོགས་གོ་མ་རེད་བ། ཨོ་རེད། མཚན་ཉིད་དཔེ་ཆ་གི་ཐ་སྙད་སྦྱང་འོང་དུས་ཁྱོད་ཟེར་ལབ་ཡོང་དུས་བུམ་པ་ཀ་བ་གང་ག་ལ་ལབ་ཡོང་རེད། ཨ་ལས་ལོས། ཆ་ཚང་ལ་ཁྱོད་ཁྱོད་ལབ་རེད། ཚིག་བཞག་འོང་དུས་ཁྱོད་ལ་བརྟེན་ནས་འདོད་པའི་འདོད་ཆགས་རྒྱས་པར་བྱེད་ཀྱི་འདུག་པ་ཡིན་ན་ཁྱོད་འདོད་པའི་སས་བསྡུས་ཟེར་ལབ། ལགས་ལགས། ཨ་ནི་འདི་ནས་ད་གིན་ང་ཚོ་འདི་གཅིག་ཀོན་ཕོརམ་ལབ་ར་ཡིན། ད་འདོད་ཁམས་ལ་ཡོད་རྒྱུ་གི་ཆགས་པ་འདི་དང་ཨ་ནི་ད་ཡང་གཟུགས་ཁམས་དང་གཟུགས་མེད་ཁམས་ཚང་མ་ལ་ཁོ་རང་ཚོ་ལ་སས་བསྡུས་ཡོད་རེད་བ། ད་འདོད་ཆགས་འདོད་པ། ཁྱོད་ལ་བརྟེན་ནས་གོང་མའི་འདོད་ཆགས་འཕེལ་བར་བྱེད་པ་ན་གོང་མའི་སས་བསྡུས། ཁྱོད་ལ་བརྟེན་ནས་གཟུགས་ཀྱི་འདོད་ཆགས་རྒྱས་པར་བྱེད་པས་ན་གཟུགས་ཀྱི་སས་བསྡུས། ཁྱོད་ལ་བརྟེན་ནས་ཨ་ནི་གཟུགས་མེད་ཀྱི་འདོད་ཆགས་རྒྱས་པར་བྱེད་པ་ན་གཟུགས་མེད་ཀྱི་སས་བསྡུས་ཟེར་ལབ། ང་ཚོ་འདོད་ཁམས་ལ་ཡོད་མཁན་དེ་ཚོ་ལ་གཟུགས་དང་གཟུགས་མེད་ཀྱི་འདོད་ཆགས་དེ་ཡོད་མ་རེད་ལབ་དགོས་ར། ག་ཅི་ཟེར་ན་ད་ང་ཚོ་ཕ་གི་ག་ཅི་དེ་ཧ་གོ་ར་གོ་གོ་མ་ར། ག་འདྲས་ཡོད་མེད་ཧ་མ་གོ་ན་ཆགས་པ་སྐྱེ་གི་ཡོད་མ་ར། ཨོ་ད་དེ་ཕལ་ཆེར་ཕལ་ཆེར་རེད། གཙོ་བོ་གི་ཞི་གནས་ཐོབ་མེད་ན། གང་ཟག་དེའི་རྒྱུད་ལ་གོང་མའི་གི་འདོད་ཆགས་ཟེར་བ་དེ་ཁྱོན་ནས་ཡོད་མ་རེད་ད། ཁམས་གོང་མའི་འདོད་ཆགས་ཟེར་བ་དེ་ཁྱོན་ནས་ཡོད་མ་རེད། ཨ་ལས་ལོས་ལོས། ཞི་གནས་ཐོབ་མེད་ན་ཁམས་གོང་མའི་གི་འདོད་ཆགས་དེ་ཡོད་མ་རེད། ཨ་ནི་ད་ང་ཚོ་གི་འདོད་པའི་གི་ཅ་ལག་དངོས་པོ་ཁང་པ་དེ་ཚོ་ལ་ཁམས་གོང་མའི་སས་བསྡུས་ཆགས་མ་རེད། མི་ཆགས་པའི་རྒྱུ་མཚན་ག་རེ་ཟེར་ན། ཁམས་གོང་མའི་གང་ཟག་དེ་ཚོ་འདི་ལ་ཁྱོན་ནས་ཆགས་པ་སྐྱེ་གི་མ་རེད། འོ་དེ་ད་འདུག་སྒང་དེ་ད་བ་ཆགས་པ་སྐྱེ་མེད་འགོ་ཚུགས་འདུག་ར། ད་བ་དེ་གི་སྒང་ཆགས་པ་མ་སྐྱེ་དགོས་པའི་རྒྱུ་མཚན་བརྗོད་ར། འོ་དེ་སྤྱིར་བཏང་གི་ཧ་གོ་གི་མེད་ཙང་ཆགས་པ་སྐྱེ་ས་གོ་ར་སྐྱེ་ཡོད་མ་ར། འོ་དེ་ང་འདུག་ འོ་དེ་ད་ང་ཚོའི་རྒྱུད་ལ་ཁམས་གོང་མའི་གི་འདོད་ཆགས་ཡོད་མ་རེད་ཟེར་ལབ། འདོད་ཆགས་མེད་པའི་གི་རྒྱུ་མཚན་ག་རེ་ཟེར་བ་ཡིན་ན། ཨ་ནི་དེ་རེད་བ། འདོད་ཆགས་མེད་པའི་གི་རྒྱུ་མཚན་ག་རེ་ཟེར་ན་ང་ཚོའི་རྒྱུད་ལ་ཞི་གནས་དང་ལྷག་མཐོང་ཡོད་མ་རེད་སྐྱེ་འགྲོ་གི། ད་ཡིན་ན་འདོད་པའི་གང་ཟག་གི་རྒྱུད་ལ་ཁམས་གོང་མའི་གི་སས་བསྡུས་ཡོད་རེད། སས་བསྡུས་ག་རེ་བཞག་གི་ཟེར་ན། དཔེར་ན་ཤཱཀྱ་ཐུབ་པའི་གི་རྒྱུད་ལ་བྱང་ཆུབ་སེམས་ཀྱི་ཡོད་རེད། སངས་རྒྱས་ཤཱཀྱ་ཐུབ་པའི་རྒྱུད་ལ་བྱང་ཆུབ་སེམས་ཡོད་རེད། སངས་རྒྱས་ཤཱཀྱ་ཐུབ་པ་དེ་འདོད་པའི་གང་ཟག་རེད་བ། ཨེ་རེད། འཛམ་བུ་གླིང་འདི་ལ་སྐྱེ་བ་རེད་བ། དེ་གི་བྱང་ཆུབ་སེམས་དེ་ལ་ཁམས་གོང་མའི་གི་འདོད་ཆགས་སྐྱེ་གི་ཡོད་རེད། འདོད་ཆགས་སྐྱེ་གི་ཡོད་རེད། སྐྱེ་གི་ཡོད་པ་ཡིན་ཙང་ཤཱཀྱ་ཐུབ་པའི་གི་རྒྱུད་ཀྱི་བྱང་ཆུབ་སེམས་དེ་ཁམས་གོང་མའི་སས་བསྡུས་རེད་ལབ་རེད། རྒན་ལགས་འདི་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་ཚར་རེད། སྐྱེས་ཡང་ད་སྐྱེས་ཡོད་མ་རེད། དེ་ནས་སྐྱེས་ན་བསམ་པའི་འདོད་པ་དེ་ལ་བཞག་དགོས་རེད། ཁམས་གོང་མའི་གི་གང་ཟག་དེ་ཚོ་བྱང་ཆུབ་སེམས་སྐྱེས་ན་དྲན་གྱི་ཡོད་རེད། ཤཱཀྱ་ཐུབ་པའི་གི་བྱང་ཆུབ་སེམས་དེ་འདྲ་བོ་ཅིག་སྐྱེས་ན་དྲན་གྱི་ཡོད་རེད། ཁོང་ཚོ་གི་ཆགས་པ་སྐྱེ་གི་ཡོད་རེད་དེ་ལ། ཨ་ནི་ཤཱཀྱ་ཐུབ་པའི་རྒྱུད་ལ་ཁམས་གོང་མའི་འདོད་ཆགས་ཡོད་རེད་གསུང་ཡས་དེ། ཨོ། ཤཱཀྱ་ཐུབ་པའི་རྒྱུད་ལ་འདོད་ཆགས་ཡོད་མ་རེད་ད། ཁམས་གོང་མའི་གི་འདོད་ཆགས་དེ་ཤཱཀྱ་ཐུབ་པའི་རྒྱུད་ཀྱི་བྱང་ཆུབ་སེམས་དེ་ལ་ཆགས་པ་སྐྱེ་གི་རེད། ཁམས་གོང་མའི་གང་ཟག་གིས་ར། ཁམས་གོང་མའི་གང་ཟག་གིས་ཤཱཀྱ་ཐུབ་པའི་རྒྱུད་ཀྱི་བྱང་ཆུབ་སེམས་ལ་ཆགས་པ་སྐྱེ་གི་རེད། ཨ་ནི། ཨ་ནི་འོ་འདི་བྱས་ཙང་ཤཱཀྱ་ཐུབ་པ་དེ་འདོད་ཁམས་ལ་ཡོད་ཙང་། ཁམས་གོང་མའི་གི་འདོད་ཁམས་ཀ་ཅིག་ཆགས་པ་ སྐྱེ་ཆོག་རེད། སྐྱེ་ཆོག་རེད་ལབ་པ་ར། རྒྱུ་མཚན་དེ་ལ་ལགས་ལགས། དེ་རེད། ད་ཡིན་ན་དེ་ཚོ་ཧ་ལས་པའི་གི་མཁྲེགས་པོ་རེད། ད་ལྟ་ཧ་ལས་པའི་མཁྲེགས་པོ་རེད། མཚན་ཉིད་དཔེ་ཆ་ལྟ་མཁན་དེ་ཚོ་ལ་རྦད་དེ་མགོ་འཐོམ་ཡ་རེད། དེ་སེམས་གཏད་ཟེར་ཡ་ཅིག་ཤེས་གི་རེད། སེམས་གཏད་ཤེས་འོང་དུས་སས་བསྡུས་སས་བསྡུས་ཟེར་བ་འདི་རྐྱང་རྐྱང་ལབ་གི་རེད། ཨ་ནི་ཀུན་རྫོབ་སེམས་བསྐྱེད་ཀྱི་སེམས་རྟེན་ཟེར་ཡ་སོགས་འདྲ། མཐོང་ལམ་གྱི་སེམས་རྟེན་ཟེར་ཡ་སོགས་འདྲ། ད་འདི་ཚོ་ལྟ་ས་ཅིག་གཏོང་འོང་ན། དེ་ནས་དཔེ་ཆ་ཡག་པོ་ཤེས་མཁན་དེ་ཚོ་མ་གཏོགས་པ་ལ་ཁག་པོ་དཔེ་ཡོད་རེད། ད་ང་ཚོ་ཚིག་འདྲ་བོ་དེ་འདོད་པའི་འདོད་ཆགས་སྐྱེས་ཟེར་གྱི་ལབ་ཡིན། དེ་ཡིན་ན་ཡང་མཛོད་ནང་ལ་དོན་ཚན་དོན་ལ་རྐང་རྗེས་ཤིག་ཟེར་ཡ་ནོ། སྐྱེ་བ་ཡོད་ཀྱང་འཕེལ་བ་མེད་ཟེར་བའི་སོགས་ན་ད་དེ་ཚོ་ཟང་ངེ་ཟིང་ངེ་རྙོག་དྲ་དཔེ་ཡོད་རེད། ཧ་ལས་པ་ཡིན་ན་ང་ཚོ་རོབ་ཙམ་གྱིས་འགྲོ་བཞག་ན་ཡག་པོ་ཡོད་རེད། དེ་ལ་ང་ཡང་འདི་དྲི་བ་ཞིག་འདུག་ར། ད་ལྟ་ཁ་སང་ད་གིན་ང་ཚོ་འདི་ལ་སོགས་བར་ཆད་མེད་ལམ་ལབ་ཡོད་ར། བར་ཆད་མེད་ལམ་མཉམ་དུ་ཡང་རྣམ་གྲོལ་ལམ་ལབ་ཡོད་མ་རེད། རྣམ་གྲོལ་ལམ་ཞིག་ཡོད་རེད། ད་དེ་དེའི་འོག་དེ་ནས་སླེབས་རེད། ད་བར་ཆད་མེད་ལམ་དེ་ད་དེ་རིང་དེ་འདྲའི་གི་མ་གཏོགས་འགྲོ་མ་སོང་ངེད་ཚོ། ཨ་ལ་བར་ཆད་མེད་རྣམ་གྲོལ་ལམ་དེ་མཐོ་བ་དེ་རེད་བ། རྣམ་གྲོལ་ལམ་དེ་མཐོ་བ་དེ་རེད། བར་ཆད་མེད་ལམ་ཟེར་བ་དེ་ཁ་གཏད་རྒྱག་མཁན་དེ། རྣམ་གྲོལ་ལམ་ཟེར་དུས་སྤོང་ཚར་མཁན་དེ། ད་ལྷུག་ལྷུག་ཆགས་ཚར་ར་ཁོ། ཁ་གཏད་བཅག་ཚར་དུས་དེ་ལ་རྣམ་གྲོལ་ལམ་ལབ་རེད། ཁ་གཏད་རྒྱག་མཁན་དེ་ལ་བར་ཆད་མེད་ལམ་ལབ་རེད། འོ་རེད། རྣམ་གྲོལ་ལམ་རྣམ་པར་དུ་གྲོལ་རེད། དེ་རེད་དེ། རྣམ་པར་གྲོལ་བ་ཟེར། རྣམ་པར་གྲོལ་བ་ཟེར། ལགས་སོ་ལགས་སོ། ད་རེས་འདུག་སེ་བྱ་འགྲིག་ས་མ་ཤེས། ཁོང་རའི་ར་བས་བསྐོར་བའི་ཞིང་ཁམས་ནས། རྣམ་སྨིན་དང་